ཡ་ད། ཡ་ད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གོ་གི་འདུག་གས། གོ་གི་འདུག་གས། གསན་གྱི་འདུག་པས། དྲ་གྲོགས་རྣམ་པ་ཚོ་གསན་གྱི་ཡོད་ན་གོ་གི་འདུག་ཅེས་གསུང་རོགས་གནང་ཞུ་གི་ཡོད། ཨ་ནི་ང་ཚོ་སྐད་ཆ་བཤད་ནས་འགོ་འཛུགས་ཀྱི་ཡིན་ལ། ད་ལྟ་ཉིད་ལ་གོ་གི་ཡོད་ན་གོ་གི་མེད་ན་ཤེས་ཀྱི་མི་འདུག་རྣམ་པ་ཚོ་གསན་གྱི་འདུག་པས། བྱམས་བརྩེ་ལ་བ་ཅིང་ས། རྣམ་པ་ཚོ་གསན་གྱི་འདུག་པས། གསན་གྱི་ཡོད་ན་གསན་གྱི་འདུག་བྲིས་རོགས་བྱེད། ལགས་སོ། ཨ་ནི་ད་གསན་གྱི་ཡོད་ས་རེད། ཡ་ད་ཐོག་མ་དེ་ལ་ཡ་རྒྱ་ཆེ་ནང་གོང་དུ་ཞུས་མའི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་རྣམ་པ་ཚོས་ཁྱེད་རང་ཚོའི་གི་དྲ་གྲོགས་བསྟན་འཛིན་ལུང་རྟོགས་ཀྱི་འཚམས་འདྲི་དེ་རྣམ་པ་ཚོས་ཀྱི་ངོ་ཤེས་གནང་རོགས་གནང་ཅེས་ཞུ་གི་ཡོད། ཨ་ནི་ད་ཉིན་ཤས་ནང་ལོགས་ལ་ཡ་ལས་ཀ་མང་པོ་འདྲ་ཆགས་བྱས་ད་དུས་ཚོད་འདི་ཞེ་དྲག་སྟོན་ཐུབ་ཀྱི་མི་འདུག་ར། དེ་འདྲ་སོང་ཙང་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་ལ་ཞུ་ཡས་ཡོད་ནའི་ད་ཞུ་ཐུབ་ཀྱི་མི་འདུག་ཨ་ནི་ཆབ་སྲིད་ཀྱི་ནང་ལོགས་ལ་ད་གལ་ཆེ་ཤོས་གཅིག་དེ་དུས་ཚོད་དེ་གལ་ཆེན་པོ་རེད། ལྕགས་ཚ་ཏོག་རྡུང་ལས་ད་དེ་ནང་བཞིན་དུས་ཚོད་ལ་སྐད་ཆ་ག་རེ་ཡིན་ན་ཁོ་བཤད་ཡས་དེ་གལ་ཆེན་པོ་རེད་འདུག་ཆབ་སྲིད་ནང་ལོགས་ལ། ཨ་ནི་ད་རྒྱ་གར་གྱི་མཁས་པ་ཅཱ་ཎ་ཀྱ་གསུངས་པ་ནང་བཞིན་བྱས་རྗེས་སོ་སོ་འཚོ་གནས་འདི། སོ་སོ་འཚོ་ན་ཤི་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་ཀྱི་རེད། སོང་ཙང་སོ་སོ་འཚོ་གནས་འདི་གལ་ཆེན་པོ་རེད་གསུངས་རོགས། འོ་དེ་འདྲ་ཡིན་དུས་བཅར་ཐུབ་མ་སོང་། ད་དེ་རིང་འདི་རྣམ་པ་ཚོ་མཉམ་དུ་ལ་ནི་བཅར་ཡོད། ཨ་ནི་ད་གནས་ཚུལ་གལ་ཆེན་པོ་ཁ་ཤས་ཅིག་ཞུ་ཡས་ཡོད། སོང་ཙང་ངས་འདི་ཕྱིན་ནས་ང་ཐད་གཏོང་སླེབས་ཡོད། ཨ་ནི་ཡང་སང་ཉིན་ནས་ག་དུས་ཡོང་ཐུབ་ཀྱི་ཡོད་མེད་ཤེས་ཀྱི་མི་འདུག་ཨ་ནི་ཐོག་མ་དེ་ལ་ཡ་རྒྱ་ཆེ་ནང་གོང་དུ་ཞུས་བོད་རིགས་སྤུན་ཟླ་ཡོངས་ལ་ཁྱེད་རང་ཚོའི་དྲ་གྲོགས་ཨ་ནི་བསྟན་འཛིན་ལུང་རྟོགས་ངོས་ནས་ཡ་འཚམས་འདྲི་འདི་རྣམ་པ་ཚོ་ཡིས་ཞལ་བཞེས་གནང་རོགས་གནང་ཅེས་ཞུ་གི་ཡོད། ཨ་ནི་ད་དེ་རིང་དང་པོ་དེ་ལ་ཡ་གནས་ཚུལ་ག་རེ་བཤད་འདོད་བྱུང་ཞུས་པ་ཡིན་ན། ད་ཁ་སང་ང་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཉམས་པ་སླར་གསོའི་གི་ཨ་ནི་ང་ཚོའི་ལས་འགུལ་བ་ཨ་ཅག་ཚེ་བརྟན། དྲ་མིང་ལ་ཁ་བའི་མེ་ཏོག་ཟེར་གྱི་རེད་བ། ཨ་ནི་ཁོ་རང་གིས་རྡ་རམ་ས་ལ་ལ་ཡ་ད་ལྟ་ཁྲིམས་ཁང་ནང་ལ་ཡ་བཙན་བཟུང་བྱེད་མཁན་གྱི་ཁྲིམས་ཞིབ་པ་གསུམ་འཕྲལ་དུ་ནས་རྐུབ་བཀྱག་སྟོང་པ་བཟོ་དགོས་ཡོད་ཟེར་ད། ལས་འགུལ་ལ་མཉམ་ཞུགས་བྱས་བྱས། དེའི་སྐབས་ཀྱི་རྡ་རམ་ས་ལ་གི་སྟོད་པ་སྐྱིད་སྡུག་གི་ཚོགས་གཙོ་བློ་བཟང་དཔལ་ལྡན་གྱིས་ད་ཁོ་རང་ཨ་ནི་ཨ་ཅག་ལགས་ཀྱིས་མོ་རང་གི་ཁྱོ་ག་དེ་དྲག་ཡག་རེད། སོང་ཙང་ཨ་ནི་ཁྱོ་ག་དྲག་ཡག་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་དེ་འདྲ་བྱས་པ་རེད། ད་གང་ལྟར་ཁམས་པ་རེད་ཅེས་ཅེས་མང་པོ་བཤད་བྱས་གནས་ཚུལ་དེ་འདྲ་བྱུང་བ་རེད། རྣམ་པ་ཚོས་ཀྱིས་མཁྱེན་ཡོད་རེད། དེའི་རྗེས་ལ་ཡ་ངེད་ཀྱི་དྲ་ལམ་བརྒྱུད་ནས་ཚོགས་གཙོ་བློ་བཟང་དཔལ་ལྡན་གྱི་པར་དེ་ཚོ་སྤྱི་ཚོགས་ནང་ལ་ཡང་ངོ་སྤྲོད་བྱས་ཡོད་རེད། ད་མང་པོ་བྱས་ཡོད་རེད་བ། དེའི་རྗེས་ལ་ཡ་ང་ཚོ་ཁ་བའི་མེ་ཏོག་ལགས་ཀྱིས་རྒྱ་གར་ཉེན་རྟོག་པ་ལ་ད་དམིགས་བསལ་ཞུ་མི་འདུག་ག་ཟེར་ན་ང་ཚོ་བོད་པ་གཅིག་པ་རེད། ང་ཚོ་སུ་ཡིན་ནའི་སྒེར་གྱི་དཀའ་ངལ་འབྲེལ་བ་དེ་འདྲ་གང་ཡོད་མ། ཚང་མ་སྤྱི་པའི་དོན་དག་ལས་ཀ་བྱེད་ཀྱི་ཡོད་དུས་ཨ་ནི་རྡ་རམ་ས་ལ་བདེ་དོན་ད་སྐུ་ངོ་ལ་ཡ་འབྲེལ་བ་བྱས་ཤག་བ། སྐུ་ངོ་ལ་འབྲེལ་བ་བྱས། དང་པོ་ད་སྐུ་ངོ་གིས་ཞེ་དྲག་ག་ཡ་མེད་བྱས་སོང་མ། ད་ཡིན་ནའི་མཐའ་མ་དེ་ལ་ཡ་ག་ཡ་མེད་བྱས་བྱས་ཨ་ནི་ཁ་སང་ཡིན་ས་རེད། རྡ་རམ་ས་ལ་གི་བདེ་དོན་རྩ་ལ་ཡ་སྟོད་པ་སྐྱིད་སྡུག་གི་ཚོགས་གཙོ་བློ་བཟང་དཔལ་ལྡན་སྐད་བཏང་ནས་ཨ་ཅག་ཁ་བའི་མེ་ཏོག་ཁོ་རང་གཉིས་ཀ་ཡ་འཛོམས་བྱས། གནས་ཚུལ་དེ་བ་ལ་ཡ་ཐག་གཅོད་བྱས་བྱས། ད་ཐག་གཅོད་ག་རེ་བྱས་འདུག་ཞུས་པ་ཡིན་ན་ཨ་ནི་སྟོད་པ་སྐྱིད་སྡུག་ཚོགས་གཙོ་བློ་བཟང་དཔལ་ལྡན་གྱིས་ཨ་ནི་ཨ་ཅག་ཁ་བའི་མེ་ཏོག་ལགས་ལ་ད་དགོངས་དག་ཐུགས་བདེན། ཨ་ནི་ངས་ནོར་བཞག་ད་ཕྱིན་ཆད་འདི་འདྲ་བྱེད་ཀྱི་མེད་ཅེས་ཨ་ནི་ཁོ་རང་གི་ལག་པ་ཚོ་ཐལ་མོ་སྦྱར་བྱས། ཨ་ནི་མིག་ཆུ་བཏང་བྱས་དེ་འདྲས་བཤད་ཀྱི་འདུག་ཟེར་གྱི་འདུག་ར། ཨ་ནི་རྩ་བའི་གི་བློ་བཟང་དཔལ་ལྡན་ཟེར་མཁན་ཅོ་དེ་ཆུ་དུས་ལྟ་ན་མི་རྫིག་པོ་རེད་ཤག་ད་ཡིན་ནའི་གཙོ་བོ་ད་ནང་ལོགས་ན་ཚ་མང་པོ་ཞེ་པོ་ཅིག་ཡོད་ས་རེད་ར། ན་ཚ་མང་པོ་ཞེ་པོ་ཅིག་འདུག་ས། ན་ཚ་མང་པོ་བྱས་ན་དགུང་ལོ་ཡག་ས་རེད་འདུག་དེ་འདྲས་སྙིང་རྗེ་གི་ར། ང་ཚོ་བོད་པ་རེད། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྤྲེའུ་བྲག་སྲིན་མོའི་རྒྱུད་པ་དང་དམིགས་བསལ་གྱིས་ང་ཚོ་འཕགས་མཆོག་སྤྱན་རས་གཟིགས་ཀྱི་ད་ཐུགས་རྗེ་བྱིན་རླབས་བརྒྱུད་ད་ཐོབ་བསྡད་པའི་མང་ཆེ་ཆགས་བསྡད་པ་ན་སྤྱན་རས་གཟིགས་གཙོ་བོ་སྙིང་རྗེའི་ལྷ་རེད་བ། ཨ་ནི་བོད་པ་གཅིག་པ་རེད། ད་ནང་ཁུལ་གྱི་ང་ཚོ་དམིགས་བསལ་གྱི་དགྲ་ཟིན་དགོས་ཡ་དེ་འདྲ་གང་ཡོད་མ་རེད། ད་ཡིན་ནའི་ང་ཚོ་བསམ་ཚུལ་མི་མཐུན་པ་ལྟ་བ་མི་མཐུན་པ་ལངས་ཕྱོགས་མི་མཐུན་པ་ཡོང་གི་ཡོད་རེད་མ་གཏོགས་རྩ་བའི་ང་ཚོ་དགྲ་ཟེར་མཁན་མ་རེད། དེ་འདྲ་ཡིན་དུས་ཨ་ནི་ཨ་ཅག་ཁ་བའི་མེ་ཏོག་དང་ད་བློ་བཟང་དཔལ་ལྡན་གྱི་གནས་ཚུལ་འདི་འདུག་སེ་བྱས་ནས་ཐག་ཆད་པ་ཐག་ཆོད་ཤག་དེ་དེ་རྣམ་པ་ཚོར་ཨ་ནི་བློ་བཟང་དཔལ་ལྡན་ཁོ་རང་གིས་ད་ཅིག་སྟོད་པ་སྐྱིད་སྡུག་གི་ཚོགས་པ་ཡིན་ན་རེད། དབུས་གཙང་ཚོགས་པ་ག་བ་ཡིན་ན་ཁོ་རང་གིས་འགྲེལ་བཤད་རྒྱབ་ཀྱི་ཡིན་གསུང་གི་འདུག་ས། ཨ་ནི་ང་ཚོ་ལ་ཡིན་ན་ཨ་ཅག་དེ་འདྲ་ཁ་བའི་མེ་ཏོག་ཡིན་ན་ད་ཚེ་བརྟན་མོ་རང་གིས་ང་ལ་འབྲེལ་བ་བྱས་དེ་འདྲ་དེ་འདྲ་བྱུང་སོང་། ད་དེ་འདྲ་ཨ་ནི་ཚོགས་གཙོ་ལགས་ཀྱིས་དེ་འདྲ་གསལ་བཤད་གནང་རོགས་བྱེད་ཟེར་ང་ལ་གསུང་གི་འདུག་ཡིན་ད་ཡིན་ཞུས་པ་ཡིན་ན་མོ་རང་གིས་ད་འདྲ་ཚོགས་པ་མང་པོ་ཅིག་ལ་གསལ་བཤད་ཞུས་ཤག་ ད་དེ་འདྲས་ཡིན་དུས་འདི་གནས་ཚུལ་གཅིག་བྱས། ད་དེ་ནས་ད་ཡིན་ན་ངས་ད་ལྟ་ག་རེ་བཤད་པ་དེ་ཡང་ང་གཅིག་ཀླད་པ་ཏག་ཏག་མེད་ནས་བཤད་པ་དེ་འདྲ་གང་ཡང་མ་རེད་ར། ཨ་ནི་ང་གཅིག་གི་ཀླད་པ་ཏག་ཏག་ཡོད་ཞུ་ཡིན། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་གཅིག་ཀླད་པ་ཏག་ཏག་ཡོད་ལ་མེད་ལ་དེ་འདྲ་ལ་རྡ་རམ་ས་ལ་མགོ་དང་རྐུབ་བཀྱག་ལ་བསྡད་བྱས། ད་སྤྱི་ཚོགས་ནང་རྙོག་དྲ་ཞེ་པོ་བསླངས་ཡོང་གི་འདུག་ང་ཡང་དེ་འདྲའི་ཀླད་པ་ཏག་ཏག་མེད་རྒྱུ་དེ་འདྲ་གང་ཡང་མེད། ཨ་ནི་ད་ཆུ་ཚོད་24་ནང་ལ་ད་གཉིད་མཐུག་པོ་ཁུག་པའི་གནས་སྐབས་ཟེར་ན་ནང་པ་སངས་རྒྱས་པའི་ཆོས་ནང་ལ་གཉིད་མཐུག་པོ་ལོག་པའི་གནས་སྐབས་སེམས་མེད་ཀྱི་གནས་སྐབས་བཞག་དགོས་རེད་བ། དེ་མ་གཏོགས་ནི་དུས་རྣམ་པ་ཀུན་ཏུ་ཀླད་པ་ཏག་ཏག་ཡོད་ཅེས་ཞུ་ཡས་ཡིན། འདིའི་ཚོ་ལ་རྣམ་པ་ཚོ་ཐུགས་དོགས་གནང་མི་དགོས་པ་གཅིག་བྱས། ད་དེ་ནས་ད་ངས་དེ་རིང་འདིར་བཅར་དགོས་དོན་གཅིག་དེ་ག་རེ་བྱས་ཞུས་པ་ཡིན་ན། ད་ཁ་སང་སྤེན་པ་ཚེ་རིང་གིས་རྡ་རམ་ས་ལ་ཟློས་གར་ལ་ཡ། ཟློས་གར་དབུ་བརྙེས་ནས་ལོ་62་འཁོར་བའི་དུས་ཆེན་ཡིན་ཟེར་བ། སྤྱི་ཟླ་8་པའི་གི་ཕྱི་ཚེས་12་ཉིན་མོ་སྐད་ཆ་ཞེ་ན་ཚ་པོ་ཅིག་བཤད་ཟེར་བ། དེ་ནས་མར་ངས་སྐད་ཆ་ཁ་ཤས་བཤད་ན་བསམ་སོང་བ། ང་ཚོ་ཅིག་བཀའ་མོལ་ནང་ལོགས་ལ་ཡ་ཅིག་དགོན་སྡེ་ཁག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་མང་པོ་ཞེ་ཅིག་ཆགས་ཡོང་གི་ཡོད་དུས། ཁ་ཤས་ཀྱིས་སེམས་འཚབ་བྱས་བྱས་ད་ང་ཚོས་དཀའ་ལས་རྒྱབ་ཡར་བཙུགས་བཙུགས་བཙུགས་བྱས་བྱས་ད་ཧི་མ་ལ་ཡའི་རི་རྒྱུད་ཁྱེར་འགྲོ་ས་རེད་ཟེར་ཡ་བསམ་བློ་དེ་འདྲས་ཡོང་འདུག་སྔས་མ་ང་ཡང་ཆུང་ཆུང་སྐབས་དེ་འདྲས་འཁོར་མྱོང་། ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ། ཨ་ནི་ད་འོ་དེ་འདྲས་རེད་བ། ད་དེ་སྤེན་པ་ཚེ་རིང་གི་སྐད་ཆ་དེ། ཁ་སང་ཟློས་གར་ནང་ལ་བཤད་ཤག་ད་དེ་ཟློས་གར་ལ་བཤད་ནས་ད་དེ་ཡོངས་གྲགས་འདྲ་བོ་ཞིག་རེད་འདུག་ད་དེ་ཚོ་སྐད་ཆ་དེ་ཚོ་དངོས་གནས་ཅིག་གི་ཧི་མ་ལ་ཡའི་གི་རི་རྒྱུད་ཚོ་གི་ང་ཚོ་དགོན་པ་ཚོ་གི་ཁྱེར་འགྲོ་གི་རེད། ང་ཚོ་དཀའ་ལས་བརྒྱབ་ནས་དགོན་པ་ཚོ་འཛུགས་སྐྲུན་བྱས། ཨ་ནི་ཧི་མ་ལ་ཡ་ཚོ་གི་ད་ཁྱེར་འགྲོ་གི་རེད་ཟེར་སྐད་ཆ་ཞེ་ན་ཚ་པོ་ཞིག་བཤད་ཀྱི་འདུག་ད་སྐད་ཆ་དེ་རྣམ་པ་ཚོ་དོ་སྣང་བྱེད་ན། སྐད་ཆ་དེ་ཞེ་ན་ཚ་པོ་ཞེ་པོ་ཅིག་རེད། ད་དེ་མི་རིགས་དབྱེ་འབྱེད་ཆགས་ཀྱི་ཡོད་རེད། ཆོས་བརྒྱུད་དབྱེ་འབྱེད་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་བར་དུ་ང་ཚོ་དང་ཧི་མ་ལ་ཡའི་བར་ལ་དངོས་གནས་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ད་སྔོན་མ་དང་ཡིན་ན་ཅིག་དབྱར་ཁ་ག་དུས་ཡིན་ནའི་ལ་དྭགས་ལ་ཕེབས་ཀྱི་ཡོད་རེད་བ། ལ་དྭགས་ཞི་བའི་ཚལ་ཟེར་ཅིག་ཁོ་རང་ཚོ་དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ས་ཕོ་བྲང་ཅིག་ལ་དྭགས་ཚོ་ཡིས་བརྒྱབ་ཡོད་རེད། ང་འདི་ང་ཧ་གོ་གི་ཡོད། དེ་འདྲ་རེད། ད་ག་ནང་བཞིན་གྱི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་ང་ཚོ་རི་བོ་དཔེར་ན་ང་འདྲ་བོ་ཞིག་ན་ད་རི་བོ་དགེ་ལྡན་པའི་གི་གྲྭ་ལོག་ཅིག་རེད། ཆོས་བརྒྱུད་གཉིས་ཧ་གོ་དུས་ད་དཔེར་ན་རི་བོ་དགེ་ལྡན་པའི་གི་དགའ་ལྡན་ཁྲི་པ་འདྲ་བོ་ཞིག་ན་ད་ལྟའི་ཆ་ལ་ད་ཁྲི་པ་དེ་སེ་ར་བྱེས་ཀྱི་རྒན་ཁྲོ་ཐུང་ལགས་རེད་བ། ཡིན་པ་ཡིན་དེ་སྔོན་མ་དེ་ད་རི་རྫོང་རིན་པོ་ཆེ་ཞུ་ཡས་དེ་རེད། རི་རྫོང་རིན་པོ་ཆེ་ཟེར་ཡས་དེ་ཧི་མ་ལ་ཡའི་གི་མི་ཅིག་རེད་མ་གཏོགས་བོད་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ད་རི་བོ་དགེ་ལུགས་པའི་གི་ད་རྐུབ་བཀྱག་མཐོ་ཤོས་དེ་སྒང་ལ་ཡ་སྐྱབས་རྗེ་རི་རྫོང་རིན་པོ་ཆེ་དེ་ཚོ་ཕེབས་ཐུབ་པ་བྱུང་ཡོད་རེད། དེ་ཚོ་ཡིན་པ་ཡིན་ན་བོད་པའི་གི་ང་རང་ཚོ་ཆོས་བརྒྱུད་འདི་མི་རིགས་དབྱེ་འབྱེད་མེད། མི་རིགས་ལ་དབྱེ་བ་འབྱེད་ཀྱི་མེད་པ། ཨ་ཕའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཞེས་བོད་པའི་གི་བཤད་སྲོལ་ཞིག་ཡོད་རེད་བ། དེ་གཞི་བཟུང་བྱས་བྱས་དུ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་རྣམ་པ་ཚོ་ཆ་མཚོན་པ་ཡིན་ན་ཨ་ནི་གཅིག་གི་ང་རང་ཚོ་འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གཉིས་ཡོད་རེད་བ། དེ་ག་ནང་བཞིན་གྱི་གཅིག་གི་སྒོ་མང་གྲྭ་ཚང་གི་མཁན་པོ་མཁན་རིན་པོ་ཆེ་དེ་སུ་རེད་ཞུས་པ་ཡིན་ད་ལྟའི་ཆ་ལ་ཡ་རྒན་བློ་བཟང་རྒྱལ་མཚན་ཟེར་ཁོ་རང་མཚན་ཁོ་རང་ཧི་མ་ལ་ཡའི་མི་ཅིག་ཆགས་བསྡད་ཡོད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་གལ་སྲིད་སྤེན་པ་ཚེ་རིང་གིས་སྐད་ཆ་བྱས་པ་ཡིན་ན་ད་སྒོ་མང་གྲྭ་ཚང་གི་མཁན་པོ་དེ་ཧི་མ་ལ་ཡ་ཡིན། ད་སྒོ་མང་གྲྭ་ཚང་ད་ཚར་སོང་ད། སྒོ་མང་གྲྭ་ཚང་གི་མཁན་པོ་ཧི་མ་ལ་ཡ་ཡིན་ཏེ་སྒོ་མང་གྲྭ་ཚང་ད་སྒྲུང་རྫོགས་འགྲོ་ཆགས་བསྡད་ར་ན་དེ་འདྲས་མ་རེད་བ། གཅིག་དེ་ད་དེ་ནས་མཁྱེན་དགོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ད་ཤར་རྩེ་གྲྭ་ཚང་། ད་ད་ལྟའི་ཆ་ལ་ཤར་རྩེ་དགའ་ལྡན་ཤར་རྩེ་དང་བྱང་རྩེ་གཉིས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། དགའ་ལྡན་ཤར་རྩེ་གི་ད་ལྟའི་ཆ་ལ་མཁན་པོ་དེ་ཕལ་ཆེར་རྒན་སངས་རྒྱས་ཡིན་པས། དེའི་སྔོན་མ་མཁན་པོ་ཞིག་དང་མཁན་རིན་པོ་བྱང་ཆུབ་ཆོས་ལྡན་ཟེར་བ་དེ་ཁོ་རང་ཧི་མ་ལ་ཡའི་མི་ཞིག་ཆགས་བསྡད་ཡོད་རེད། བྱང་ཆུབ་ཆོས་ལྡན་ཆ་མཚོན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཁན་པོ་ལོ་གཞོན་གཞོན་ཞིག་ལོ་ཆུང་ཤོས་ཆགས་ཀྱི་ཡོད་པ་དང་དེ་ག་ནང་བཞིན་སྐད་རིགས་བརྒྱད་ནས་ཅིག་མཁྱེན་གྱི་ཡོད་ཟེར་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཉེས་པོ་ཞེ་པོ་ཅིག་གནང་བྱས། ཨ་ནི་མཁན་རིན་པོ་ཆེ་བྱང་ཆུབ་ཆོས་ལྡན་འདྲ་བོ་ཆ་མཚོན་པ་ན་ཁོ་རང་ཤར་རྩེ་གྲྭ་ཚང་མཁན་པོ་གནང་། དེའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་གདན་འདྲེན་ཞུས། ད་ལྟའི་ཆ་ལ་མཁན་རིན་པོ་ཆེ་བྱང་ཆུབ་ཆོས་ལྡན་འདི་རི་བོ་དགེ་ལུགས་པའི་གི་ཚོགས་པ་གི་ཕལ་ཆེར་དྲུང་ཆེ་ཡིན་ན་ཅིག་གནང་བསྡད་ཡོད། དེ་འདྲའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། ད་དེ་འདྲ་བྱེད་དུས་ད་སྤེན་པ་ཚེ་རིང་གིས་སྐད་ཆ་བཤད་སྟངས་བྱས་པ་ན་ད་རི་བོ་དགེ་ལུགས་པ་ཚར་ཚར་སོང་། ད་རི་བོ་དགེ་ལུགས་པའི་ཧི་མ་ལ་ཡའི་ཟ་ཚར་རེད། འབྲས་སྤུངས་སྒོ་མང་ཧི་མ་ལ་ཡའི་ཟ་ཚར་རེད། ད་ག་ནང་བཞིན་ང་རང་ཚོ་མཁྱེན་དགོས་པའི་ཅིག་ལ་ཡ། ད་བེ་ལ་ཀུ་བེ་ལ་བཞུགས་མཁན་མི་མང་ཚོ་མཁྱེན་གྱི་རེད། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་ལོ་རྟག་པར་ར་ཅིག་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་གནང་། པཎ་ཆེན་རིན་པོ་ཆེ་གི་དོན་དག་ལ་ཁོ་རང་ཚོ་དངོས་གནས་ཅིག་ས་ཆའི་ངོ་རྒོལ་ལས་འགུལ་ཡིན་ན་མར་མེ་ཁྲོམ་སྐོར་ཡིན་ན་ད་མང་པོ་ཅིག་གནང་བསྡད་ཡོད་དོ། ད་ལྟ་རྒྱ་གར་ལྷོ་ཕྱོགས་ལ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་དགེ་འདུན་པ་ཚོ་རྣམ་པ་ཚོ་བརྩིས་པ་ཡིན་ན་80%་90%་ཕལ་ཆེར་ཧི་མ་ལ་ཡའི་མི་རྒྱུད་རེད་མ་གཏོགས་བོད་པ་དེ་འདྲ་ཡོད་མ་རེད་ད། དེ་རྣམ་པ་ཚོ་མཁྱེན་དགོས། ད་དེ་ཚོ་བྱས་པ་ཡིན་ན་ཨ་ནི་སྤེན་པ་ཚེ་རིང་གིས་བཤད་སྟངས་བྱས་པ་ཡིན་ན་བཀྲ་ཤིས་ལྷུན་པོ་ཚར་ཚར་ཟེར་ད་འགྲོ་ཚར་སོང་། ཨ་ནི་དེའི་ཚེ་གི་ཡོད་མ། ད་ལྟ་དཔེར་ན་ཅིག་གི་རྒྱུད་སྨད་གྲྭ་ཚང་རྒྱ་གར་ལྷོ་ཕྱོགས་ཧོན་སུར་གཞིས་ཆགས་ལ་རྒྱུད་སྨད་གྲྭ་ཚང་ཟེར་ཞིག་རྣམ་པ་ཚོ་མཁྱེན་གྱི་རེད། ཁ་ཤས་བླ་མ་རྒྱུད་པ་ལབ་ཀྱི་རེད། ཡོངས་གྲགས་རྒྱུད་སྨད་གྲྭ་ཚང་། ད་རྒྱུད་གྲྭ་སྟོད་སྨད། རྒྱུད་གྲྭ་སྟོད་དེ་ད་རྡ་རམ་ས་ལ་ལ་ཡོད། སྨད་དེ་ཧོན་སུར་ལ་ཡོད། རྒྱུད་སྨད་གྲྭ་ཚང་གི་ད་ལྟ་བླ་མ་དབུ་མཛད་ད་མཁན་པོ། མ་འོངས་པ་ལ་མཁན་པོ་ཕེབས་རོགས་ད། དབྱིན་ཇིའི་སྐད་ལ་ཞུས་ན་ད་སྲིད་འཛིན་གཞོན་པ་ལབ་ཀྱི་རེད་བ། ད་ང་ཚོའི་བླ་མ་དབུ་མཛད། བླ་མ་དབུ་མཛད་དེ་རྒན་ངག་དབང་སངས་རྒྱས་རེད། རྒན་ངག་དབང་སངས་རྒྱས་འདྲ་ནི་ལ་དྭགས་པ་རེད། ཧི་མ་ལ་ཡའི་རེད་མ་གཏོགས་བོད་པ་དེ་འདྲ་གང་ཡང་མ་རེད་ད། དེ་བྱེད་དུས་ཨ་ནི་རྒྱུད་སྨད་གྲྭ་ཚང་ཚར་སོང་བ། ད་རྒྱུད་སྨད་གྲྭ་ཚང་ལ་ལོ་གཅིག་ད་ལྟ་ལོ་གཅིག་གཉིས་རྗེས་ལ་ཨ་ནི་གཅིག་གི་ད་ལོ་གཅིག་གཉིས་རྗེས་ལ་འདི་ཆགས་འགྲོ་ག་རེ་ཟ། ཨ་ནི་རྒན་ངག་དབང་སངས་རྒྱས་རྒྱུད་སྨད་གྲྭ་ཚང་མཁན་པོ་ཆགས་འགྲོ་གི་ཡོད་དུས་ཨ་ནི་ད་འདི་ཚར་ཚར་བ། ཨ་ནི་རྒྱུད་སྨད་གྲྭ་ཚང་མྱངས་ཚར་སོང་བ། སྤེན་པ་ཚེ་རིང་གི་བཤད་སྟངས་བྱས་པ་ཡིན་ན། ད་ག་ནང་བཞིན་གྱི་ད་ལྟ་ད་དཔེར་ན་ང་འདྲ་བོ་བྱས་ན་སྔོན་མ་སེ་ར་ལ་བསྡད་དུས་ག་ལ། ཨ་ནི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ང་འདྲ་བོ་ཡིན་ན་ཁམས་ཚན་དེ་འདི་རེད། ག་རེ་ཟ། མངའ་རིས་ཁམས་ཚན་ཆགས་བསྡད་ཡོད་རེད། མངའ་རིས་ཁམས་ཚན་འདྲ་བོ་ཆ་མཚོན་པ་ཡིན་ན་80%་90%་ཚང་མ་ཧི་མ་ལ་ཡའི་མི་རེད། རེད་བ། ཧི་མ་ལ་ཡའི་མི་རེད་མ་གཏོགས་བོད་པ་དེ་འདྲ་ཞེ་དྲག་དེ་འདྲ་ཡོད་མ་རེད་ད། ཡིན་པ་ཡིན་ན་ཧི་མ་ལ་ཡའི་མི་དེ་ཚོ་གིས་མངའ་རིས་ཁམས་ཚན་དེ་ཧི་མ་ལ་ཡའི་ཡིན་ལབ་ནས་བོད་པ་ཚོ་ཟུར་ལ་བཞག་ཡ་དང་ཁོ་རང་ཚོ་གཙོ་བོ་བྱས་འགྲོ་དེ་འདྲ་གང་ཡང་ཡོད་མ་རེད་ད། ང་ཚོ་མངའ་རིས་ཁམས་ཚན་འདྲ་བོ་ཡིན་ན་དངོས་གནས་ཅིག་འདུ་ཁང་འཛུགས་སྐྲུན་བྱས་རེད། གྲྭ་ཤག་འཛུགས་སྐྲུན་བྱས་རེད། ཆ་ཚང་དངོས་གནས་ཧི་མ་ལ་ཡ་དང་བོད་པ་མཉམ་དུ་ལ་ཡ་ནུས་པ་སྤུངས་བྱས། ཁམས་ཚན་ནང་ག་རེ་བྱེད་དགོས་ཡིན་ན་ཁོ་རང་ཚོ་ཁམས་ཚན་རང་གི་སྒྲིག་གཞི་ཅིག་དེ་གཞི་བཟུང་བྱས་འགྲོ་ཡ་རེད་མ་གཏོགས་ཧི་མ་ལ་ཡ་མང་ང་ཡོད་ཟ་ཡ་དེ་འདྲ་གང་ཡང་ཡོད་མ་རེད་ད། སྤེན་པ་ཚེ་རིང་ལ་དེ་འདྲའི་གི་སེམས་ཁྲལ་འདྲ་བོ་དེ་འདྲ་སུས་ལབ་ཡིན་ན། སྤྱིར་བཏང་གི་སྤེན་པ་ཚེ་རིང་ཟེར་མི་དཔེ་སེམས་པ་ནག་པོ་དེ་འདྲ་དང་དྲན་རྒྱུ། སེམས་པ་ནག་པོ་ཞེ་པོ་ཅིག་དང་བུ་སུ་དོག་པོ་ཞེ་པོ་ཅིག་རེད་འདུག་བ། དངོས་གནས་འགོ་ཁྲིད་ཀྱི་རྣམ་དཔྱོད་དེ་དཔེ་ཧ་ལམ་མི་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་ད་དེ་ཚོ་རྣམ་པ་ཚོ་གི་ད་རྒྱ་ཆེ་མང་ཚོགས་ཡིན་ནའི་དགོངས་པ་བཞེས་གལ་ཆེན་པོ་རེད། ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ལབ་བྱས། དེ་ཚོ་སྤེན་པ་ཚེ་རིང་གི་བཤད་སྐྱོར་ཚོ་མཐོང་གི་མཐོང་གི་ལ་ཁ་བཙུམ་བསྡད་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་ངས་དཀོན་མཆོག་དཔང་བཙུགས་བྱེད་ཀྱི་ཡོད་ད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་སྐྱ་བོའི་གི་སྤྱི་ཚོགས་མི་སྐྱའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ནའི་བཟའ་ཚང་ནང་ལ་ཧི་མ་ལ་ཡའི་འདྲེས་བསྡད་པ་དེ་འདྲ་མང་པོ་ཡོད་རེད་ད། ང་རང་ཚོ་ངོ་ཤེས་པ་དེ་འདྲ་མང་པོ་ཡོད། དཔེར་ན་ང་རང་གི་ཆོས་གྲོགས་ཟེར་ད་ང་དགོན་པ་དང་ངའི་གྲོགས་པོ་སེམས་ཐག་ཉེ་ཤོས་གཅིག་དེ་ཧི་མ་ལ་ཡའི་མི་གཅིག་རེད། ད་ངས་མཚན་འདོན་དགོས་ཡས་གང་ཡང་མི་འདུག་ཧི་མ་ལ་ཡ་ཞིག་རེད། སྔ་ཕྱི་ད་ལྟ་ཡིན་ན་དཔེ་མི་སྲིད་པའི་འབྲེལ་བ་ཡོད། ཁོ་རང་དང་ང་ཚོ་སྐད་ཆ་བཤད་པའི་སྐབས་སུ་ཁོ་རང་གི་ཁ་ནས་ཁོ་རང་བོད་པ་ཡིན་ཤག་ཤག་རེད་མ་གཏོགས། ཁོ་རང་རྒྱ་གར་ཡིན་པའི་ཚོར་བ་དང་བལ་པོ་ཡིན་པའི་ཚོར་བ་ཡོད་མ་རེད། ད་ཁོ་རང་སྐད་ཆ་བཤད་དུས་རྒྱ་གར་དེ་ཚོ་དང་བལ་ཡུལ་དེ་ཚོ་ནེ་པ་ལི་དེ་ཚོ་ཟེར་བ་མ་གཏོགས། ཁོ་རང་བོད་པ་ཡིན་ཤག་ཤག་རེད་མ་གཏོགས་ང་ཚོའི་ངོས་ནས་ན་ཁྱོད་བོད་པ་མ་རེད་ལབ་མ་མྱོང་། ད་ལྟ་བར་དུ་རེད་བ། དེ་འདྲའི་སེམས་པ་ནང་ལ་སྤོབས་པ་ར་ཞིག་སྐྱེ་གི་འདུག་ང་ཚོ་ཅིག་བོད་ལ་རང་བཙན་ཡོད་མ་རེད། ང་ཚོ་བཙན་བྱོལ་ནང་མ་འདྲ་བ་བྱས་ནས་སླེབས་བྱས། ང་རང་ཚོ་ལུང་པ་མེད་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་ཡ་ཧི་མ་ལ་ཡའི་མི་དེ་ག་ས་ལ་ང་ཚོ་ཡི་སློབ་སྦྱོང་སྤྲད་ཐུབ་ཀྱི་རེད། ལས་ཀ་སྤྲད་ཐུབ་ཀྱི་རེད། ཨ་ནི་ཧི་མ་ལ་ཡའི་མི་ཁོ་རང་ཚོ་གི་སེམས་པ་ནང་ལ་ཡིན་ན་བོད་པའི་གི་ཚོར་བ་དེ་སླེབས། བོད་པའི་གི་རིག་གཞུང་གི་བྱིན་རླབས་དེ་མར་འཇུག་ཨ་ནི་བོད་དོན་འཐབ་རྩོད་ལ་ཁོ་ཚོ་སྙིང་སྟོབས་སྐྱེས། དཔེར་ན་2008ལོ་ལ་ང་ཚོ་ལྡི་ལི་ལ་སྐད་འབོད་རྒྱག་ང་ཚོ་འགྲོ་བ་རེད། དེ་དུས་སྐབས་ལ་ངའི་རོགས་པ་མང་ཆེ་ཧི་མ་ལ་ཡའི་གྲྭ་པ་དེ་འདྲ་རེད། ཞེ་དྲག་གི་སེམས་ཤུགས་ཆེན་པོ་ཡོད་རེད། ད་ག་ནང་བཞིན་སྔོན་མ་སེ་ར་ལ་ཡ་གཞུང་བསྟེན་དང་རྙོག་དྲ་ཆེན་པོའི་སྐབས་སུ་ཡ་ཨ་ནི་གཅིག་ཧི་མ་ལ་ཡའི་གི་ཨ་ནི་ཁོ་རང་ཚོ་ཧི་མ་ལ་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཚོགས་པ་ཅིག་བཙུགས་བྱས་ཞེ་པོ་ཅིག་ང་ཚོ་ལ་རོགས་པ་བྱས་ཡོད་རེད། ད་དེ་དུས་ས་གནས་ཀྱི་རྒྱ་གར་ཉེན་རྟོག་པ་ལ་དཀའ་ངལ་སྤྲད་མཁན་གཙོ་བོ་ཧི་མ་ལ་ཡའི་གི་མི་དེ་ཚོ་ང་ཚོ་རོགས་པ་བྱས་བྱས་ཕན་ཐོགས་བྱུང་ཡོད་རེད། ད་དེ་ཚོ་སྤེན་པ་ཚེ་རིང་གིས་ཤེས་ཀྱི་མི་འདུག་བ། བྱས་ཙང་དེ་དུས་ད་སྤེན་པ་ཚེ་རིང་ཨ་རག་འཐུང་བའི་དུས་ཚོད་དེ་རེད་བ། ད་ལྟ་ཨ་རག་མ་འཐུང་ན་ཡང་ཀླད་པ་སྐྱོན་ཤོར་ཚར། ད་ལྟ་དེ་དུས་ད་ཀླད་པ་རྦད་ཁོ་ར་ནག་ཐིག་ཁོ་ར་ཆགས་བསྡད་ཡོད་ར། དེ་འདྲས་རེད། ད་ག་ནང་བཞིན་གྱི་ད་ངས་ད་ལྟ་ང་རང་གི་བཤད་ཡས་དེ་ངས་གཙོ་བོ་རི་བོ་དགེ་ལུགས་པའི་ནང་བཤད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་རྙིང་མའི་ཆོས་བརྒྱུད་དང་བཀའ་བརྒྱུད་ཀྱི་ཆོས་བརྒྱུད་དང་དེ་བ་ལ་ངས་ད་ལྟ་གས་ཞུ་གི་མེད། ད་དེ་ཚོ་ལ་དཔེ་བཞག་པ་ད་ཞེ་པོ་མང་པོ་བཤད་ཡས་ཡོད་རེད་ཁྱེད་རང་ཚོ་ལ། ད་ག་ནང་བཞིན་ང་རང་ཚོ་ད་ལ་དྭགས་རྣམ་པ་ཚོ་ཁ་སང་ཉེ་ཆར་ད་ལྟ་ཉེ་ཆར་ག་དུས་རེད། ད་ལོ་གཅིག་སྔོན་དུ་བ་རེད། ད་ང་རང་ཚོ་རྒྱ་གར་གྱི་རྒྱ་ནག་གི་ཆབ་སྲིད་ཐོག་ལ་མཁས་པ་ཕུན་ཚོགས་སྟོབས་ལྡན་ཡོད། ཕུན་ཚོགས་སྟོབས་ལྡན་ཟེར་མཁན་ཅིག་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚིག་ཅིག་མཚན་སྨད་ད་ཅིག་ག་ལ་བ་ཅིག་གུས་ཞབས་མེད་པའི་ཚིག་དེ་ནས་བེད་སྤྱོད་བཏང་པའི་རྒྱ་གར་གྱི་གསར་ཁང་ཅིག་ནང་ལ་སྐད་ཆ་བཤད་པའི་སྐབས་སུ། དེ་ལ་ལན་རྒྱག་མཁན་གཙོ་བོ་སུ་རེད་ཟེར་ན་ཧི་མ་ལ་ཡ་ཁོ་རང་ཚོས་ལན་བརྒྱབ་སོང་བ། རྣམ་པ་ཚོ་དོ་སྣང་བྱུང་ཡོད་ན། དེ་དུས་ང་རང་ཚོ་བོད་པ་དེ་འདྲ་གིས་ཏིས་ཏིས་བཤད་ཡོད་རེད། མ་ཏིས་ཏིས་བཤད་ཡོད་རེད། བཤད་ཡོད་རེད། ཡིན་ན་ཡིན། དེ་དུས་ཁོ་རང་ལ་ལན་ཆེ་ཤོས་དེ་ལ་དྭགས་མི་མང་ཁོ་རང་ཚོ་བརྒྱབ་ཡོད་ན། ལ་དྭགས་མི་མང་ཁོ་རང་ཚོ་ཚོགས་འདུ་ཚོགས། ཨ་ནི་ཕུན་ཚོགས་སྟོབས་ལྡན་དང་ལ་དྭགས་ཆགས་བསྡད་ཡོད་དུས་ལ་དྭགས་མི་མང་ཚོགས་འདུ་ཚོགས། ཨ་ནི་ཕུན་ཚོགས་སྟོབས་ལྡན་ལ་ངོ་རྒོལ་སྐད་འབོད་ཀྱི་རྗེས་མ་ཕུན་ཚོགས་སྟོབས་ལྡན་གྱིས་དགོངས་དག་ཐུགས་བདེན་ཞུ་དགོས་བྱུང་བ་རེད། ད་ཁོ་རང་གིས་དགོངས་དག་ཐུགས་བདེན། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་འདྲ་ཁས་མེད། ངས་གཙོ་བོ་དེ་རྒྱ་གར་གྱི་ང་ཆབ་སྲིད་ཀྱི་དབྱེ་ཞིབ་ཡིན་པ་སོང་ནས་བཤད་ཀྱི་ཡོད་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཁས་མེད་ཟེར་ཁོ་དེ་འདྲ་སྐད་ཤོར་ཐུབ་ཡོད་རེད། ད་འཛིན་སོང་མ་ཧི་མ་ལ་ཡའི་མི་མང་ཚོ་གིས་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་མོན་གྱི་ཕྱོགས་ནས་ཞུས་པ་ཡིན་ན་རྡོ་རྗེ་མཁའ་འགྲོ། ཨ་རུ་ན་ཅལ་གྱི་ད་ལྟ་མངའ་སྡེ་བློན་ཆེན་གྲོངས་འགྲོ་མཁན་རྡོ་རྗེ་མཁའ་འགྲོ་ལགས། དུས་འཁོར་དབང་ཆེན་ཐེངས་མ་གཅིག་རེ་གཉིས་ནས་ཁོང་ཚོ་ཁོ་རང་སྦྱིན་བདག་གནང་། ད་ག་ནས་ཁོ་རང་བུ་དེ་པད་མ་མཁའ་འགྲོ་ད་ལྟ་འདི་ར་ཧི་མ་ཅལ་གྱི་མོན་རྟ་དབང་ཕྱོགས་ཀྱི་མངའ་སྡེ་བློན་ཆེན་རེད་བ། དེ་འདྲ་ཡིན་དུས་ཨ་ནི། ད་དེ་ཚོ་ཚང་མ་ལ་གཅིག་གིས་དགོངས་པ་བཞེས་བྱས་ཨ་ནི་སྤེན་པ་ཚེ་རིང་གིས་སྐད་ཆ་བཤད་དགོས་རེད་མ་གཏོགས། ད་ལྟ་སྤེན་པ་ཚེ་རིང་གིས་སྐད་ཆ་བཤད་འདི། སྔོན་མ་སྤེན་པ་ཚེ་རིང་ཁོ་རང་རྐུབ་བཀྱག་སྒང་ལ་མེད་པའི་སྐབས་སུ་ཆང་ཁང་ནང་ལ་བཤད་བསྡད་པ་དེ་དང་ད་ལྟ་བཤད་བསྡད་པ་དེ་འདྲ་གི་ཡོད་མ་རེད། ད་དེ་མཁྱེན་དགོས་ཀྱི་རེད། སྔོན་མ་ཆང་ཁང་ནང་ལ་བཤད་བསྡད་དེ་ཅོ་སྤེན་ཚེ་མི་གཅིག་གི་བསམ་ཚུལ་རེད། ད་ལྟའི་ཆ་ལ་ཅོ་སྤེན་ཚེ་གིས་ག་རེ་བཤད་པ་ཡིན་ན་དེ་ང་འདྲ་བོ་ཅིག་གིས་ད་སྲིད་སྐྱོང་ངོས་ལེན་བྱེད་ཀྱི་ཡོད་མ་རེད་དེ། འཛམ་བུ་གླིང་གི་མི་མང་པོ་ཅིག་གིས་ཁོ་བོད་པའི་འོས་ཤོག་ཐོག་ནས་ཡར་འགྲོ་གི་ཡོད་མ་སོང་ཙང་བོད་པའི་གི་སྐད་ཆ་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་དེ་དེ་འདྲའི་བསམ་བློ་བཏང་གི་རེད་ད། དེ་འདྲ་ཡིན་དུས་ན་ཅིག་སྤེན་ཚེའི་རྒྱབ་སྐྱོར་དར་ནག་ངོ་ལོག་ཤོག་ཁག་ཚོ་ཡིན་པ་ཡིན་ན་རེད། གསར་བོ་ད་ལྟ་བཀའ་ཟུར་རྗེས་སུ་སུ་ཡོད་པ་ཡིན་ནའི་རྣམ་པ་ཚོའི་ངོས་ནས་སྤེན་པ་ཚེ་རིང་ལ་ཡང་བསླབ་བྱ་ཡག་པོ་རྒྱབ་དགོས་ཡ་དེ་ཤུགས་ཆེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟའི་གི་སྤེན་པ་ཚེ་རིང་གི་སྐད་ཆ་དེའི་རྐྱེན་བྱས་རྗེས་ང་རང་ཚོ་དགོན་སྡེ་ཁག་ནང་ལ་ད་དབྱེ་འབྱེད་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་དེ་དཀའ་ངལ་དེ་སུ་ལ་འཕྲད་ཀྱི་རེད། དེ་དགོན་སྡེ་ཁག་ལ་དཀའ་ངལ་འཕྲད་ཀྱི་རེད་བ། ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ང་ཚོ་བལྟས་པ་ཡིན་ན་གྲྭ་པ་བཅུག་མཁན་དེ་ཞེ་པོ་ཉུང་ཉུང་རེད་ད། ད་ལྟའི་ཆ་ལ་དགོན་སྡེ་ཁག་མང་ཆེ་ནི་ཧི་མ་ལ་ཡ་གིས་ཟིན་བསྡད་ཡོད་རེད། དཔེར་ན་སྒོ་མང་གྲྭ་ཚང་ཆ་མཚོན་པ་ཡིན་ན། ཧི་མ་ལ་ཡ་མང་པོ་ཞེ་དྲག་ཡོད་རེད། ཕྱེད་ཀ་དེ་སོག་པོ་གིས་ཟིན་བསྡད་ཡོད་རེད། ད་སྒོ་མང་གྲྭ་ཚང་ཁོ་རང་ལ་དངོས་གནས་བོད་རིགས་ད་སོག་པོ་དཔེ་མང་པོ་ཡོད་རེད། ད་བོད་རིགས་ཞེ་དྲག་ཡོད་མ་རེད། ད་ཡོད་ད་ཡོད་རེད། ད་མདོ་སྨད་མང་པོ་ཡོད་རེད། ཡིན་ནའི་སོག་པོ་ཕོན་ཆེན་པོ་ཡོད་རེད། ད་སོག་པོ་དང་འདི་ཧི་མ་ལ་ཡ་དཔེ་ཕོན་ཆེན་པོ་ཡོད་རེད། བློ་གསལ་གླིང་ལ་ཡིན་པ་ཡིན་ན་ཧི་མ་ལ་ཡ་ཁེངས་བསྡད་ཡོད་རེད། ད་ག་ནང་བཞིན་དགའ་ལྡན་ལ་ཡིན་ན་ཧི་མ་ལ་ཡ་ཁེངས་བསྡད་ཡོད་རེད། སེ་ར་ལ་ཡིན་ན་སེ་ར་བྱེས་ལ་ཧི་མ་ལ་ཡ་རྒྱག་རྩེ་ཡོད་རེད། ཨ་ནི་སེ་ར་གྲྭ་ཚང་སྨད་ལ་ཡིན་ན་ཧི་མ་ལ་ཡ་རྒྱག་རྩེ་ཡོད་རེད། ད་དེ་ཙམ་མ་ཡིན་པ་དགོན་སྡེ་ཆུང་ཆུང་དེ་ཚོ་ལ་ཡིན་ན་ཧི་མ་ལ་ཡ་མང་པོ་ཡོད་རེད། གཞིས་དགོན་དཔེར་ན་ང་རང་ཡོད་ས་གཞིས་དགོན་དཔེར་ན་ཧུན་སུར་གཞིས་དགོན་ཆ་མཚོན་པ་ཡིན་ན་ཧི་མ་ལ་ཡ་མང་པོ་ཡོད་རེད། ད་དེ་ཚོ་དེ་འདྲ་ཡིན་དུས་ཧི་མ་ལ་ཡ་རྐང་ཁ་ཤས་ཅིག་རེད་བསམ་བྱས། ཅོ་སྤེན་ཚེ་གིས་རྡ་རམ་ས་ལ་རི་སྒང་མ་འདྲ་མི་འདྲ་བཤད་བསྡད་པ་ནི་ཏག་ཏག་ཁྱོན་ནས་འགྲིག་གི་མ་རེད་ད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཤས་སྔོན་ལ་བཀའ་སློབ་ག་རེ་ཕེབས་སོང་། ང་མ་འོངས་པའི་ངའི་ཡང་སྲིད་དེ་ཧི་མ་ལ་ཡ་ནས་ཕེབས་སྲིད་ཀྱི་རེད་ད་ས་དེ་ག་སྐད་སེམས་ཐག་ཉེ་བོ་གནང་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གསུངས་ཡོད་རེད་ད། ད་དེ་འདྲ་གསུང་གིན་གསུང་གིན་ལ་ཨ་ནི་སྤེན་པ་ཚེ་རིང་གིས་རྐུབ་བཀྱག་མཐོ་པོ་ཞིག་སྒང་ལ་བསྡད་བྱས་ཨ་ནི་ཅིག་གིས་ག་རེ་ལབ་དགོས་རེད། ཧི་མ་ལ་ཡ་གི་དཀའ་ལས་ཀྱི་ང་ཚོའི་དཀའ་ལས་ཡོད་ཙང་ཧི་མ་ལ་ཡ་ཁྱེར་འགྲོ་གི་རེད་ཟེར་ན་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ད། དེ་འདྲའི་གི་དངོས་གནས་སྤེན་པ་ཚེ་རིང་ལ་སེམས་ཁྲལ་སེམས་ཤུགས་དེ་འདྲ་ཡིན་ན་ཁོ་རང་བཟོས་དང་སྤུ་གུ་1000་དང་དེ་འདྲ་བཟོས་བྱས་ནི་གྲྭ་པ་བཅུག་དང་ཕ། ཁོ་རང་ལ་ནི་བུ་ག་ཚོད་ཡོད་ང་ནི་ཤེས་ཀྱི་མེད་ར། ཁོའི་གྲངས་ཀ་ལ་ལྟ་ཡས་མི་འདུག་བསམ་ཙང་12་ཡོད་ལ་གྲངས་ཀ་གྱིས་ཏེ་རྒྱས་མི་ཐོན་ཡ་མི་སྐྱོ་འགྲོ་འདྲ་མི་འདྲ་གྲངས་ཀ་རྒྱབ་ཡོང་གི་འདུག་ང་ནི་མགོ་སྐྱེ་ཚོད་ཀྱི་མི་འདུག་དྲང་པོ་བཤད་ན། ཨ་ནི་བྱེད་སྟངས་ཁོ་རང་ལ་ད་སྐྱེ་དམན་ཉི་མ་སྐྱེ་དམན་3་ཟེར་ནས་བྱུང་ལབ་ཀྱི་འདུག་དེ་འདྲའི་གི་སྐྱེ་དམན་རེ་ལ་སྤུ་གུ་10་10་བཟོས་ནས་30་མ་ཤི་ན་ཡོང་མ་ར། དེ་བཟོས་ནས་དེ་ཡིས་ང་ཚོ་སངས་རྒྱས་བསྟན་པ་འཛིན་གལ་ཀུ་ཅིག་ཕན་ཐོགས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དེ་ཚོ་སྐད་ཆ་དེ་ཚོ་བཤད་དེ་ཚོ་གཟབ་གཟབ་བྱས་ནས་བཤད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ད་འདི་མཐའ་གཅིག་ཏུ་ནོར་རེད་ད་དེ་ཚོ། ད་ངས་འདི་ཐག་བཅད་ནས་བཤད་ཀྱི་འདི་ནོར་རེད། ད་འདི་ནོར་བ་རང་རེད། འདི་ཅོ་སྤེན་ཚེ་གིས་ཡིན་གཅིག་མིན་གཅིག་འདི་དགོངས་དག་ཐུབ་བསྟན་ཞུ་དགོས་རེད་དེ། རེད་བ། འདི་ཉིན་མོ་དེ་ལ་ཁོ་རང་མཚན་ལ་ཨ་རག་འཐུང་ཡ་ཟ་བ་ཟ་བའི་སྒང་ལ་ཁ་བཤད་ཡིན་ན་རེད། ཡང་མིན་ན་རྩེད་མོ་རྩེ་ནས་བཤད་ཡིན་ན་འདི་མ་ཕྱིར་འཐེན་བྱས་བྱས་འདི་ངས་ནོར་བཞག་འདི་རྩ་བ་ཉིད་དེ་འདྲ་མ་རེད་ཟེར་ཏེ། མ་ལབ་དགོས་རེད་མ་གཏོགས་གལ་སྲིད་སེམས་པ་ནང་ལ་དེ་འདྲ་བསམ་གྱི་ཡོད་ན་ཁ་ནས་ལབ་ཕོད་པ་དེ་ཞེ་པོ་ཅིག་མ་རེད་དེ་ཚོ་ཚང་མ། དེ་བྱས་ན་ང་ཚོ་ལབ་ཀྱི་འདུག་སྔོན་མ་ངས་ཞུས་དུས་ཀྱི་ངས་འོས་བསྡུ་མ་སླེབས་སྔོན་ལ་ཞུས་པའི་ཅོ་སྤེན་ཚེ་རྐུབ་བཀྱག་ག་སླེབས་སོང་ན་ང་ཚོ་དཀའ་ངལ་འཕྲད་ཀྱི་རེད་ད། སྤྱིར་བོད་དོན་གྱི་འཐབ་རྩོད་ལ་དཀའ་ངལ་འཕྲད་ཀྱི་རེད་ན་ཡང་སྒོས། རྒྱ་བལ་འབྲུག་གསུམ་དུ་གཞིས་ཆགས་ཁག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་ངས་དེ་དུས་ཞུ་རྒྱུ་བྱུང་། ད་འཕྲད་ཡོང་གི་འདུག་བ། ད་འཐབ་རྩོད་དང་ང་ཚོ་ཕ་རི་སྤང་རྒྱའི་རེ་བ་ཟེར་མཁན་ཡོད་མ་རེད་ད། ད་དེ་འདྲ་གཞིས་ཆགས་ཁག་ལ་དཀའ་ངལ་ག་ཚོད་འཕྲད་ཡོང་གི་འདུག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དང་པོ་ཁོ་རང་ལ་ང་འདི་སྲིད་སྐྱོང་གི་གཟེངས་རྟགས་འདི་ད། སྤུ་གུ་27་རེད། 29་གཅིག་ལ་ད་འབུམ་27་འདི་ད་ལྟ་འཚོལ་ཐུབ་ཀྱི་མི་འདུག་བ། ང་ལ་མེད་ཟེར་ལག་པ་བརྐྱངས་ཚར་སོང་བ། ད་ཕྱི་རྒྱལ་བསྡད་མཁན་དང་དེ་ཚོ་ལ་དེ་ཙམ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་རེད་བ། ཡིན་པ་ཡིན་ན་གཙོ་བོ་གཙོ་བོ་དཀའ་ངལ་འཕྲད་ས་ག་པར་འཕྲད་དགོས། གཞིས་ཆགས་ཁག་ནང་བསྡད་མཁན་ཚོ་ལ། ད་བོད་པའི་སློབ་ཕྲུག་གི་སློབ་ཡོན་སྤྲད་པ་ཡིན་ན་སློབ་ཕྲུག་མང་ཆེ་སློབ་ཕྲུག་དེ་གའི་ཚང་མ་གཞིས་ཆགས་ཁག་གི་སློབ་ཕྲུག་མ་གཏོགས་ཕྱི་རྒྱལ་ཕྲུ་གུ་ལ་སློབ་ཡོན་སྤྲད་ཀྱི་ཡོད་མ་རེད། ད་བོད་གཞུང་གིས་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ད། བོད་གཞུང་གིས་ལྔ་དང་50་འཆར་གཞི་མང་ཆེ་ཚང་མ་གཞིས་ཆགས་ཁག་ལ་བསྡད་མཁན་ཚོ་ལ་བཟོ་གི་ཡོད་རེད་མ་གཏོགས་ཕྱི་རྒྱལ་བསྡད་མཁན་ཁས་བཟོ་གི་ཡོད་མ་རེད། ད་དེ་ན་སྤུ་གུ་27་ལ་འབུམ་27་ཞིག་སྤྲད་ཡས་མི་འདུག་བ། གྱོང་ཆེ་ཤོས་ཅིག་འདི་རག་ཚར་སོང་། ད་དེ་ནས་ཁ་སང་ཉི་མ་འདུག་བ་ལ་ཞལ་འདེབས་ག་ཚོད་སློང་ག་ཡིན་འདུག་གཞིས་ཆགས་ཁག་ཏོག་དབྱིབས་ཀྱི་དཀའ་ངལ་འཕྲད་ཀྱི་འདུག་ལ་ནི་ཞལ་འདེབས་སློང་ག་སླེབས་ཀྱི་འདུག་བ། ད་སྒུག་བ་སང་ཉིན་གནངས་ཉིན་ལས་བྱེད་གླ་ཆ་སྤྲད་པེ་ཤག་མི་འདུག་ལ་རེད། ད་གྲོས་ཚོགས་ནང་ཚོགས་ཡ་མི་འདུག་བ། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། པེ་ཤག་ནི་ད་གྲོས་ཚོགས་ཚོགས་མ་ཐུབ་ན་པེ་ཤག་ཞུ་ས་མེད་བ། པེ་ཤག་ཞུ་ས་ཡོད་མ། པེ་ཤག་ཞུ་ས་མེད་དུས་ཅོ་སྤེན་ཚེ་ཁོ་རང་ལ་ནི་ཐབས་ཤེས་བཏང་ཡ་གལ་མི་འདུག་བ། ང་ཚོ་མཐོང་མཐོང་བ་རེད་ད། ཐབས་ཤེས་བཏང་ཡ་ཡོད་ན་ཁ་སང་དེ་འབུམ་27་དེ་ཁོ་རང་ཐབས་ཤེས་བཏང་དགོས་རེད་བ། ལབ་དགོས་རེད་བ། སྤུ་གུ་ཚོ་ཡིག་ཚད་རྒྱུགས་འབྲས་དཔེ་ཡག་པོ་ལོངས་ཤག་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཇི་ལྟར་ཡང་སྔོན་རྩིས་ནང་ལ་ད་འབུམ་10་མ་གཅིག་ལྷག་མི་འདུག་ཡིན་པ་ན་ད་ད་ལྟ་ལས་འགན་ནི་ང་རང་ཡོད་དུས་ངས་གང་ཡོང་ཅི་ཡོང་བྱས་ནས་གང་ལྟར་ཐབས་ཤེས་བཏང་ཐུབ་པ་བྱེད་ཀྱི་ལབ་དགོས་རེད། ཡིན་ནའི་ཁ་སང་ལག་པ་གནམ་བརྡབས་ཚར་སོང་བ། ད་མི་འདུག་འབུམ་10་དེ་སྤུ་གུ་27་ལ་བགོ་བཤའ་རྒྱག་གི་ལབ་ཚར་སོང་བ། དེ་འདྲ་ཡིན་དུས་ད་ང་ཚོ་གཅིག་གིས་ད་ད་ལྟ་གྲོས་ཚོགས་ཚོགས་ཡ་ནི་ཡོད་མ་རེད། ད་སང་ཉིན་གནངས་ཉིན་སྒུག་པ་ད་ལྟ། ཁོ་རང་ལ་འོས་ཤོག་བླུག་མཁན་ལས་བྱེད་མང་པོ་ཞིག་ཡོད་བ། རྡ་རམ་ས་ལ་ལས་བྱེད། སྲིད་སྐྱོང་བློ་བཟང་སེང་གེ་ལ་ཕྲག་དོག་ཟ། ཡར་རྒྱས་ལ་ཕྲག་དོག་ཟ། སོ་སོ་ལ་ཤེས་ཚད་དང་མཉམ་པའི་ལག་ཁྱེར་མེད་དུས་སྐོར་ལ་ད། ལས་བྱེད་ནས་བུད་འགྲོ་སྐོར་ལ་སེམས་ཁྲལ་བྱས་བྱས་སྤེན་ཚེ་ལ་བླུག་མཁན་རིགས་ཅིག་ཡོད་བ། དེ་ཚོ་ཚང་མ། ད་གླ་ཆ་རག་གི་མ་རེད། སང་ཉིན་ནས་སྒུག་པ་ཁྱེད་རང་ཚོ། གླ་ཆ་མ་རེད་དེ་ནི་སྡུག་སྐད་ཞིག་ནས་སྐྱབས་ཤོག་ཁྱེད་རང་ཚོ་ར། ད་འདི་རྣམ་པ་ཚོ་མཁྱེན་དགོས་རེད། ད་ཅོ་སྤེན་ཚེ་གིས་སོང་ཙང་དེ་འདྲའི་གི་སྐད་ཆ་བཤད་ན་གསལ་པོ་དེ་འདྲ་བཤད་ཡོང་གོ། ད་སྐད་ཆ་དེ་འདྲ་བཤད་ན་གསལ་པོ་བཤད་ཚིག་ཡོད་མ། ད་ད་ར་ཞོགས་ཀས་ཉིད་ཀྱིས་ག་རེ་མཐོང་སོང་ལབ་ན། ད་མོན་གྷོ་ལ་གསལ་བསྒྲགས་ཤིག་བཏང་ཤག་ར། གསལ་བསྒྲགས་དེ་ནང་ག་རེ་འདུག་ལབ་ན་ད་གཙོ་བོ་ཏོག་དབྱིབས་ཀྱི་ད་སྔོན་འགོག་ཡི་ཁབ་ཀྱི་ལས་གཞི་དེ་རེད་ཤག་ལས་གཞི་དེ་དང་འབྲེལ་བའི་ཐོག་ནས་ད་རང་བཙན་ལག་དེབ་དཔྱ་ཁྲལ་ལག་དེབ་མེད་མཁན་ཚོ་ལ་ཁབ་རྒྱག་གི་མེད་ཟེར་ནས་ད་དགོན་སྡེ་ཁག་ལ་གསལ་བསྒྲགས་ཤིག་བཏང་འདུག་བ། གསལ་བསྒྲགས་དེ་འདི་རེད་འདུག་བ། མཚུངས་མེད་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་དང་ཟེར་བ། གཞིས་གྲོང་སྤྱི་མི་རྣམ་པ་ལྷན་རྒྱས་ལ་ཆེད་ཞུ། དབུས་འཕྲོད་བསྟེན་ལས་ཁུངས་ནས་2021ཟླ་བ་8པའི་ཚེས་13ཉིན་གསལ་བསྒྲགས་ཕེབས་དོན་བཞིན་ཏོག་དབྱིབས་གཉན་རིམས་19ནད་མནར་ཕོག་མཁན་ནད་པའི་ནང་དཔྱ་ཁྲལ་ལག་དེབ་མེད་རིགས་ལ་སྨན་སྤྲོད་མཐུན་འགྱུར་གནང་ཐབས་མེད་ལུགས་གསལ་བསྒྲགས་ཕེབས་སོང་ན་དེ་དོན་ཁྱབ་ཁོངས་མང་ཚོགས་ལ་གསལ་བསྒྲགས་གནང་སྐྱོང་ཡོང་བ་ཞུ། མོན་གྷོ། མོན་གྷོ་མོན་གྷོ་ཟེར་ཡི་གེ་དེ་པུ་ར་ནོར་སྐྱོར་ད་ཚང་མ། མོན་གྷོ་གཅིག་མ་རེད་ག་བྲིས་དགོས་ཡོད། འཕྲོད་བསྟེན་སྨན་ཁང་གིས་2021ཟླ་བ་8པའི་ཚེས་18ཉིན་ལ་ཕུལ། ད་གཟིགས་དང་རྣམ་པ་ཟེར་བ། མོན་གྷོ་གི་ཡི་གེ་དེ་མར་བཏང་ཡོང་དགོས། མོན་གྷོ་འཕྲོད་བསྟེན་སྨན་ཁང་ཡོད་ར། འཕྲོད་བསྟེན་སྨན་ཁང་གི་ཡི་གེ་དེ་ད་དགོན་སྡེ་ཁག་ལ་ཡི་གེ་བཏང་། ཡི་གེ་ནང་ག་རེ་བྲིས་ཡོད་ལབ་ན། ཏོག་དབྱིབས་ན་ཚ་ཕོག་བསྡད་པའི་ད་ནད་པ་སུ་ཡོད་པ་ཡིན་ན་དེ་ཚོ་ལ་རང་བཙན་ལག་དེབ་མེད་ན། སྨན་གྱི་མཐུན་འགྱུར་སྤྲད་ཀྱི་མེད་ལབ་པ་རེད་ད། དེ་སུས་ལབ་ཤག་ལབ་ན་སྤེན་པ་ཚེ་རིང་ཡིན་ན་མ་ལབ་ཤག་ལབ་པ་རེད་ད་རེད་བ། དབུས་འཕྲོད་བསྟེན་ལས་ཁུངས་ཟེར་ན་རྡ་རམ་ས་ལ་འཕྲོད་བསྟེན་ལས་ཁུངས་འདུག་ར། ད་དེ་གསལ་བསྒྲགས་དེ་འདྲའི་སླེབས་སོང་ལབ་པ་རེད་ད། ད་གཟིགས་དང་། ཁ་སང་ཨ་ནི་ཟློས་གར་ནང་ལ་ཧི་མ་ལ་ཡའི་ཟ་ས་རེད་ཟེར་སེམས་ཁྲལ་ཅིག་འདུག་ཁོ་ལ། ད་དེ་རིང་དངོས་སུ་ལག་བསྟར་བྱས་ཡོང་གི་འདུག་བ། ད་དཔེར་ན་མང་པོ་བཤད་དགོས་མ་རེད། དཔེར་ན་སྒོ་མང་གྲྭ་ཚང་ཆ་བཞག་སྒོ་མང་གྲྭ་ཚང་མཁན་རིན་པོ་ཆེ་བློ་བཟང་རྒྱལ་མཚན། རྗེ་བཙུན་བློ་བཟང་རྒྱལ་མཚན་ད་ལྟའི་ཆ་ལ་སྐུ་གཟུགས་བདེ་པོ་ཡོད་རེད། ཐང་པོ་ཡོད་རེད། གལ་སྲིད་སྒོ་མང་གྲྭ་ཚང་མཁན་རིན་པོ་ཆེ་ན་བ་ཡིན་ན། ད་དེ་ལ་སྨན་བཅོས་བྱེད་ཀྱི་མེད་ག་འདྲ་ཟེར་ལབ་འགྲོ་གི་རེད། སྒོ་མང་གྲྭ་ཚང་མཁན་རིན་པོ་ཆེ་ཁྱོད་རང་བཙན་ལག་དེབ་མི་འདུག་ཟེར་ལབ་འགྲོ་གི་མེད་འདྲ། ལ་ཐུག་ས་རེད་དང་པོ་ཉིད་ལ། བསམ་བཏང་བ་རང་ཚོ། དཔེར་ན་ངས་ཁ་སང་ད་ལྟ་ཞུས་པ་ནང་བཞིན་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་ལ་དྭགས་པ་རེད། རྒན་ངག་དབང་སངས་རྒྱས། རྒན་ངག་དབང་སངས་རྒྱས་གལ་སྲིད་ཏོག་དབྱིབས་རེ་ཞིག་སྙུང་བ་ཡིན་ན། དང་པོ་སྨན་བཅོས་བྱེད་དགོས་རེད། དང་པོ་རང་བཙན་ལག་དེབ་འཚོལ་འགྲོ་དགོས་རེད། རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་རེད། ད་མ་འོངས་པ་མཁན་པོ་ཆགས་ཡ་རེད། སྒོ་མང་གྲྭ་ཚང་གི་མཁན་པོ་རེད། སྒོ་མང་གྲྭ་ཚང་ཟེར་ན་གདན་ས་ཆེན་པོ་གཅིག་རེད། ད་ཆུང་ཆུང་དེ་ནི་མ་རེད་ད་དེ་ཚོ། སངས་རྒྱས་ཀྱི་བསྟན་པའི་བསྟི་གནས་ཆགས་བསྡད་ཡོད་རེད། དེ་འདྲ་གི་མཁན་པོ་ཅིག་གལ་སྲིད་ཏོག་དབྱིབས་ན་བ་ཡིན་ན། ཁྱོད་བོད་པ་མ་རེད། རང་བཙན་ལག་དེབ་མི་འདུག་ལབ་སྨན་བཅོས་མ་བྱེད་བཞག་བཞག་ཡ་མེད་དེ་ཚོ། སྤེན་པ་ཚེ་རིང་བསམ་བློ་ག་པར་བཏང་གི་ཡོད་རེད་ད་དེ་ཚོ། ད་དེ་ཚོ་སུས་དེ་འདྲའི་བསླབ་བྱ་རྒྱག་དགོས་ན་སྤེན་པ་ཚེ་རིང་དཀོན་མཆོག་གསུམ་རྫུན་མེད་ད། ད་དེ་འདྲའི་མི་གཅིག་ལ་སྨན་བཅོས་བྱས་ན་ག་རེ་འགྲོ་གི་འགྲོ་སོང་ད། སྤྱིར་བཏང་དགོན་སྡེ་ཁག་མང་ཆེ་དགོན་པ་སོ་སོ་སོ་ཁབ་བརྒྱབ་ཚར་རེད། སྤེན་ཚེ་གིས་འདིར་ཇུས་གཏོགས་བྱེད་དགོས་ཡོད་མ་རེད། རྣམ་པ་ཚོ་གིས་དགོངས་པ་ཡག་པོ་བཞེས་དང་རེད་བ། ཁྱེད་རང་ཚོ། སོ་སོའི་ནང་གི་པཱ་ལགས་ཅིག་ཏོག་དབྱིབས་ན་ཚ་ན་བ་ཡིན་ན། ཁྱོད་རང་བཙན་ལག་དེབ་མི་འདུག་ལབ་སྨན་བཅོས་མ་བྱེད་བཞག་ཡ་མེད་ནང་མི་དེ། ཁྱེད་རང་ནང་མི་ད། གལ་སྲིད་ཧི་མ་ལ་ཡའི་མི་ཅིག་ཡིན་པ་ཆ་བཞག་ད་ཨ་མ་ལགས་བོད་པ་ཡིན་པ་ཆ་བཞག་པཱ་ལགས་འདི་ཏོག་དབྱིབས་ན་ཚ་ན་བ་ཡིན་ན་ད་འཕྲོད་བསྟེན་ལས་ཁུངས་ཁྲིད་འགྲོ་གི་རེད། ང་ཚོ་གཞིས་ཆགས་སོ་སོ་སྨན་ཁང་ཁྲིད་ཀྱི་རེད་བ། སྨན་ཁང་ཁྲིད་དུས་སྐབས་གལ་སྲིད་སྨན་ཁང་འདི་ཁྱེད་རང་པཱ་ལགས་བོད་པ་མ་རེད་ཤག་རང་བཙན་ལག་དེབ་མིན་ན་ང་ཚོ་བྱེད་ཀྱི་མེད་ན་ཁྱོད་སེམས་པ་ལ་ག་རེ་འཁོར་ས་རེད། ཕྲུ་གུ་དེ་གི་སེམས་པ་ཚོར་བ་ག་རེ་སླེབས་ས་དང་པོ་དེ་བསམ་སྟངས་དང་རེད་བ། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། དེ་ཚོ་རྒྱ་ཆེ་ས་ནས་བསམ་བཏང་དགོས་རེད་ད། འགོ་ཁྲིད་བྱེད་སྙིང་བྲོ་གི་ཡོད་ན་འགོ་ཁྲིད་ལ་ཚང་དགོས་པའི་ཆ་རྐྱེན་དེ་སྒྲུབ་ཐུབ་པ་བྱེད་དགོས་རེད་ད། ད་ཐ་ན་ངོ་ལོག་ཤོག་ཁག་ཚོ་ད་དུང་མིག་བཙུམ་ནས་སྤེན་པ་ཚེ་རིང་ཡག་སྟངས་འདྲ་བཤད་བསྡད་ཀྱི་འདུག་ང་ཚོས་ཀྱི་ནོར་འཁྲུལ་བྱས་པ་ཤེས་ཀྱི་འདུག་ངས་བཤད་རྒྱུ་དེ་ང་རང་སོ་སོ་དགོན་སྡེ་ཁག་ནང་འཚོ་བ་སྐྱེལ་མི་ཞིག་ཡིན་ད། ངས་སྤྱི་ལོ་1990ནས་2014 15བར་དུ་ངས་དགོན་པ་ལ་མི་ཚེ་འཚོ་བ་སྐྱེལ་ད། ངས་དགོན་སྡེ་ཁག་ནང་འཚོ་བ་སྐྱེལ། ངའི་འཚོ་བ་དེ། དགོན་པ་ལ་གཉིས་ཡོད་རེད། གཞིས་དགོན་དང་གདན་ས་གཉིས་མ་འགྲོ་ས་ཡོད་མ་རེད། གྲངས་འདི་འདྲ་གཉིས་རེད། ངས་གཞིས་དགོན་ལ་འཚོ་བ་སྐྱེལ། ངས་གཞིས་དགོན་གྱི་གནས་ཚུལ་ཆ་ཚང་ངས་ཤེས་ཀྱི་ཡོད་ད། གཞིས་དགོན་ཚོ་ག་འདྲ་ག་འདྲ་འགྲོ་གི་ཡོད་མེད། ད་ག་ནང་བཞིན་དགོན་སྡེ་སེར་བྱེས་མཁས་སྙན་གྲྭ་ཚང་ནང་སོ་སོ་སློབ་གཉེར་རྒྱག་སློབ་སྦྱོང་དཔེ་ཆ་ལྟ། བསྡུས་གྲྭ་ནས་བསྡུས་གྲྭ་ཕར་ཕྱིན་དབུ་མ་རྣམ་འགྲེལ་འདུལ་བ་ཏོག་ཙམ་བལྟས་པ་ཡིན། དཔེ་ཆ་ཆོས་སློབ་པ་ནས་ལྟ་རྒྱུ་མ་རེད་ད། ཤོག་གུ་རེ་རེ་ལ་ཉི་མ་ཉི་མ་དཔེ་ཆ་ཀློག་ཟིན་བསམ་བློ་བཏང་རྩོད་པ་རྩོད་ཏོག་ཙམ་ནས་འགྲོ་རྒྱུ་ཡིན་ད། འགྲོ་ཡི་ཆ་ཚང་རྒྱུས་ཡོད་ད། གདན་ས་ཁག་སྐུ་ཞབས་ཚོ་བསམ་བློ་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན། ཆོས་ཕྱོགས་དགོངས་པ་བཞེས་སྟངས། ཆབ་སྲིད་ལ་འགན་ག་འདྲ་འཁྱེར་གྱི་ཡོད་མེད། དགོན་པའི་ནང་གི་མཐུན་ལམ་ག་འདྲ་ཡོད་མེད། ཆ་ཚང་རྒྱུས་ཡོད་ད་ང་རང་ཚོ། སོང་ཙང་ད་དེ་ཚོ་རྣམ་པ་ཚོ་གི་ཞེ་པོ་ཅིག་གལ་ཆེན་པོ་རེད་ད། ད་ང་ཚོ་ག་ཚོད་བར་དུ་དབྱེ་བ་ཕྱེ་ཡིན་པས། ཁམས་པ་དབྱེ་བ་གཅིག་བྱས། ད་ཡང་ཧི་མ་ལ་ཡའི་དབྱེ་བ་གཅིག་བྱས། ག་ཚོད་བར་དུ་དབྱེ་བ་ཕྱེ་གི་ཡིན་པས་ད་ང་ཚོ། ང་ཚོ་ག་རེ་རག་སྟ་དབྱེ་བ་ཕྱེ་ནས། རེད་བ། ད་དེ་ཚོ་ང་ཚོ་བསམ་བློ་གནང་དགོས་ར། ད་ཁ་སང་ཅོ་སྤེན་ཚེ་ཁ་སང་ག་ལ་དེ་རྒྱ་གར་རང་བཙན་ཐོབ་པའི་དུས་ཆེན་འདི་ལ། རང་བཙན་ཐོབ་ནས་ལོ་74ཕྱིན་ཡོད་ཟེར་གི་ད། ད་དེ་ཚོ་ག་པར་སྐྱེ་བ་ད་སྐད་ཆ་དེ་ཚོ། རྒྱ་གར་སྲིད་བློན་མོ་དི་ཁོ་རང་གིས་ག་ལབ་ཀྱི་འདུག་ནི། 75 Swatantra Diwas ལབ་ཀྱི་འདུག་ལོ་75། རེད་བ། 70ལབ་ཀྱི་རེད་བ། ང་ཚོ་70ལ 70ལབ་ཀྱི་རེད་བ། 71 72མར་བརྩི་འགྲོ་གི་རེད་བ། ད་རྒྱ་གར་མོ་དི་གིས་75ལབ་ཀྱི་རེད། ཅོ་སྤེན་ཚེ་གིས་74ལབ་འགྲོ་གི་རེད། ད་དེ་རྒྱ་གར་གསར་འགོད་ལ་དེ་ANI ལ་ANI ལ་ཁོང་ཚོ་གསར་འགོད་པ་ལ་དྲི་བ་དྲིས་ཀྱི་འདུག་ད་དེ་ཊི་བེཊ་ཊི་ཝི་གི་དེ་ཆ་བཀོག་ཚར་འདུག་ད་ལྟ་ཡིན་ན་ཕ་གིན་བསྡད་འདུག་དེ་དུས་བབ་ནང་གཅིག་གིས་འདི་མར་བཤུས་འདུག་བཤུས་ནས་ད་དུས་བབ་ནང་ལ་འདུག་བསམ་སོང་། དེ་འདུག་ང་ལ་ཡོད། དེ་ངས་ཉར་བསྡད་ཡོད། དེང་སང་ཐར་ས་དེ་འདྲ་ཡོད་མ་རེད་ད། མདང་དགོང་བཤད་བྱས་སང་ཉིན་ད་ངས་བཤད་མེད་ལབ་ས་དེ་འདྲ་ཡོད་མ་རེད་ད། ཁྱབ་ཚར་ཚང་མ། ད་ནི་ག་སྐྱེ་ད་ན་རེ་ན་མོ་དི་གི་རྒྱ་གར་སུས་ལ་མོ་དི་རོ། མོ་དི་གི་75ལབ་ཀྱི་འདུག་རྒྱ་གར་ཚགས་པར་ཡོངས་རྫོགས་75རེད། ཁྱེད་རང་ཚོ་གཟིགས་དང་། གུ་གལ་ནང་བྲིས་དང་། 75th Independence Day བྲིས་དང་ཡིན་ད། ཁ་སང་ག་ཞིག་ཐོན་གྱི་ན་ནིང་ག་ཞིག་ཐོན་གྱི་མ་རེད་ད། ད་སྤེན་ཚེ་ད་ལྟ་གཞི་ནས་74ལ་འགྲོ་བསྡད་ཡོད་རེད་ད། ད་འདི་ད་ཨོ་ཟེར་རེད་ད། ད་སྤེན་ཚེ་ནོར་དུ་ནོར་བ་རེད། ད་སྤེན་ཚེ་ཁ་ནོར་ན་ལ་ཁ་ནོར་བས་ཁྱབ་རེད། སྤེན་ཚེ་ཁ་བཏང་ན་ནོར་བས་ཁྱབ་རེད་ད། ད་སྤེན་ཚེ་རྒྱབ་སྐྱོར་དར་ནག་ངོ་ལོག་ཤོག་ཁག་གི་མི་ཁ་ཤས་སོ་སོ་སོ་ལ་མིང་ཆེན་པོ་ཡོད་ན་བཏགས། འདི་ལ་ཡང་འགྲེལ་བཤད་ར་རྒྱབ་ཅིག་ད་ཡང་། འདི་ལ་ཡང་འགྲེལ་བཤད་རྒྱབ་དུས་ཚོད་ར་བརྩིས། སྤེན་ཚེ་གི་74དེ་ཅིག་ཁུངས་ལུང་ཡོད་རྒྱུ་ར་སྒྲུབ་དགོས་ད། དབུ་མ་འཇུག་པ་ན་ཚིག་བརྗོད་དང་འཇིག་རྟེན་གྲགས་པའི་རྣམ་གཞག་མ་བརླག་ཅིག་ཟེར་ནས། འཇིག་རྟེན་གྲགས་པ་རྣམ་གཞག་བརླག་ཡ་ཡོད་མ་རེད། འཇིག་རྟེན་གྲགས་པ་བཞག་དགོས་རེད་ད་པ། བཏགས་དོན་བཙལ་བས་ཟེར་ན་རྙེད་རྒྱུ་མེད། ཡིན་ན་མེད་པ་མ་རེད། ཡོད་སྟངས་ག་རེ་ཟེར་ན་འཇིག་རྟེན་གྲགས་པའི་སྒོ་ནས་ཡོད་གསུང་གི་ཡོད་རེད་བ། ད་སྤེན་ཚེ་འོ་འདི་ནས་ལ་འགྲོ་བསྡད་ཀྱི་འདུག་ལམ་མ་རྒྱབ་པ་ཚེ་སོང་། ད་དེ་རྒྱ་གར་གྱི་གསར་འགོད་པ་ལ་བཤད་ཀྱི་འདུག་ད་འདི། ད་དེ་ཁྱེད་ཚོ་འགོ་ཁྲིད་རེད་འོ་འདི་ཨ། Oh my God། ད་དེ་ཚོ་ད་ག་འདྲས་རེད་དེ་འདྲས་ཨ། ང་ཧ་ནག་པོ་ར་སང་དཀོན་མཆོག་གསུམ་མེད་ཁ་སང་། ཨིན་ཇི་སྐད་ར་རྒྱག་པ་བྱེད། ཨིན་ཇི་སྐད་ད་ཁོ་རང་རྒྱབ་འགྲིག་གི་རེད། ཁོ་སོ་སོ་འདོད་པ་རེད། ཡིན་མ། སྐད་ཆ་བཤད་སྐད་ཆ་དེ་ཏག་ཏག་བཤད་ད་པ་མང་པོ་བཤད་དགོས་མ་རེད། ད་པན་ད་ར་ག་གཅིག་པོ་བཤད་ཡ་རེད་ཤག་འདིའི་དོན་དག་དེ། རྒྱ་གར་རང་བཙན་དོན་དག་ལོ་འདི་ག་འགྲོ་ཤག་ནི་འཚམས་འདྲི་ཞུས། ད་འདི་གཅིག་པོ་བཤད་ཡ་ད་དེ་ནོར་བརླག་གམ་དཀོན་མཆོག་གསུམ་ད། ད་དེ་འདྲ་ཡོད་རེད་ད་དེ། དེ་ཡ་གཅིག་དེ་བ་ད་དར་ནག་ཚོ་གི་འགྲེལ་བཤད་རེད། འགྲེལ་བཤད་ར་རྒྱབ་བྱས། སྤེན་ཚེ་གི་74དེ་ཞེ་པོ་ཅིག་ཡིན་པའི་ཡིན་རབས་ར་སྒྲུབ་བྱེད་ར་ཞིག་སྒྲུབ་བྱས། ག་རེ་སྒྲུབ་བྱེད་སྒྲུབ་ཡ་ད་དེ་རྒྱ་གར་སྤུ་གུ་ཚོ་ཤེས་ཀྱི་རེད། སློབ་གྲྭ་སྤུ་གུ་ཚོ་དེ་དྲིས་ད་ཁོ་རང་ཚོ། རྒྱ་གར་སློབ་གྲྭ་སྤུ་གུ་ཚོ་སློབ་གྲྭ་ཚོ་དེ་ཉི་མ་དར་ཆ་འཐེན་ཡ་ནི་ཁོ་ཚོ་བྱི་རིལ་སྤྲད་ནས་ནང་ལོག་བཏང་གི་རེད། ཁོ་ཚོ་ལ་དྲིས་ད། 74 75དྲིས་ད་ཁོ་ཚོས་75ལབ་ཀྱི་རེད་ད། མགོ་ན་ཡ་རེད་ད་དེ་ཚོ་ཚང་མ། འདི་གཅིག་རེད། ད་ངས་གཅིག་དེ་ག་རེ་བཤད་ཡས་བྱུང་སོང་རྣམ་པ་ཚོ་ལ། ང་ཚོ་བོད་རྒྱ་ཞི་མོལ་ལ་སྐད་ཆ་ཞིག་ཡོད་རེད། བོད་རྒྱ་ཞི་མོལ་ཚོགས་ཆུང་ཟེར་ཞིག་ཡོད་རེད། ད་བོད་རྒྱ་གྲོས་མོལ་ཚོགས་ཆུང་ནི་ཞི་མོལ་ཚོགས་ཆུང་ཟེར་ཞིག་ཡོད་རེད། ད་དེའི་ལས་ཀ་གཙོ་བོ་ག་རེ་ཟེར་ན། ང་རང་ཚོ་ད་རྒྱ་མི་མཉམ་དུ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་སྐད་ཆ་བཤད་དགོས་སྐོར་བཤད་དུས་ག་ལ་ཁོ་རང་ཚོགས་ཆུང་གི་གཙོས་འདི་ནང་མི་ད་ལས་ཀ་བྱེད་མཁན་འདི་འདྲ་ཡོད་རེད། མི་15 16ཡོད་རེད། ཁོ་རང་ཚོ་ཐོན་ནས་ཚོགས་འདུ་ཚོ་ཕ་གིར་ག་རེ་བཤད་པ་ཚུར་ག་རེ་བཤད་དེང་སང་གནས་སྟངས་ག་རེ་འདི་འདྲ་ད་མི་ཞིག་ཡོད་རེད། ཚོགས་པ་ཞིག་ཡོད་རེད། དེ་99ནང་བཙུགས་བཞག་ཚོགས་པ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད་ད། ད་ཅོ་སྤེན་ཚེ་གི་དེ་ཡང་བསྡུས་རེད་ད་ཕྱིར་བསྡུ་བྱས་པ་རེད་ར། ད་དེ་ཡང་ངེད་ཀྱི་ཅིག་རྣམ་པ་ཚོ་ལ་ཕྱིར་བསྡུ་བྱས་པ་རེད། དེ་འདྲ་གང་ཡང་མ་རེད་ད། ཡང་ཁོ་རང་མིན་དྷ་རམ་ས་ལ་ནས་ཁོ་རང་ལས་ཤོག་སྒང་ལ་ཡོད་རེད་ད་དེ་དོ། རྣམ་པ་ཚོ་གཟིགས་དང་ཅོ་སྤེན་ཚེ་ཁོ་རང་གི་ལས་ཤོག་སྒང་ལ་དཔང་རྟགས་ཡོད་རེད་ད་ར། ལས་ཤོག་སྒང་ལ་ག་རེ་བྲིས་ཤག་ལབ་ན་ཨ་ནི། ཁྱོད་རང་རྒྱུ་མཚན་མང་པོ་ཞིག་བཤད་ཡོད། རྒྱུ་མཚན་ག་རེ་བཤད་ལབ་ན། མི་16འདུག་ཟེར་བ། ད་ཡོད་ཚོགས་མི་མང་ཆེ་བ་ཕྱི་རྒྱལ་ལམ་ཕྱོགས་མཐར་བཞུགས་ཏེ། སྤྱི་སྒེར་གྱི་མཛད་ཁུར་ཅི་རིགས་བཞེས་བཞིན་པ་དང་། བཞུགས་སྒར་ཁུལ་གྱི་ཚོགས་མི་རྣམ་པས་ཀྱང་ལས་ཡུན་དང་ལས་འགན་འདྲ་མིན་ཐོག་ཕྱག་ལས་གནང་དང་གནང་མུས་དེ་ཉིད་ལས་དོན་གྱི་ངོ་བོ་དང་མཐུན་པའི་བཅོས་སྒྲིག་དགོས་གལ་ལ་བརྟེན། ད་ག་ལ་བ་དང་སྔོན་མ་ལས་ཀ་བྱེད་མཁན་མང་ཆེ་ཅིག་ཕྱི་རྒྱལ་ལ་བཞུགས་ཤག་གཅིག་བྱས། གལ་སྲིད་ཕྱི་རྒྱལ་ལ་མིན་པ་ཅིག་རྡ་རམ་ས་ལ་ལ་བསྡད་མཁན་ཡོད་མཁན་དེ་ཚོ་ནས་སོ་སོའི་ལས་ཀ་འདྲ་མི་འདྲ་དེ་འདྲ་བྱེད་ཀྱི་འདུག་བྱེད་ཀྱི་ར་མི་དེ་སོ་སོའི་འཚོ་བ་སྐྱེལ་དགོས་ར་ལས་ཀ་བྱེད་དགོས་ར་ནི། བོད་རྒྱ་ཞི་མོལ་ཟེར་ཡས་དེ་ཁོ་ཉི་མ་རྟག་པར་ལས་ཀ་བྱས་དེ་ནི་ཆུ་ཚོད་9པ་ནས་5པ་བར་ལས་ཀ་བྱས་དེ་ནི་མ་རེད། ཁོ་མཚམས་མཚམས་མ་ཞོ་མ་རེད། སོང་ཙང་ད་བཅོས་སྒྲིག་མ་བྱེད་རང་བྱེད་རེད་ཤག་སོང་ཙང་། ཨ་ནི་ད་ལྟའི་གི་བོད་རྒྱ་ཞི་མོལ་ཚོགས་ཆུང་ལ་ཡ་ཞུ་ར་དེ་ཕྱིར་བསྡུ་བྱེད་ཡིན། ད་ཡ་བསྡུ་འགྲོ་གི་ཡིན། ཕྱིར་བསྡུ་བྱས། ད་ཁོས་ག་རེ་བྱེད་ཀྱི་ལབ་ན། ད་འབྲེལ་ཡོད་ཀྱི་ད་ལྟ་རྡ་རམ་ས་ལ་ཁོ་རང་ངོ་ཤེས་པ་དེ་འདྲ་ཡོད་ར། འབྲེལ་ཡོད་ཀྱི་དེ་འདྲ་ལ་ཚོགས་པ་གསར་པ་ཅིག་བཙུགས་ཀྱི་ཡིན་ལབ་ར་ད། ད་འབྲེལ་བ་དེ། རྒྱུ་མཚན་རེད་མ། རྒྱུ་མཚན་འབྲེལ་བ་དེ་སྤྱིར་བཏང་ཁོ་རང་ཚོགས་པ་ག་རེ་བཙུགས་ཁོ་རང་འདོད་པ་རེད། ཡིན་ན་རྒྱུ་མཚན་ཡག་པོ་ཅིག་བཤད་དགོས་ར། ལས་བྱེད་ཚོ་ཕྱི་རྒྱལ་ལ་འདུག་ཕྱི་རྒྱལ་སྔོན་མ་ནས་ཡོད་རེད། ད་ད་ལྟ་གསར་པ་བསྡད་རྒྱུ་ནི་མ་རེད་ད། དཔེར་ན་འདི་ན་སྔོན་མ་འདི་ན་གཅིག་སུད་སི་འབའ་བ་སྐལ་བཟང་རྒྱལ་མཚན་ཡོད་རེད། སུད་སི་བཞུགས་མཁན་ད་འབའ་བ་སྐལ་བཟང་རྒྱལ་མཚན། འབའ་བ་སྐལ་བཟང་རྒྱལ་མཚན་སུད་སི་སྔོན་མ་ནས་ཡོད་རེད། སྔོན་མ་འདི་ན་རྒྱ་རི་བློ་གྲོས་རྒྱལ་མཚན་མ་གྲོངས། རྒྱ་རི་བློ་གྲོས་རྒྱལ་མཚན་རྒྱ་རི་བློ་གྲོས་སྔོན་མ་ནས་ཨ་རིར་བཞུགས་ཡོད་རེད། ད་རྡ་རམ་ས་ལ་བཞུགས་མཁན་དེ་ནི་མ་རེད། རྒྱ་རི་བློ་གྲོས་རྒྱལ་མཚན་ཡིན་ན་ཨ་རིར་བཞུགས་ནས་ག་རེ་འགྲོ་གི་ཡོད་རེད། རེད་བ། འབའ་བ་སྐལ་བཟང་རྒྱལ་མཚན་སུད་སི་བཞུགས་ནས་ག་རེ་འགྲོ་གི་ཡོད་རེད། ཁོ་ཚོ་སྤེན་པ་ཚེ་རིང་ཡིན་ན་རྒྱུ་མཚན་བཤད་ཤེས་ཐོག་ཕྱི་རྒྱལ་ལ་བཞུགས་ཤག་ལབ་དེ་རྒྱུ་མཚན་དེ་འགྲོ་གི་མ་རེད། ལྟ་ན་དེ། རེད་བ། སུ་ལ་མགོ་སྐོར་བཏང་གི་ན་ངས་མགོ་ཚོས་ཀྱི་མེད་ད་དེ། ང་ཚོ་ལ་འགྲོ་གི་མ་རེད་ད་དེ་རྒྱུ་མཚན་དེ། ཨ་ནི་རྒྱུ་མཚན་གཅིག་ག་རེ་བཤད་ཤག་རྡ་རམ་ས་ལ་ལ་ཡོད་རྒྱུ་གི་ད་ཚོགས་མི་ཞུ་ལ་དེ་ཚོ་ནི་སོ་སོ་ལས་ཀ་བྱེད་ཀྱི་འདུག་དེ་སྔོན་མ་ནས་བྱེད་ཀྱི་ཡོད་རེད་ལས་ཀ་ནི། སྔོན་མ་ནས་ཅིག་ལས་ཀ་མ་བྱེད་ནས་བློ་བཟང་སེང་གེ་སྐབས་སུ་ལས་ཀ་མ་བྱེད་ནས་བོད་རྒྱ་ཞི་མོལ་གཅིག་པོ་བྱས། སྤེན་པ་ཚེ་རིང་འདུག་སེ་སླེབས་པ་ད་བོད་རྒྱ་ཞི་མོལ་ད་ནི་ལས་ཀ་གསར་པ་འགོ་བཙུགས་དེ་འདྲ་མ་རེད་ད། སྔོན་མ་ནས་བྱེད་བསྡད་ཀྱི་ཡོད་རེད་ད། བཅོས་སྒྲིག་གལ་ཆེ་བ་བསྟན། ཨ་ནི་ཅིག་ ད་ཁོ་རང་གི་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་ཡང་བཙུགས་ཀྱི་ཡིན་ཟེར་ད། དེ་འདྲའི་ཅིག་དང་པོ་གསལ་བསྒྲགས་ཅིག་བཏང་ར་སོང་། ཉི་མ་ཁ་ཤས་སྔོན་ལ་གསལ་བསྒྲགས་འདི་ཕྱི་ཟླ་8པའི་ཕྱི་ཚེས་13ལ་གསལ་བསྒྲགས་འདི་བཏང་ར་ད། ད་གསལ་བསྒྲགས་དང་ཉི་མ་གཅིག་གཉིས་རྗེས་ལ་ད་གསར་པ་ཚོགས་ཆུང་གསར་པ་བསྐོས་ར་ད། ད་དེ་རྣམ་པ་ཚོ་ཟེར་ཡ་ད་གསར་པ་ན་སུ་སླེབས་ཡོད་རེད། འབྲོང་ཆུང་དངོས་གྲུབ་ལགས་ཕེབས་ཡོད་རེད། འབྲོང་ཆུང་དངོས་གྲུབ་ལགས་ལྡི་ལི་ལ་བཞུགས་ཀྱི་ཡོད་རེད་གཅིག་བྱས། བཀའ་བློན་ཨ་ནི་བསྟན་པ་ལགས་ཕེབས་ཡོད་རེད། བསྟན་པ་ལགས་ལྡི་ལི་བཞུགས་ཀྱི་ཡོད། གཅིག་དེ་འབའ་བ་སྐལ་བཟང་རྒྱལ་མཚན་རང་འཇགས་སླེབས་ཡོད་རེད་དེ་དོ། སྲིད་དང་ཉེ་བར་དེ་དོ། འབའ་བ་སྐལ་བཟང་རྒྱལ་མཚན་ལགས་འདི་ཟུར་དེ་རེད། ཕེབས་དོ། ད་ཆོ་གར་དུ་ད། རྙིང་པ་དེ་ཁ་ཤས་ཕྱི་རྒྱལ་ལ་བསྡད་ཤག་ཁ་ཤས་རྒྱ་གར་ལ་བསྡད་ཤག་རྒྱ་གར་ལ་བསྡད་མཁན་ཚོ་ཁོ་རང་ཚོ་ལས་ཀ་བྱེད་ཀྱི་འདུག་ལབ་རེད། སོང་ཙང་ཡོང་གི་མི་འདུག་ལབ་རེད་བ། འབའ་བ་སྐལ་བཟང་རྒྱལ་མཚན་རང་འཇགས་ཚུར་ནང་བླུགས་བཞག་ཡོད་རེད་ད། ཁོ་ར་འབའ་བ་སྐལ་བཟང་རྒྱལ་མཚན་དྷ་རམ་ས་ལ་ཚུར་སླེབས་རེད། སྤེན་པ་ཚེ་རིང་སྐད་བཏང་ཚུར་སྐད་བཏང་མ་རེད་བ། འབའ་བ་སྐལ་བཟང་རྒྱལ་མཚན་སུས་རང་འཇགས་བསྡད་རེད་ད་ཁོ། ཡིན་གཅིག་མིན་གཅིག་དྷ་རམ་ས་ལ་ལ་བསྡད་མཁན་ཅིག་དགོས་ན་ལབ་ཀྱི་ད། ཡིན་གཅིག་མིན་གཅིག་དྷ་རམ་ས་ལ་བསྡད་མཁན་ཅིག་དགོས་ན་འབའ་བ་སྐལ་བཟང་རྒྱལ་མཚན་ག་ཅིག་འདི་ན་བཅུག་གི་ཡོད་རེད། དྲི་བ་འོ་འདི་རེད། རེད་བ། ཨ་ནི་ག་ལ་སོ། དྷ་རམ་ས་ལ་ལ་ཡོད་མཁན་དེ་ཚོ་ཡིན་ན་སོ་སོ་སོའི་ལས་ཀ་སྒང་ལ་བསྡད་ཤག་ལབ་དོ། དེ་འདྲ་ཡིན་ན་འབྲོང་ཆུང་དངོས་གྲུབ་ག་རེ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལྡི་ལི་ལ་ལས་ཀ་བྱེད་དགོས་མགོ་ལས་ཀ་མ་བྱེད་བསྡད་ཡོད་མ་རེད་ད། ད་ལས་ཀ་མ་བྱེད་ན་བསྡད་ཡོད་ན་ཨ་ནི་དྷ་རམ་ས་ལ་ཚུར་སྐད་བཏང་རེད་བ། ཨ་ནི་སྤེན་ཚེ་ཡི་ལས་ཀ་ཞིག་སྤྲད་ན་ it's okay། འགྲིག་གི་ད། དེ་འདྲ་མ་རེད་ད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལ་ལྡི་ལི་སྐུ་ཚབ་དོན་གཅོད་ཁོ་རང་ལས་ཀ་ཆེ་ཐག་ཆོད་ཡོད་རེད་ད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལས་ཀ་དཔེ་མི་སྲིད་ཆེན་པོ་རེད་ད། དེ་ཚོ་ཆུང་ཆུང་མ་རེད་ད་དེ་ཚོ། ད་དེའི་བར་དེ་ལ་ནི་ཁོ་རང་ཚོ་བདེ་སྲུང་གི་ད་མི་ཁ་ཤས་ཤིག་ཡོད། ད་ཡ་མཚན་ཤོས་གཅིག་ག་རེ་ཡོད་ཟེར་ན་འདི་མི་ཟུར་དེ་མི་ཞིག་ད་འདི། ངས་དང་སྒོར་ཐིག་བཤད་ད་དེ་མི་ཡ་མཚན་ཤོས་མི་འདི་རེད་དེ། ད་འདི་མི་ཞིག་ད་འདི། འདིའི་མིང་ག་རེ་ཟེར་ན་བཀྲ་ཤིས་རྒྱ་མཚོ་རེད། ཁྲིམས་དྲུང་རེད། སྤེན་པ་ཚེ་རིང་ཁོ་རང་མདོ་སྨད་ཨ་མདོ་གཅིག་པ་རེད་ཨ་མདོ། ད་སྤེན་པ་ཚེ་རིང་ཡར་སླེབས་ནས་བོད་མི་ས་ཡ་དྲུག་ལ་ག་རེ་རག་ན་རེད་མ་རག་ན་རེད། སུ་ལ་ཁེ་བཟང་རེད། ཁོ་ལ་ཁེ་བཟང་ཞེ་པོ་རག་ཡ་རེད་ད་ཁོ་ལ། ག་ཅན་ཁེ་བཟང་རག་ལབ་ན་ཁོ་སྔོན་མ་ཁྲིམས་ཞིབ་ཁང་གི་དྲུང་ཆེ་རེད་ཁོ། སེ་ཀེ་ཊེ་རི་ལབ་ར་དྲུང་ཆེ་རེད། བོད་པའི་ཁྲིམས་ཞིབ་ཁང་ལ་ལས་ཀ་གང་ཡོད་མ་རེད་ད། དེང་སང་ཉེ་ཆར་ལས་ཀ་དེ་མང་འགྲོ་རེད་ད། ཞུ་ལས་ཀ་ཡོད་མ་རེད། ཁོ་སྔོན་མ་ཕ་གིར་བསྡད་ཡོད་རེད། ཨ་ནི་སྤེན་པ་ཚེ་རིང་ཀེ་སི་ཡོད་ཁམས་ཆུང་ཨང་20པ་དེའི་སྐབས་སུ་མི་གལ་ཆེ་ཤོས་ཤིག་ཁོ་རེད། ཁྲིམས་དྲུང་ཤེས་ཀྱི་ཁོ་རེད་ལས་ཀ་ཡོད་མ་བྱེད་མཁན། ད་ག་ཚོད་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཡག་རེད་རྐུབ་བཀྱག་ལ་སླེབས་ར་ཁོ། དང་པོ་དེ་ལ་ག་ཅི་རེད། བཀྲ་ཤིས་རྒྱ་མཚོ། ཁོ་རང་གི་ལས་ཁུངས་ནང་ལ་ཡར་ཚུར་སྐད་བཏང་རྐུབ་བཀྱག་ཡར་སྤར་ཁོ་ལས་ཀ་ག་སྤྲད་རེད། ཆབ་སྲིད་ཀྱི་དྲུང་ཆེ། ཆབ་སྲིད་དྲུང་ཆེ་ལ་ཧ་གོ་ཡོད་ད། ཆབ་སྲིད་དྲུང་ཆེ་ད་དྷ་རམ་ས་ལ་ལས་ཀ་ཆེ་ཤོས་ཤིག་ཁོ་ལ་རྩིས་སྤྲད་རེད། ད་འདི་ཚེ་གོ་མ་རེད་ད། ད་ད་ད་ཡང་བོད་རྒྱའི་ཞི་མོལ་ཚོགས་ཆུང་ནང་ལ་ཁོ་ཡར་བླུགས་ཤག་སོང་ཙང་ངས་ལབ་ཡོད་ད། ཁེ་བཟང་ཆེ་ཤོས་དེ་ཁོ་ལ་རག་ཡ། ང་ཚོ་ལ་ཁེ་རག་ཡོད་མ་རེད་ད། སྤེན་པ་ཚེ་རིང་གིས་གཏམ་བཤད་བྱས་བྱས་བྱས་ཤག་ལབ་ན་ང་ནི་ད་ཡང་ག་ཚོད་ནོར་ཡོད་ན་བསམ་བསྡད་ཀྱི་ག་དུས་ནས། རོ། མ་གཞི་སྒོ་རྒྱག་ཡས་པའི་གཏམ་བཟང་ཡས་བཤད་ན་ཁྱེད་བསམ་གྱི་མེད། བཤད་ཡས་ཁྱེད་མི་འདུག་ག་གཏམ་ངན་མ་ན་བཤད་ཡས་མི་འདུག་ཁོ་ལ། ཁ་ནོར་རྒྱུ་རེད། ནོར་རྒྱུ་ཚོ་ནི་མི་གིས་གཏུམ་བཏང་ཡོང་གི་འདུག་སེམས་ཁྲལ་ཁྱེད་མི་འདུག་ཨ་ནི་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ནི་སྙིང་རྗེ་སློབ་ཡོན་100000་ནི་ད་རག་ཡས་མི་འདུག་གྱོང་རག་སོང་། ཨ་ནི་གཞིས་ཆགས་ཁག་ན་མཐོང་སོང་། གཞིས་ཆགས་ཁག་ལ་དངོས་གནས་ཏོག་དབྱིབས་ཀྱི་མར་རོགས་པ་བྱས་མི་ཚུར་ཞལ་འདེབས་བསྡུ་བ་སླེབས་སོང་། ད་ལམ་འགྲོ་སུ་རྒྱུག་རེད། མི་འདི་ལམ་འགྲོ་རྒྱུག་རེད་ད་དེ། བཀྲ་ཤིས་རྒྱ་མཚོ་ཁོ་ལམ་འགྲོ་རྒྱུག་པ་རེད་ད། ལས་ཀ་མེད་ས་ནས་ལས་ཀ་ཡོད་ས་བཀའ་ཤག་ནང་ཚུར་སྐད་བཏང་། བཀའ་ཤག་ནང་སྐད་བཏང་ན་བཀའ་ཤག་གི་ལས་ཀ་མཐོ་ཤོས་ཆབ་སྲིད་དྲུང་ཆེ་རྩིས་སྤྲད་རེད་ཁོ་ལ། ད་ཡང་ད་ལྟ་བོད་རྒྱ་ཞི་མོལ་གྱི་དེ་ཚོགས་ཆུང་ཞིག་དང་ཁོ་རང་ཚོགས་པ་མིང་གཞན་པ་བཏགས་ཤག་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་མིང་བཏགས་ཤག་འདི་ནང་ལ་ཡང་ཁོ་སླེབས་བསྡད་འདུག་རེད་བ། འདི་མདོ་སྨད་རེད། འདི་སྤེན་པ་ཚེ་རིང་ཁོ་རང་དང་ཆོལ་ཁ་གཅིག་པ་རེད། ཆོལ་ཁ་གཅིག་པ། ཆོལ་ཁ་ཟེར་ད་ཕ་ཡུལ། ཕ་ཡུལ་དང་ཆོལ་ཁ་ད་ཁྱད་པར་ཡིན་ན་ད་ང་ཚོ་མདོ་སྨད་ཆོལ་ཁ་ཟེར་ཞིག་ད་ཁོང་གཅིག་པ་རེད་ཁོ་རང་། ད་གཅིག་འདི་རེད། ད་གཉིས་ནས་ང་ཚོ་བསམ་བློ་གཅིག་ག་རེ་བཏང་བ་ལབ་ན། བོད་རྒྱ་ཞི་མོལ་ལས་ཀྱི་ཚོགས་པ་ཞིག་དང་དེའི་ལས་ཀ་དེ་ད་ལྟ་ཇི་ལྟར་ང་ཚོ་བོད་རྒྱ་ཞི་མོལ་འགན་དེ་སུས་འཁྱེར་བསྡད་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་རེད་བ། ད་ལྟའི་ཆ་ལ་བོད་རྒྱ་ཞི་མོལ་འགན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞེས་གནང་གི་ཡོད་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད་མེད་མི་ཤེས། མཁྱེན་གྱི་མེད་ན་ངས་མཁྱེན་རྟོགས་སུ་ཞུ་གི་ཡོད། ཚོགས་ཆེན། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་ཅིག་ང་ཚོ་རྡ་རམ་ས་ལ་ལ་2019ལོ་ལ་ཚོགས་རེད་བ། དམིགས་བསལ་ཚོགས་ཆེན། རྡ་རམ་ས་ལ་ལ་ཐེངས་གསུམ་པ་སྐབས་ཚོགས་པའི་སྐབས་སུ། ཐེངས་གསུམ་པ་ཚར་བ་དང་ཚོགས་བཅར་བ་ཡོངས་རྫོགས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པར་མཇལ་ཁ་གནང་བ་རྒྱལ་བ་རིན་པོ་ཆེ། དེ་ཡི་སྤྱི་ཟླ་10པའི་གི་ཚེས་པ་6རེད། སྤྱི་ཟླ་10པའི་ཚེས་པ་6་2019ཉིན་མོ་ལོ་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཡོངས་རྫོགས་པ་རྩ་ལ་༸གོང་ས་༸སྐྱབས་མགོན་ཆེན་བཀའ་སློབ་གལ་ཆེན་པོ་ཞིག་གནང་ཡོད་རེད། བཀའ་སློབ་ག་རེ་གནང་ལབ་ན། ད་ད་ལྟའི་ཆ་ལ་ང་ཚོ་སྐུ་ཚབ་བསྐོས་མེད། སྐུ་ཚབ་ག་དུས་བསྐོས་བསྐོས་ཡིན། ཨ་ནི་བོད་རྒྱ་ཞི་མོལ་འགན་དེ་ང་རང་འཁྱེར་གྱི་ཡོད། ག་རེ་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་གིས་གཅིག་བཙུགས་པ་ཡིན་ན་དེ་ལ་རྒྱ་མི་གིས་འདྲ་མི་འདྲ་བཤད་སྲིད་པ་རེད། ཨ་ནི་ད་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་མི་གི་ད་གནད་ཡོད་མི་སྣ་ཚོང་པ་དང་དེ་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་གི་ནི་འབྲེལ་བ་ཡག་པོ་ཡོང་གི་འདུག་སོང་ཙང་ངས་འགན་འཁྱེར་གི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གསུངས་པ་དང་། སོང་ཙང་ད། བོད་རྒྱ་ཞི་མོལ་འགན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་འཁྱེར་གི་ལ། ཅོ་སྤེན་ཚེ་གིས་བོད་རྒྱ་ཞི་མོལ་ཚོགས་ཆུང་སྒོ་བརྒྱབ་པས་དེ་ཁོ་ལ་དབང་ཆ་སུས་སྤྲད། ད་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཅེས། སྐུལ་བྱས་རྒྱ་མི་དང་འབྲེལ་བ་བྱས་པ་འདི་ཚོ་བྱས་པ་རེད། ཨ་ནི་བར་སྐབས་ཅིག་ནས་དེ་མཚམས་དེ་ཆད་པ་རེད། ད་ལྟ་ང་ཚོས་སྐུ་ཚབ་ཅིག་བསྐོས་ན། ང་ཚོ་བསྐོ་ཆོག་ཆོག་རེད། རེད་དེ་དུས་ད་བློ་བཟང་སེང་གེ་རང་ཉིད་སྐད་ཆ་བྱུང་། ད་ང་ཚོ་དེ་ནས་ཅིག་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མིས་དེ་ང་ཚོ་ངོས་ལེན་མེད་ཟེར་ནས་ཚིག་སྡུག་ཅག་ཅིག་བེད་སྤྱོད་བྱས་པ་ཡིན་ན་དེ་ཡག་པོ་མི་འདུག་ག་ཟེར་ཏེ། དེ་ལས་ད་ང་ལ་ཡ་ཅིག་སྒེར་གྱི་ཐོག་ནས་རྒྱ་མིའི་ཚོང་པ་དེ་འདྲས་དང་ཨ་ནི་རྒྱ་མིའི་ལས་བྱེད་པ་དེ་འདྲས་ཡོང་གི་འདུག་ང་དེ་ཐུག་ག་ཡོང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ང་དེ་འདུག་འབྲེལ་བ་ཞིག་ཡོད་བསྡད་པ་དེ་ཨ་ནི་ཁོ་ཚོས་ཡང་དཔེ་ཅིག་བཙན་བྱོལ་ལ་ང་ཚོ་དཔེ་འབྲེལ་བ་ཁྱོན་ནས་མེད་ཟེར་སོགས་སྡུག་ཅག་འདྲ་ཤུགས་ཆེན་པོ་དེ་འདྲ་བཤད་པ་ཡིན་ན་ཡང་འདི་གསལ་མཁྱེན་བྱས་མི་ཡོང་ངས། སྔོན་ལ་འདུག་ང་དང་ཐད་ཀར་འབྲེལ་བ་ཅིག་ཡོང་གི་ཡོད་རེད། ཁོ་འདུག་བཞག་བཞག་ན། ང་ད་རྒྱ་མི་ཚོང་པ་དེ་འདྲས་ཡོད་རེད། རྒྱ་མི་ལས་བྱེད་པ་དེ་འདྲས་ཡོད་རེད་ད། བྱས་ཙང་ང་རྒྱལ་ཚོང་རེད་མ་ལབ་པ། སོང་ཙང་རྣམ་པ་ཚོ་ད་བཀའ་སློབ་འདི་གསན་ཡོད་རེད། གཟིགས་ཡོད་རེད། རྣམ་པ་ཚོ་དེ་བཀའ་སློབ་འདི་གཟིགས་སྙིང་བྲོ་ན་ཡུ་ཊུབ་དྲ་རྒྱ་ནང་ཕེབས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་ཚོགས་ཆེན་གསུམ་པའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཚོགས་བཅར་བ་ལ་མཛད་པའི་བཀའ་སློབ་ཟེར་ཞིག་ཏུ་འདི་ནས་ཕེབས་དང་། རྣམ་པ་ཚོ་འདི་རྙེད་ཀྱི་རེད། སོང་ཙང་ག་དུས་གནང་བཞག་ཞུས་པ་ཡིན་ན་དུས་ཚོད་འདི་སྤྱི་ཟླ་10པའི་ཚེས་པ་6 ཕྱི་ཚེས་6 2019། གོང་ས་སྐྱབས་མགོན་ཆེན་པོ་བཀའ་སློབ་འདི་གནང་ཡོད། སོང་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསལ་པོ་གསུང་གི་འདུག་སྲིད་སྐྱོང་བློ་བཟང་སེང་གེ་དང་སྐད་ཆ་བཀའ་མོལ་བྱུང་སོང་། བློ་བཟང་གཞུང་གིས་བོད་གཞུང་གིས་དེ་འདྲའི་དམིགས་བསལ་སྐུ་ཚབ་བསྐོས་པ་ཡིན་ན་རྒྱ་མི་གིས་འདྲ་མི་འདྲ་བཤད་བྱས་བོད་རྒྱ་ཞི་མོལ་ལ་འགོག་རྐྱེན་ཡོང་གི་རེད། ཨ་ནི་ད་འདོད་ག་ས་ཡོང་གི་རེད། སོང་ཙང་དེ་ལས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྒེར་གྱི་འདུག་བྱས་ནས་བོད་རྒྱ་ཞི་མོལ་འགན་འདི་ཐུགས་འགན་བཞེས་པ་ཡིན་ན་འདི་ཡག་ཡོད་རེད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གསུང་གི་འདུག་ཨ་ནི་ད་དེ་འདྲའི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་གནང་གི་གནང་གི་ལ། ཅོ་སྤེན་ཚེ་ལ་དེ་སྒོ་བརྒྱབ་པའི་གི་ཐོབ་ཐང་དེ་སུས་སྤྲད་པ་རེད། དང་པོ་ང་ཚོ་དྲི་བ་ཆེ་ཤོས་འདི་རེད་ད། ཁ་སང་ང་ཚོ་འོས་བསྡུ་སྐབས་སུ་ཡ་མང་པོ་ཅིག་བོད་རྒྱ་ཞི་མོལ་སྐོར་དྲི་བ་མང་པོ་སླེབས་རེད། སྐུ་ངོ་སྐལ་རྡོར་ལ་དྲིས་སོང་། བཀའ་ཟུར་རྒྱ་རི་སྒྲོལ་མ་ལ་དྲིས་སོང་། མང་པོ་ཅིག་ལ་དྲིས་སོང་། ཚང་མ་ག་ལབ་ལབ་ན་གཅིག་མཚུངས་རེད། བོད་རྒྱ་ཞི་མོལ་གྱི་འགན་དེ་རྒྱལ་བ་རིན་པོ་ཆེ་གིས་བཞེས་ཀྱི་ཡོད་རེད། ཇི་སྲིད་གོང་ས་སྐྱབས་མགོན་ཆེན་པོ་ཅིག་དེ་བཞེས་པ་དེ་སྲིད་དུ། དེ་ལ་ང་ཚོ་ཇུས་གཏོགས་གང་བྱེད་ཀྱི་ཡོད་མ་རེད། མཐུན་རྐྱེན་སྦྱར་དགོས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞར་དང་ཞོར་ལ་བཀའ་སློབ་དེ་འདྲ་ཕེབས་བྱས་ཝེ་འདི་བྱེད་འདི་བྱེད་དེ་འདྲ་མི་འདི་ལ་ཁ་པར་དང་མི་འདི་ལ་འབྲེལ་བ་བྱེད་དེ་ཡིན་དང་ཡིན། རྩ་བའི་འགན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞེས་ཀྱི་ཡོད། ང་ཚོ་ལ་ཇུས་གཏོགས་བྱས་ཡོད་མ་དབང་ཆ་ཡོད་མ་རེད་བ། དེ་ཚང་མས་གཅིག་མཚུངས་ཀྱིས་གསུང་གི་འདུག་ད་སྤེན་ཚེ་ང་ལྟ་མེད་དྲང་པོ་ཞིག་ང་མང་ཆེ་ལྟ་གི་མེད། སྤེན་ཚེ་ག་ཞིག་ངས་ཧ་གོ་རེད། སྤེན་ཚེ་ཁ་ནས་སྤེན་ཚེ་ཁ་གདངས་ཚད་ནོར་སྐྱོན་དང་ཧམ་བཤད་མ་ལོག་བཤད་མ་ཡིན། སྤེན་ཚེ་ལ་ཡག་ག་ཞིག་བཤད་ཀྱི་མེད་བ། ཁྱེད་རང་ཚོ་ལ་སྤེན་ཚེ་གི་ཡག་པོ་བཤད་རྒྱུ་ཅིག་བཤད་ཡོད་བཤད་ད། རེད་བ། ང་ལ་མེད་བཤད་ཡོད། ང་ལ་སྤེན་ཚེ་གི་བཤད་རྒྱུ་སྐད་ཆ་དེ་མང་པོ་ཞེ་པོ་ཅིག་ཡོད། རྒྱ་ཟེར་ཡོད་ཀྱི་ང་ལ་ཡོད་རྒྱུ་རེད། ངས་བང་མཛོད་རུ་ཆུང་ཆུང་བཟོས་བཞག་ཡོད། ཚང་མ་ནོར་བ་འཁྲུལ་བ་རེད། ཅིག་ཡོད་བ། ང་ཚོ་གི་དཔེ་ཆ་ནང་རང་གི་འཛིན་སྟངས་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིགས་པ། ང་ཚོ་རང་གི་འཛིན་སྟངས་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིགས་པ་ལོག་བཤད་ཀྱི་མཚན་ཉིད་ལབ་ཡ་ཞིག་ཚང་མ་ལོག་བཤད་རེད། སོང་ཙང་། ད་དེ་རེད་བ། ད་དེ་ཡིན་གྱི་ཡིན་གྱི་སྤེན་ཚེ་ལ་འདི་ཐོབ་ཐང་སུས་སྤྲད། དང་པོ་དྲི་བ་འདི་ཐོབ་ཐང་སུས་སྤྲད། དབང་ཆ་སུས་སྤྲད། སྒོ་རྒྱག་དབང་ཆ་སུས་སྤྲད། རོ་སྒོ་རྒྱག་དབང་ཆ་སུས་སྤྲད། དྲི་བ་འདི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྤེན་ཚེ་འབྲེལ་བ་མེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོའི་གནས་ཚུལ་ཡར་ཞུ་ས་མེད་བ། འདི་ང་ཚོ་ཧ་གོ་དགོས་ར། འདི་ཡོད་ན། ཆོས་བརྒྱུད་སྤྱི་འཐུས་10དང་མདོ་སྟོད་སྤྱི་འཐུས་10ཡི་ཁ་སང་གནས་ཚུལ་ཆ་ཚང་ཡར་ཞུ་ཡས་ཀྱི་འབད་བརྩོན་བྱེད་དུས་ག་ལ་སྐུ་མཁྱེན་ཡིན་ཙང་མ། ཡི་གེ་ལོག་བཏང་རོགས། གོང་ས་ཡོངས་ཀྱི་འབྲེལ་བ་མེད་ལ་དེ་དུས་མ་ལོག་བཏང་རོགས། སྤེན་ཚེ་ཡར་ག་འདྲ་ཐར་རེད་ནི། རོགས་མདོ་སྟོད་སྤྱི་འཐུས་10དང་ཆོས་བརྒྱུད་སྤྱི་འཐུས་ཀྱི་དེ་སྙན་ཞུ་འདི་ཡར་མ་བཏང་ན། སྤེན་ཚེ་ཡར་ག་འདྲ་བཏང་སུས་བཏང་རེད། དེ་ཚོ་དོགས་པ་རེད། ད་རྣམ་པ་ཚོ་མཁྱེན་དགོས་རེད། ད་སྤེན་ཚེ་གི་མཚམས་དེ་ག་པར་སླེབས་ཤག་ད་རྣམ་པ་ཚོ་ད་དགོངས་པ་བཞེས་དེ་ལ། རེད་བ། ད་བོད་རྒྱའི་ཞི་མོལ་ཚོགས་ཆུང་ཚོ་སྔོན་མ་མི་16ཡོད། ད་ད་ནས་མི་ག་ཚོད་མི་དྲུག་མ་ཞིག་མི་འདུག་ད་མི་དྲུག་དེ་ག་རེ་བྱས་ག་རེ་བྱས་ཡོད་ཁོང་ཚོ་ལ། སྤྱིར་བཏང་སྔོན་མ་འོས་བསྡུ་སྐབས་སུ་སྐད་ཆ་བཤད་དེ་འདྲ་བྱུང་རེད། འོས་བསྡུ་སྐབས་སུ་སྲིད་སྐྱོང་འོས་མི་ཁ་ཤས་བོད་ནང་གི་གནས་ཚུལ་བཤད་དགོས་བྱུང་ན་སྲིད་སྐྱོང་འོས་མི་བྱེ་བྲག་པ་ཁ་ཤས་འདི་ལས་ལྷག་ཡོད་མ་རེད་ལབ་མཁན་དེ་འདྲ་བྱུང་རེད་ད། ག་རེ་ཡིན་ན་རེད་མེད་ན་ད་ལྟའི་གནས་སྐབས་ལ་བོད་མི་ས་ཡ་དྲུག་གི་བདེ་སྡུག་མཁྱེན་མཁན་མཁྱེན་ཐུབ་མཁན་ཐག་གཅོད་བྱེད་ཐུབ་མཁན་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ལྷག་ སུ་གང་ཡོད་མ་རེད་ད། ད་འདི་མངོན་སུམ་ཚད་གྲུབ་རེད་ད། རྟགས་བཀོད་དགོས་མ་རེད། ལུང་དྲང་དགོས་མ་རེད། མངོན་སུམ་ཚད་གྲུབ་རེད། ད་ལྟའི་ཆ་ལ་བོད་མི་ས་ཡ་6་གི་ལས་དབང་ཐག་གཅོད་ཀྱི་དབང་ཆ་དེ་སུ་ལ་ཡོད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་རེད། དབང་བྱེད་ཐུབ་ཀྱི་རེད། བདེ་སྡུག་མཁྱེན་གྱི་རེད། བོད་ནང་གི་གནས་ཚུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཁྱེན་གྱི་རེད། རྒྱ་ནག་གི་གནས་ཚུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཁྱེན་གྱི་རེད། རྒྱལ་སྤྱིའི་གནས་ཚུལ་མཁྱེན་གྱི་རེད། ཁོང་ལས་ལྷག་པ་སུ་གང་ཡོད་མ་རེད་ད། ད་ལྟ་ཆ་ལ། སྤེན་པ་ཚེ་རིང་ཁོ་རང་འདི་བར་མི་ག་ཚོད་སྒྲུག་ན། མི་110་ཁོ་རང་ཚོ་ཕ་ཡུལ་གཅིག་པོ་ག་ཚོད་སྒྲུག་ན་རེད། ད་ལྟ་གོ་ཡ་ལ་བཀྲ་ཤིས་རྒྱ་མཚོ་ལབ་མི་ཞིག་འདུག་ཨ། མདོ་སྨད་གཅིག་པོ་ཚད་ཀྱི་མི་འདུག་ད། ཕ་ཡུལ་གཅིག་པ་གྲོང་སྡེ་གཅིག་པ་རེད་འདུག་ད། ངས་ད་ལྟ་ང་མི་གཅིག་ཟུར་ལ་ང་འདི་དེ་བྱས་སོང་། མི་གཅིག་གིས་ཟུར་ལ་འདི་ག་ས་འཕྲིན་ཐུང་ལབ་ར། མེ་སེ་ཇི། SMS་ད་ང་ཚོ་SMS་ད་བོད་སྐད་ལ་འཕྲིན་ཐུང་ལབ་ར། དེ་འདྲ་ཡིན་དུས། ད་ང་ཚོ་གཅིག་གི་དེ་རེད་ད་དེ། བཀྲ་ཤིས་རྒྱ་མཚོ་མདོ་སྨད་ཡིན་པ་ཙམ་མ་རེད། སྤེན་པ་ཚེ་རིང་དང་རྫོང་གཅིག་པ་གཅན་ཚ་རྫོང་། འོ་སྤེན་པ་ཚེ་རིང་གི་རྫོང་གཅན་ཚ་རྫོང་ར། ཁོ་ར་ཕ་ཡུལ་སྣང་ར་ཡིན་གྱི་བྲིས་འདུག་འོས་ཤོག་ག་བྲིས་འདུག་གྲོང་གསེབ་སྣང་ར་གཅིག་པ་ཕ་ཡུལ་གཅིག་པ། འོ་དེ་འདྲ་ཆགས་བསྡད་འདུག་བཀྲ་ཤིས་རྒྱ་མཚོ་ལབ་ཡ་དེ་སྤེན་པ་ཚེ་རིང་དང་རྫོང་གཅིག་པ་གཅན་ཚ་རྫོང་། གྲོང་གསེབ་སྣང་ར་ཕ་ཡུལ་གཅིག་པ་དེ་འདྲ་ཆགས་བསྡད་ཡོད་ད་མི་དེ། ད་ས་ཡིན་ན་ཡ་སྐད་ཆ་རེད་ཁོ། ད་ང་ཚོ་ལ་ག་རེ་རེད། ང་ཚོ་ལ་ལས་དགོས་རེད་དེ། རྒྱ་གར་གྱི་15་ཨ་ག་སི་རང་བཙན་ཐོབ་པའི་དུས་ཆེན་དེ། འཛམ་བུ་གླིང་གི་75་ལ་སྤེན་པ་ཚེ་རིང་74། ང་ཚོ་འདི་ག་གདོང་པ་དཀར་པོ་གཅིག་ཆགས་སོང་། རྒྱ་གར་གསར་འགོད་པ་སང་ཉིན་ཁྱོད་ཚོ་ལ་ད་ང་ཚོ་དང་འབྲེལ་བ་ཞེ་དྲག་མེད། གཞིས་ཆགས་བསྡད་མཁན་ཚོ། ཁྱེད་རང་ཚོ་བོད་པ་གི་དེ་པི་རེ་སི་ཌེན་མིང་འཁྱེར་བསྡད་མཁན་དེ་རང་བཙན་ཐོབ་ནས་ལོ་74་རེད་ལབ་ཀྱི་འདུག་ཁྱེད་ཚོ་བོད་པ་རྩིས་ག་འདྲ་རྒྱག་གོ་ལབ་ན་ཁྱེད་ཚོ་ག་ལ་འགྲོ་ཡིན་པས། मुझे पता नहीं है་འདྲ་བོ་ལབ་ཡིན་པས། ཡང་མིན་ན་སྤེན་པ་ཚེ་རིང་कौन है་འདྲ་བོ་ལབ་ཡིན་པས། སྤེན་པ་ཚེ་རིང་कौन है་ལབ་ན་འགྲིག་མ་རེད་བ། कौन है་ལབ་ན་ག་ལབ་རེད། आप लोगों ने चुना हुआ है་ལབ་ཀྱི་རེད་བ། ཁྱེད་རང་ཚོ་གདམ་རྒྱུ་རེད་ལབ་ཀྱི་རེད་བ། གདམ་མེད་ལབ་འགྲོ་པས། ག་ལབ་ཡ་མེད་དེ་དུས། ད་དེ་དྲི་བ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་རྒྱ་གར་གསར་འགོད་པ་དྲིས་ན། གོང་ས་མཆོག་གིས་ད་ག་རེ་གསུང་གི་རེད། གོང་ས་མཆོག་ཞེ་མོ་ཞུ་གི་རེད། གོང་ས་མཆོག་མཁྱེན་གྱི་རེད། མི་འདི་ལ་ད་འདི་མ་ཞུ་ཡ་མེད་དགོངས་ཀྱི་རེད། སོང་ཙང་ད་དེ་ཚོ་རྣམ་པ་ཚོ་གིས་དགོངས་པ་བཞེས་དགོས། ད་ཁ་སང་མི་ཁ་ཤས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་སྤེན་པ་ཚེ་རིང་གིས་མི་དྲུག་བསྐོས་དེ་ཞེ་པོ་ཅིག་རེད་བྲིས་དེ་བཞིན། སོ་སོའི་འདོད་པ་ཡོད་མི་དེ་ཕ་གི་ནང་སླེབས་པའི་རྒྱུ་མཚན་དུ་བཟུང་བྱས་ཡག་པོ་རེད་རྩ་བ་ཉིད་གསུང་རྒྱུ་ཡོད་མ་རེད་ད། དཔེར་ན་ཕ་གི་ནང་བསྟན་པ་ལགས་རེད། བཀྲ་ཤིས་རྒྱ་མཚོ་རེད། ཨ་ནི་ག་རེ་འབྲོང་ཆུང་དངོས་གྲུབ་ལགས་རེད། ཁོང་ཚོ་ཁ་ཤས་ཤིག་སླེབས་བསྡད་འདུག་དེ་ནི་རྣམ་པ་ཚོ་ཁ་ཤས་འབྲོང་ཆུང་དངོས་གྲུབ་ལ་དགའ་མཁན་ཡོད་རྒྱུ། ཁ་ཤས་བསྟན་པ་ལགས་དགའ་མཁན་ཡོད་རྒྱུ། ཁ་ཤས་ཅིག་ལ་དགའ་མཁན་ཡོད་རྒྱུ་རེད། ཁྱེད་རང་གི་དགའ་བའི་མི་དེ་ལ་ལས་ཀ་ཆེན་པོ་ཞིག་རག་རྒྱུ་མཚན་གྱིས་ཞེ་པོ་རེད་དགོངས་རྒྱུ་ཡོད་མ་རེད་ད། ཧ་ལོ་གོ་རེད་ད་ཧ། གྱོང་དེ་རྒྱལ་ཁབ་ལ་རག་གོ་རེད་ད། བོད་མི་ས་ཡ་6་ལ། གྱོང་ཅིག་རག་པ་ཡིན་ན་ང་ཚོ་རྒྱ་གར་ནང་ད་དུང་བསྡད་ཀྱི་མང་དུ་མང་དུས་ཚོད་རིང་དུས་ཚོད་མང་དྲགས་གོ་རེད་ད། ང་ཚོ་བི་ཟ་ཕྱིར་འགྱངས་བྱེད་ལས་ཤིག་ད་འདི་ནས་ཅིག་འགྱངས་འགྲོ་གོ་རེད་ད། དཔེ་ཆ་ནང་ལ་ཅིག་ཡོད་རེད། ཁོང་ཁྲོས་དགེ་རྩ་བཅོམ་ཟེར་ཤེས་ཀྱི་རེད། ཁོང་ཁྲོས་དགེ་རྩ་བཅོམ་ལ་ག་འདྲས་བཅོམ་དགོས་ལབ་དུས་གོ་ལ། ཁོང་ཁྲོ་ཆེན་པོ་ཅིག་ཟ་ན་དགེ་རྩ་དགེ་བའི་རྩ་བ་འདུག་ཟེར་བས་བཀོག་དགོས་མ་རེད་ལ། ག་རེ་བྱེད་དགོས་ལབ་ན། ཁོང་ཁྲོ་ཟ་དུས་དགེ་བའི་རྩ་བ་གི་འབྲས་བུ་དེ་སང་ཉིན་སྨིན་ན་གནངས་ཉིན་སྨིན་བཅུག་དགོས། ཉི་མ་གཅིག་ཕར་འགྱངས་བཞག་དགོས་ལབ་རེད། གནངས་ཉིན་སྨིན་ན་གཞེས་ཉིན་སྨིན་ཕར་འགྱངས་བཞག་དགོས་རེད་གསུངས་ལ། ཁོང་ཁྲོ་དགེ་རྩ་བཅོམ་སྟངས་དེ། འདི་ནས་བྱ་དགོས་ད། སྤེན་ཚེ་གི་བྱེད་སྟངས་མ་འགྲིག་པའི་རྐྱེན་ང་ཚོ་བོད་ལ་ལོ་50་རྗེས་ལ་ལོག་ཡ་ཡིན་ན། ལོ་60་རྗེས་ལ་ལོག་ཡ་བཟོས་བཞག་དགོས་རེད་ད། དེ་ཚོ་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་རེད་ད། དེ་རིང་སྐད་བཤད་མཁན་ང་བསྟན་འཛིན་ལུང་རྟོགས། ངས་ད་ལྟ་བར་དུ་སྐད་ཆ་བཤད་པ་ད་མང་པོ་བཤད་ཡོད། རྣམ་པ་ཚོ་འདི་ནས་སྒྲུག་བྱས་གཅིག་འཁྱེར་བྱས། ཁྱེད་རང་གིས་འདི་ནོར་ཤག་ལབ་ད་ལྟ་བར་དུ་བསྟན་ཡོད་ན་ཁྱེད་ཚོ་བསྟན་དང་། ངས་ད་རེས་རང་དགོངས་དག་ཐུགས་བདེན་ཞུ་གི་རེད། ངས་ང་སྤེན་ཚེ་ནང་བཞིན་ནོར་ན་ཡང་ཁས་མ་ལེན་མཁན་མི་དེ་འདྲ་མ་རེད་ད། ངས་བཅོམ་ལྡན་འདས་ཀྱི་མདོ་དང་ལུང་ངས་སྦྱངས་ཡོད། བཅོམ་ལྡན་འདས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་གུས་ཕྱིར་མིན་གསུངས་དང་། ངེད་ཀྱི་བཀའ་དེ་བརྟག་དཔྱད་བྱས་ནས་ཨ་ནི་བརྟག་དཔྱད་བྱས་པ་མ་གུས་ཉམས་ལེན་བྱས་པ་མ་གཏོགས་ང་ལ་གུས་པའི་ཆེད་དུ་མ་རེད་གསུངས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་སེ་ཡང་སེ་གསུང་གི་འདུག་བརྟག་དཔྱད་བྱས་གསུང་གི་འདུག་དེ་འདྲ་ཡིན་ན་ངེད་ཀྱི་བཤད་རྒྱུ་སྐད་ཆ་ཚོ་རྣམ་པ་ཚོ་ང་ལ་མ་དགའ་ན་མ་དགའ་གལ་མི་འདུག་ཁྱེད་རང་ཚོ་ང་ལ་མ་དགའ་ན་ག་རེ་ལབ་ན་ལབ། ངའི་ཕ་མ་ལ་མ་དགའ་ན་མ་དགའ། ངའི་ཨ་ཞང་ཨ་ཁུ་ཨ་ནེ་སུ་ལ་མ་དགའ་ན་མ་དགའ། ཡིན་ན་བོད་ལ་མ་དགའ་ན་འགྲིག་གི་མ་རེད་ད། རྣམ་པ་ཚོ་བོད་པ་ཡིན་ན་ཟེར་གྱི་ད། བོད་ལ་མ་དགའ་ན་འགྲིག་གི་མ་རེད་ད་ཁྱེད་རང་ཚོ། དེ་ག་ནང་བཞིན་བོད་དོན་འཐབ་རྩོད་ལ་མ་དགའ་ན་འགྲིག་གི་མ་རེད་ད། བོད་པའི་རིག་གཞུང་སྐད་ཡིག་ལ་མ་དགའ་ན་འགྲིག་གི་མ་རེད་དེ་ཁྱེད་རང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་མ་དགའ་ན་འགྲིག་གི་མ་རེད་ད། ང་ལ་མ་དགའ་ན་ཆོག་རེད། ཡིན་ན་བཅའ་ཁྲིམས་ལ་མ་དགའ་ན་འགྲིག་གི་མ་རེད་ད། ཁྱོན་ནས་འགྲིག་གི་མ་རེད། དེ་ག་ནང་བཞིན་ཁྱེད་རང་ཚོ་བོད་ལ་མ་དགའ་ན་ཆོག་རེད། ཁ་ས་ང་ལ་མ་དགའ་ན་ཆོག་རེད། ཡིན་ན་བོད་ལ་མ་དགའ་ན། བོད་ལ་གྱོང་སྤྲད་ན་འགྲིག་གི་མ་རེད་ད། བོད་མི་ས་ཡ་6་ལ་གྱོང་སྤྲད་ན་རྩ་བ་ཉིད་འགྲིག་གི་མ་རེད་ད། ང་ལ་གྱོང་སྤྲད་ན་it's okay། ངས་བཟོད་ཐུབ་ཀྱི་རེད། ངས་འཁྱེར་ཐུབ་ཀྱི་རེད། ངས་ད་ལྟ་བར་དུ་འཁྱེར་འགྲོ་ད་དུང་འཁྱེར་གྱི་རེད་ངས། ཡིན་ན་ཡང་བོད་མི་ས་ཡ་6་ལ་གྱོང་སྤྲད་ན་འདི་འགྲིག་གི་མ་རེད་ད། ད་ག་ནང་བཞིན་བོད་མི་སྒྲིག་འཛུགས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་CTA་ལབ་ཀྱི་འདུག་དེང་སང་ད་Central Tibetan Administration་རེད་བ། ཀེན་དྲ་ཏི་བད་ཤ་དེ་རེད་བ། ཀེན་དྲ་ཏི་བད་དེ་ལབ་ཀྱི་འདུག་ཁོང་ཚོས། དེ་ལ་གྱོང་སྤྲད་ན་འགྲིག་གི་མ་རེད་ད་ཁྱེད་རང་ཚོ། སྤེན་པ་ཚེ་རིང་གི་དགའ་བོ་ཉེ་བོ་ཁྱོ་ག་ཁྱི་ད་ཀྱི་སྐྱེ་དམན་སྤུ་གུ་སུ། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་ན་བྱེད། ང་ཁྱད་པར་གང་ཡང་མེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་འཐུས་ཤོར་བཏང་ན་འགྲིག་མ་རེད་ད་ཁྱེད་རང་ཚོ། འདི་ཧ་གོ་གོ་ད་བརྒྱ་ཆ་100་སྐད་རྒྱག་གི་རེད་ད། ད་ལྟ་ཀོ་རོ་ན་ཡིན་ང་ཚོ་འགྲོ་ཆོག་གི་མི་འདུག་ཨ། དུས་ཚོད་ཤེས་ཡོད་ཉིན་མོ་རྡ་རམ་ས་ལ་སྒོ་ལ་སླེབས་ཡོང་གི་རེད་ད། སྤེན་པ་ཚེ་རིང་ལས་ཁུངས་ང་སླེབས་ཡོང་གི་རེད་ད་རྣམ་པ་ཚོ། ངས་ད་ལྟ་ལབ་ཀྱི་ཡོད་ད། ང་བརྒྱ་ཆ་100་སླེབས་ཀྱི་རེད་ད་ལས་ཁུངས་ར་ད་ལ། དེ་ཉིན་མོ་ངས་བོད་རྒྱལ་དར་ཞིག་འཁྱེར་ནས་ངས་སླེབས་ཡོང་གི་རེད་ད། དེ་ཉིན་མོ་དེ་ལ། དེ་ང་ཚོ་བསམ་བློ་བཏང་བ་ར། ད་རྣམ་པ་ཚོ་ཟེར་ཡ་ད། སྲིད་སྐྱོང་བློ་བཟང་སེང་གེ་ག་ཚོད་ལོ་རེ་ལོ་རེ་ལ་པེ་ཤག་འཕར་ཡ་ཅིག་ཡོད་རེད། པེ་ཤག་འཕར་བྱེད་ཡ། ད་ལོ་འདི་ག་བྱུང་ཤག་ད་ཟེར་ཡ་རྣམ་པ་ཚོ། སྤེན་པ་ཚེ་རིང་ད་ལྟ་ལེན་ད་ཟླ་བ་3་འགྲོ་འགྲོ་འགྲོ་ཟླ་བ་3་ལ་ག་ཚོད་འབོ་བླུག་ས་ཤག་ད་ཟླ་བ་8་9་ལ་ག་རེ་བསགས་ཡ་ཡོད་རེད། ད་རྗེས་མ་རྩིས་རྒྱག་དུས་ན་རྩིས་རྒྱག་གི་རོགས་ཡོད་མ་རེད། ག་རེ་བྱེད་ལ་འདུག་ལ། འཛམ་བུ་གླིང་དཔལ་འབྱོར་རྡིབ་བསྡད་ཡོད་རེད། ང་ཚོ་ད་ལོས་རྡིབ་ལ་རེད། གྲོས་ཚོགས་ཚོགས་ཐུབ་མ་སོང་ལ་རེད། ང་ཕྱི་ལོགས་ལ་འགྲོ་ཡ་ལ་སྒོ་བརྒྱབ་ཤག་ལ་རེད་ད། ད་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ད་ས་ཡ་2000་རེད་བ། ལོ་10་ནང་ས་ཡ་2000་བསགས་ཡོད་རེད་བ། ཟམ་གདོང་རིན་པོ་ཆེ་དེ་ནས་ཡ་ད་དེ་གོང་མ་ཉི་མ་ས་ཡ་2000་བསགས་ཡོད་རེད། ད་བྱུང་ན་སྤེན་པ་ཚེ་རིང་ཕོ་ཁྱོ་ག་ཡིན་ན་ལོ་5་ནང་ལ་ས་ཡ་1000་བསགས་དགོས་རེད། ད་ས་ཡ་1000་ཕ་རེ་སྤང་རྒྱལ་རེད་ད། ད་ཡར་རྒྱས་ལས་ད་སྤེན་པ་ཚེ་རིང་ད་རེ་བ་རྒྱག་ས་གང་ཡང་མི་འདུག་ཨ་ང་ཚོ་ད། དེ་ངས་དེ་རིང་རྣམ་པ་ཚོ་ལ་དེ་ཅིག་གནས་ཚུལ་འདི་ཞུ་ག་སླེབས་པ་ཡིན། ཨ་ནི་གལ་ཆེ་ཤོས་གཅིག་དེ་ང་ཚོ་གྱོང་ཁ་བ་ད་དེ་ནས་གཏམ་བཟང་གཅིག་ང་ཚོ་ག་རེ་ཡོད་ལབ་ན་ད་ཅིག་སྐུ་ངོ་ཀ་རྡོར་ལགས། ད་སྤེན་པ་ཚེ་རིང་གིས་ག་རེ་ལབ་རེད། ཁ་སང་སྔོན་རྩིས་ནང་ལ་འབུམ་10་མ་ཞིག་ལྷག་མི་འདུག་ཟེར་ལབ་རེད་ད། འབུམ་10་མ་ལྷག་མི་འདུག་སྤུ་གུ་27་རེད། སྤུ་གུ་27་ལ་འབུམ་རེ་ད་འབུམ་རེ་རེ་ཐོབ་པས་ཡོད་མ་རེད། འབུམ་10་27་ལ་བགོ་བཤའ་བརྒྱབ་ན་ད་གལ་ཁུ་ཅིག་རག་ཡ་ཡོད་མ་ཁྲི་ཁ་ཤས་མི་རག་གི་མ་རེད་བ། ད་འདི་ལ་བ་དེ་ལ་བརྟེན་ནས་དར་ནག་ངོ་ལོག་ཤོག་ཁག་ཁོ་རང་ཚོ་གིས་སྤེན་པ་ཚེ་རིང་ལ་མིག་བཙུམ་ནས་འོས་ཤོག་བླུག་མཁན་གཞིས་ཆགས་ཁག་ནས་མི་མང་པོ་ཞིག་ཅིག་ད་གནས་ཚུལ་དེ་གོ་བྱས་ཧ་གོ་ད་སེམས་ཁྲལ་བྱེད་དེ་ཞིག་ཟེར་གྱི་འདུག་ཨ་ཁ་ཁ་ད་དཔེ་བསགས་བཞག་ཟིན་དེ་འདྲས་ད་ག་འདྲས་ཡིན་ན་ཟེར་ཞིག་ད་སྤེན་པ་ཚེ་རིང་ཞེ་པོ་བྱེད་མཁན་ལ་ར། སྤེན་པ་ཚེ་རིང་སྔོན་མ་བཤད་སོང་སྔོན་མ་གི་དེ་ལ་ད་ང་ལྷག་བྱེད་མཁན་ཁོས་ལ་ར། ད་དེ་ལབ་པ་དེ་ཡང་རྣམ་པ་ཚོ་ཡང་ཡིད་ཆེས་ཀྱི་མ་རེད་བ། དེང་སང་མི་འདི་ཚོ་ངེད་ཀྱིས་ཅིག་བཤད་ན་ཡང་ང་དེ་ཞེ་པོ་རེད་ལབ་ཀྱི་རེད་བ། ད་རྣམ་པ་ཚོ་ཡིད་ཆེས་བྱས་ན་ངས་དེ་ཡོད་རེད། ད་རྣམ་པ་ཚོ་ལ་དེ་གོ་བ་འདུག་ད་དེ་ཁོ་རང་གི་འོས་བསྡུ་སྐོར་བཤད་ཀྱི་ཡོད་རེད་ད། ཉམས་མྱོང་དང་ལས་ཀ་བྱེད་སྟངས་འདི་ཚོ་ཞིག་ངས་འདས་པའི་གི་ཉམས་མྱོང་དང་ལས་ཀ་བྱེད་སྟངས་འདི་ཚོ་གཞི་བཞག་ཡོང་དུས། ད་ལྟའི་གི་འགྲོ་སྟངས་ལས་ལྷག་ཅིག་གིས་ངས་སྲིད་སྐྱོང་འགན་ཅིག་འཁྱེར་ཐུབ་ས་རེད་བསམ་བསམ་འདྲ། དོ། ཁོ་རང་གི་འདས་པའི་ཉམས་མྱོང་དེ་གས་ལ་གཞི་བཞག་ན་ད་ལྟའི་སྲིད་སྐྱོང་ལ་ལྷག་ཅིག་ཁོས་བྱེད་ཐུབ་ས་རེད། ད་བྱས་བྱས་སོ། བཀའ་ཤག་སྒོ་བརྒྱབ་ཤག་ཁྲིམས་ཞིབ་ཁང་ནས་གཏོར་ཚར་ཤག་ཨ་ནི་སྤྱི་འཐུས་ཚོགས་ཡ་མི་འདུག་ད་འབུམ་27་ཡང་སྤྲད་ཐུབ་གོ་མ་ད་བྱས་སོ། ད་འདི་ལ་ཧར་ཆེ་བར་ད། ད་ཡིན་ན་མིན་ང་ཚོ་སྐུ་ངོ་སྲིད་སྐྱོང་འོས་མི་སྲིད་སྐྱོང་འོས་མི་རོ། སྐུ་ངོ་སྐལ་བཟང་རྡོ་རྗེ་ཁ་སང་གཏམ་བཟང་ཡང་གནས་ཚུལ་ཅིག་སྐུ་ངོ་གིས་ཁོ་རང་ངོ་བསྟོད་ག་རེ་གསུངས་ཤག་ལབ་ན་དེ་འདྲ་གསུངས་དང་། འདི་ལོ་འཛིན་རིམ་12་ཀྱི་རྒྱལ་ཡོངས་ཡིག་རྒྱུགས་ཁྲོད་95%་ཡན་བླངས་ཏེ་སྲིད་སྐྱོང་སློབ་ཡོན་ཐོན་མཁན་སློབ་མ་27་བྱུང་བར་རྟེན་འབྲེལ་གྲངས་མེད་ཞུ། སྤེན་པ་ཚེ་རིང་གིས་རྟེན་འབྲེལ་ཞུ་ཟེར་རྣམ་པ་ཚོ་ཡོད་ན་ཅིག་ང་ལ་ཅིག་བསྟན་རོགས་བྱས་ལོ། ཉན་རྙེད་མ་སོང་། ད་ངས་ཉིན་མོ་བཙལ་ནས་རྙེད་མ་སོང་། དར་ནག་ཚོ་ལ་མཚན་ནས་རྙེད་ན་ང་ལ་ཅིག་བསྟན་རོགས་བྱེད་ཞུ་ཡ་ཡིན་ད་རེད་བ། བསྟན་འཛིན་ལུང་རྟོགས་ངོ་དེབ་ཞིག་འདི་ཉན་ཁ་ཅིག་ང་ཟུར་ལ་བཏང་ན་འགྲིག་གི་རེད། སྤེན་པ་ཚེ་རིང་གིས་འཚམས་འདྲི་ཞུ་རྒྱུ་བྱུང་ན་ཁྱེད་རང་ཚོ་སུ་ལ་ཡོད་ན་འགྲིག་གི། ད་སྤེན་པ་ཚེ་རིང་སྤུན་ཀྱག་ཁྱེད་རང་ཚོ་ལ་རྙེད་ན་ཡང་འགྲིག་གོ། ང་ལ་བཏང་ད་ངས་མཐོང་མ་སོང་། སྐུ་ངོ་ཀ་རྡོར་གྱིས་དེ་མཚམས་རྟེན་འབྲེལ་གྲངས་མེད་ཞུ། དེ་ནི་ཧ་ཅང་སྤོབས་པ་སྐྱེ་འོས་པའི་གྲུབ་འབྲས་ཤིག་ཡིན། ཡིན་ད་ཡིན་རོ། ང་ཚོ་བོད་པའི་སྤྱི་ཚོགས་དེ་ཤེས་ཡོན་གྱིས་རྨོངས་བསྡད་ཡོད། ད་ལྟ་ཡིན་ན་རྗེས་ལུས་ཐེབས་བསྡད་ཡོད། ད་ཡར་རྒྱས་ཤོར་འགྲོ་ཡོད་མ་རེད་ང་ཚོ། ད་ལྟ་ཡིན་ན་ང་ཚོ་ཨིན་ཇི་ཤེས་མཁན་ཚོ་བོད་ཡིག་ཤེས་མཁན་བོད་ཡིག་ཤེས་མཁན་ཚོ་ཨིན་ཇི་ཤེས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ཕྱི་རྒྱལ་ལ་བོད་པ་མང་ཆེ་ཡང་མིན་གསང་སྤྱོད་འགྲོ་གི་ཡང་མིན་ན་མོ་ཊ་བཏང་མཁན་མང་ཆེ་དེ་འདྲས་འགྲོ་གི་རེད། ཚོང་ཁང་ཅ་ལག་ཡིན་མོ་རྐུབ་བཀྱག་ག་དེ་ནས་ལས་ཀ་བྱེད་མ་ཐུབ་དུས་ང་ཚོ་ལོ་ཤེས་ཡོན་གནས་ཚད་མ་འདང་བ་ད་ག་རང་རེད་བ། དྲང་པོ་བཤད་ན་ཁས་ལེན་དགོས་རེད་ང་ཚོ། ད་སྐུ་ངོ་ཀ་རྡོར་གྱིས་གྲུབ་འབྲས་ཤིག་གསུངས་འདུག་ལྷག་པར་དུ་སློབ་མ་27་ནས་23་མ་སུ་རི་བོད་ཕྲུག་ཁྱིམ་སྡེ་ནས་རེད་འདུག་པས་འབྲེལ་ཡོད་འཛིན་སྐྱོང་དང་དགེ་ལས་རྣམ་པ་ཐུགས་རྗེ་ཆེ་ཞུ། ཡིན་དང་ཡིན་རོ། ད་སྤེན་པ་ཚེ་རིང་གིས་དེ་འདྲའི་ཐུགས་རྗེ་ཆེ་ལབ་ཡ་དེ་འདྲ་ཡོད་ན་ཡང་ང་ལ་བསྟན་དེ་ར། འདི་གཅིག་བྱས་ནི། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ནས་སློབ་ཕྲུག་ཚོའི་ཧུར་བརྩོན་ལ་ཆེ་མཐོང་མཛད་དེ་སྲིད་སྐྱོང་གི་སློབ་ཡོན་བྱ་དགའ་འབུམ་1་ཆད་ལྷག་མེད་པར་གནང་ཐུབ་པའི་རེ་བ་ཡོད། ད་གནང་ཡའི་རེ་བ་བྱེད་ཡོད། ང་འདྲ་བོ་བྱས་ན་སྐུ་ངོ་ཀ་རྡོར་དང་ད་ང་འབྲེལ་བ་མེད་ན་ངས་ལབ་ས་སྐུ་ངོ་ཀ་རྡོར་སྤེན་ཚེ་ལ་རེ་བ་རྒྱག་ས་ཁྱེད་ནོར་དང་ཟེར་ངས་ལབ་ས་རེད། ད་ཡིན་ན་མི་རེ་བ་བཟང་ཕྱོགས་ནས་རྒྱག་དགོས་ར། སྐུ་ངོ་ཀ་རྡོར་ཡང་བསམ་བློ་བཟང་ཕྱོགས་རྒྱ་ཆེན་པོ་བཏང་མཁན་དེ་རེད་འདུག་འཕྲལ་དུ་འགྲོ་གྲོན་གཏོང་འོས་པའི་ཧིན་སྒོར་འབུམ་10་ཡི་སྟེང་། ད་ལྟ་སྤེན་ཚེ་ལགས་འབུམ་10་ཡོད་ལབ་ས་འོན་ཏེ་སྟེང་། སློབ་ཕྲུག་རྣམས་ལ་ཐོབ་ངེས་པའི་ཤེས་རིག་སློབ་ཡོན་སྒོར་ 6000་རེ་བསྣན་ན་སློབ་ཕྲུག་རེ་ཧིན་སྒོར་97000་རེ་འདང་བ་ངེས། དེ་ག་ལ་ཁྲི་དྲུག་དྲུག་བསྣན་པ་ཡིན་ན་དེ་ག་ཆགས་འགྲོ་གི་རེད་ཟེར་བ། ད་དུང་ཧིན་སྒོར་3000་རེ་འདང་གི་མི་འདུག་མ་འདང་བར་བརྟེན་སློབ་ཕྲུག་27་མི་ཆེ་ཧིན་སྒོར་81000་གུས་པ་རང་ངོས་ནས་གསོག་སྒྲུབ་བྱ་འདོད་ཡོད། ད་81000་ཅིག་ཨ་ནི་ཁོང་ཀ་ཐོག་ཁོ་རང་སྒེར་ངོས་ནས་དེ་འདྲས་ཀྱི་ད་འབད་བརྩོན་བྱེད་ཀྱི་འདོད་པ་ཡོད་ཟེར་བ། གང་ལྟར་རང་རེའི་སློབ་ཕྲུག་རྣམས་ལ་སེམས་ཤུགས་དང་སྐུལ་འདེད་གཏོང་ཆེད་དུ་ང་ཚོས་རང་ངོས་ནས་གང་ཐུབ་བྱ་དགོས། དེ་བདེན་པ་རེད་བ། གང་ཅི་སློབ་ཕྲུག་འདི་གས་དེ་མུ་མཐུད་ནས་སེམས་ཤུགས་སྤར་རེད། ཕ་མ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་མུ་མཐུད་ནས་བོད་མིའི་སྒྲིག་འཛུགས་ལ་ཡང་རེ་བ་དང་ཡིད་ཆེས་མ་བརླག་ཡའི་དོན་དག་ལ་ཚང་མས་ཀྱི་ཤུགས་རྒྱག་དགོས་རེད། ད་ངས་འདི་ཁོང་ཀ་ཐོག་ལ་བསྟོད་ར་ཁས་བཏང་མེད། ད་འདི་ག་རེ་མཚོན་གོ་ལབ་ན་མི་གི་བསམ་བློ་བཏང་ནང་བཞིན་འདི་མཚོན་གོ་ད། ད་ཕ་གི་སྤེན་ཚེ་ལས་འགན་ཡོད་ད། ཁོ་རང་རྐུབ་བཀྱག་ག་འདི་ཡོད་ག་ལབ་དགོས་རེད། ང་ལ་མེད་ལབ་དགོས་ཅིག་ད་ཚུར་ཕྱོགས་ཁོང་ཀ་ཐོག་སྲིད་སྐྱོང་འོས་ཤོག་ཐོབ་ཡོད་མ་ཡིན་ན་བསམ་བློ་ག་འདྲ་བཏང་དགོས་རེད། སྤུ་གུ་27་པེ་ཤ་སྤྲད་དགོས་རེད། སྤྲད་མ་ཐུབ་པ་ཡིན་ན་སྒེར་གྱི་ངོས་ནས་ང་འབད་བརྩོན་བྱེད་ཀྱི་ཡིན་ད། ག་རེ་ཟེར་ན་འདི་སྤུ་གུ་ཚོ་གི་མུ་མཐུད་ནས་སེམས་ཤུགས་སློབ་སྦྱོང་བྱེད་ཀྱི་སེམས་ཤུགས་ལ་རག་ཕ་རེ་གི་གནད་འགག་ཆགས་དགོས་རེད། སྤུ་གུ་མདུན་ལམ་ཡག་པོ་བྱས་ན་འདི་བོད་མིའི་མདུན་ལམ་ཡག་པོ་ཆགས་དགོས་ར། འདི་སྤུ་གུ་བོད་པའི་སྤུ་གུ་ར། སྤུ་གུ་གཅིག་གི་མདུན་ལམ་ཡག་པོ་བྱས་ན་འདི་བོད་པ་གཅིག་གི་མདུན་ལམ་ཡག་པོ་ཆགས་དགོས་ར། བོད་པ་གཅིག་ཡར་རྒྱས་འགྲོ་བ་ན་དེ་གིས་བོད་པའི་སྤྱི་ཚོགས་ནང་གི་མི་གཅིག་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་ཐུབ་ར། མི་གཅིག་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་ཐུབ་ན་ང་ཚོ་ག་ཚོད་ཕན་ཐོགས་ཡོང་གི་འདི་ང་ཚོ་བློ་བཟང་སེང་གེ་འདི་ན་ཧ་གོ་ད། ད་ལྟའི་དུས་ཚོད་ལ་ང་ཚོ་ཅིག་མཚམས་མཚམས་གསར་འགྱུར་ནང་བོད་པ་མི་གཅིག་གུ་གུལ་ནང་ལས་ཀ་བྱེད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 ་དུས་ང་ཚོ་དགའ་གི་འདུག་ལུང་པ་ག་རེ་ནང་ལ་ཕར་ཤག་ཧུ་སྐད་ལུང་པ་འབྲེལ་བ་ཡོད་མ་རེད། བོད་པ་རེད་ཤག་ལབ་པ་ང་ཚོ་དགའ་གི་འདུག་དྲང་པོ་བཤད་ན། དཔེར་ན་བསྟན་འཛིན་རྡོ་རྗེ་རྒན་བསྟན་འཛིན་རྡོ་རྗེ་ཨ་རི་གི་ལས་ཁུངས་མཐོ་པོ་ནང་ལས་ཀ་བྱེད་དུས་ང་ཚོ་དགའ་གི་འདུག་རྒན་ཁོ་རང་ག་རེ་ཡིན་ན་ང་འབྲེལ་བ་ཟེར་མཁན་མེད་ན་དགའ་གི་འདུག་བོད་པ་མི་ཞིག་སླེབས་ཤག་བསམ་སོང་། དཔེར་ན་རྒྱ་གར་ནང་རྣམ་པ་ཚོ་གཟིགས་དང་། རྒྱ་གར་གྱི་འཛམ་བུ་གླིང་ས་གནས་ག་བ་ག་ས་རྒྱ་གར་མི་རྐུབ་བཀྱག་ཐོར་ཐོར་སེ་སླེབས་བསྡད་ཡོད་རེད། དེ་ལ་བརྟེན་ནས་རྒྱ་གར་མི་ལ་དཔེ་ཁེ་བཟང་རག་གི་འདུག་ང་ཚོའི་གོ་ར་དེ་འདྲ་ཡིན་ནི། ག་ཅི་ན་ང་ཚོ་རྗེས་ལུས་ཐེབས་དགོས་རེད། རེད་བ། སོང་ཙང་ད་དེ་ཚོ་དེ་ཚོ་ཚོ་སྤུ་གུ་གི་སློབ་སྦྱོང་ལ་འཐུས་ཤོར་འགྲོ་ན་ད་དེ་ལས་འཐུས་ཤོར་ཆགས་འགྲོ་ཡ་ཡོད་མ་རེད་ད། ང་རང་ཚོ་ཕྱི་རྒྱལ་ལ་བོད་པ་ཕོ་མོ་མང་པོ་ཞིག་ཕྱི་རྒྱལ་སླེབས་དེ་དམིགས་ཡུལ་དེ་རེད་བ། སྤུ་གུ་ལ་སློབ་སྦྱོང་གི་དོན་དག་ལ་ཕྱི་རྒྱལ་སླེབས་ལབ་དགོས་རེད་བ། གཞན་པ་ག་རེ་གཞིས་ཆགས་དང་སྐུ་ངོ་ཡིན་ན་ཕྱི་རྒྱལ་དུ་ཧ་ཐ་ལིང་འགྲོ་མཁན་དེ་འདྲ་མང་པོ་འདུག་ཨ། ཉི་མ་གཞིས་ཆགས་དང་སྐུ་ངོ་བྱས་ད་དེང་སང་ཕྱི་རྒྱལ་ཉིན་བྱས་ཐ་ལིང་འགྲོ་ཧ་ཡང་འགྲོ་ཁ་ཤས་གསང་སྤྱོད་དཔེར་ན་ང་འདྲ་བོ་གསང་སྤྱོད་དར་མཁན་འདྲ་བོ་དེ་འདྲ་མང་པོ་ཁ་ཆེན་སླེབས་འོང་ད་ང་ད་ནི་ཚོ་ཁ་ཁ་ཆེན་ཁོ་ཚོ་ཁ་ཆེན་སླེབས་འོང་། ཁོ་ཚང་མ་རེད་འདི་གསུང་གི་འདུག་བཀའ་མོལ་ག་འདི་སྤུ་གུ་ལ་ཅིག་ཤེས་ཡོན་སློབ་སྦྱོང་ཞིག་ཡག་པོ་ཞིག་ཐོབ་ཡོད་ཕྱིན་འདི་ཅིག་ཕེ་གསུང་གི་འདུག་ཕ་མ་ཚང་མ་རེད། རེད་བ། ཨ་ནི་ད་ཕ་མ་ཚོ་ཡིན་ནའི་སྤུ་གུ་གི་ཤེས་ཡོན་གཙོ་བོ་བཞག་ནས་དགོངས་པ་བཞེས་ཀྱི་འདུག་དགོངས་པ་བཞེས་བྱས་སོ་སོ་མར་བབས་ས་གསང་སྤྱོད་ནང་ལས་ཀ་བྱེད་དགོས་ན་ལས་ཀ་བྱེད་ཀྱི་འདུག་ཨ་མ་ལགས་ཚོ་གཟིགས་དང་། དཔེར་ན་ཨ་རི་འདུག་ཁ་ཅིག་བེ་བི་སི་ཊར་ལ་ད་སྤུ་གུ་ལྟ་མཁན་དེ་འདྲ་འདུག་སྙིང་རྗེ། སྦྱིན་བདག་དེ་འདྲ་ཁྱི་དེ་འདྲ་ཡར་མར་ཁྲིད། ཁྱི་སྐྱག་པ་བཏང་ག་ཡར་ཁྲིད། སྐྱག་པ་བཏང་ག་མར་ཁྲིད་འགྲོ་དེ་དཀའ་ལས་འདི་ཁ་ཆེན་རྒྱག་པར་སྤུ་གུ་ཚོ་ལ་མདུན་ལམ་ཡག་པོ་ཡོང་ཡོད་དེ་འདྲ་རེད་བ་ཡ། དྲང་པོ་ཞུས་ན་འདི་རེད་བ། ད་སྤུ་གུ་དཀའ་ལས་བརྒྱབ་ན་80 95་ལོན་ཚེ་ད་སྤེན་པ་ཚེ་རིང་གིས་ད་བོད་གཞུང་མ་འབུམ་གཅིག་སྤྲད་མེད་ལབ་དགོས་རེད་ད། སྤྲད་མེད་ན་ཨོ་ཁེ་ཡིན་ན་ངས་ཐབས་ཤེས་བཏང་གི་ལབ་དགོས་རེད་ད། འདི་འདྲ་ཞིག་ད་ལབ་དགོས་མ་རེད་ད། དེ་འདྲ་ཅིག་བྱེད་མ་ཐུབ་ན་ནི་སྤེན་པ་ཚེ་རིང་ག་རེ་སྐད་ཆ་རྫིག་པོ་བཤད་ལྷག་རེད་ད། རེད་བ། ངས་སྔོན་མ་ནས་ཞུས་པ་སྤེན་པ་ཚེ་རིང་རྐུབ་བཀྱག་ལེན་ན་གྱོང་དེ་རྒྱ་བལ་འབྲུག་གསུམ་ནས་བོད་པ་ཚོ་ལ་རག་གི་རེད་ད། ཕུགས་ནས་འཐབ་རྩོད་ཡིན་པ་བྱས་གནས་སྐབས་གྱོང་དེ་གཞིས་ཆགས་དེ་ངས་ཁྱེད་རང་ཚོ་ལ་རག་གི་རེད་ཟེར་ངས་སྔོན་མ་ནས་ལུང་བསྟན་བརྒྱབ་ཚར་ཡིན། དེ་དུས་ཁས་ལེན་མ་སོང་། ཁ་མཆུ་ཐེབས་རེད། ད་ལན་གཅིག་སྤྲད་བྱས་ན་ད་སྤྲད་སོང་སྤྲད་ད་ཁྱེད་རང་ཚོ་ལ་ད། ཕར་སྤྲད་མོ་རེད་ད་ཚུར་སྤྲད་སོང་ཧ་ལོག་བཅུག་འདུག་ད་ཟིན་ད་ད། དགོན་སྡེ་ཁག་ནང་ཧི་མ་ལ་ཡ་དང་ཧི་མ་ལ་ཡ་ཁ་ཁ་ཅིག་བཏང་། གཞིས་ཆགས་ཁག་ནང་པེ་ཤག་གི་སློབ་ཡོན་དེ་མར་བཀའ་ཁྲིད་བྱས། ཨ་ནི། ད་ད་དུང་ག་ཚོད་བཀའ་ཁྲིད་ད་ད་ལྟ་ཚོང་པ་དེ་ཚོ་པེ་ཤག་ཡོད་རེད་བ། ད་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་ཚོང་པ་དེ་ཚོ་ལ་ཅིག་སྐྱེད་ཀ་དམའ་བོའི་ཐོག་ནས་འཚོ་རྟེན་གྱི་ཆེད་དུ་འབུམ་གཅིག་ཅིག་གཉིས་གཡར་ཡ་ཞིག་འདུག་ད་ད་ལོ་གཡར་ཡོད་མེད་ང་ནི་མགོ་ཡི་ཚོས་མ་ཁ་ཆེན་ད་ལོ་གཡར་ཡོད་མ་རེད་ཟེར་པེ་ཤག་མི་འདུག་ལབ་ནས་ད། ད་དེ་ཕྱིར་ན་བོད་པ་གཞིས་ཆགས་ནང་བསྡད་མཁན་གཞིས་ཆགས་གཅིག་པོ་མ་རེད། བལ་ཡུལ་དང་རྒྱ་གར། བོད་པ་80%་90%ཚང་མ་ཚོང་ཡང་འཚོ་བ་སྐྱེལ་གྱི་ཡོད་རེད། དགུན་ཁ་ཚོང་ཡང་དབྱར་ཁ་ཞིང་ཁ་བཏབ་ཀྱི་ཡོད་རེད། འདི་ར་འདི་མ་ཅིག་མེད་ཡོང་འབབ། ད་ཚོང་རྒྱག་མ་ཐུབ་ན་ད་ག་པར་སླེབས་ས་རེད་ནི། ད་སྲིད་སྐྱོང་བློ་བཟང་སེང་གེ་གིས་ད་དཀའ་ལས་བརྒྱབ་བྱས་དངོས་གནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་གང་ལྟར་འཚོ་རྟེན་ཅིག་བཙུགས་བཞག་ཡོད་ར། མི་མང་ཚོ་ལ་ཅིག་སྐྱེད་ཀ་དམའ་བོའི་ཐོག་ནས་པེ་ཤག་ཅིག་གཡར་བྱས། མི་མང་ཚོ་ནས་ཚུར་སློག་བྱས། འབྲེལ་བ་ཡག་པོ་ཞིག་འགྲོ་བསྡད་ཡོད་རེད་ད། ད་ད་ལོ་དཔེ་ཆ་འདི་ཡོད་ས་མ་རེད་འགྲོ་ཞིག་གོ་གི་འདུག་ངས་སྐད་ཆ་ལ་གོ་ཡ་ལ། ད་ལྟ་འདི་རྩད་གཅོད་བཏང་བཏང་ཡ་རག་མ་རྩད་གཅོད་བཏང་དགོས་བསམ་བསྡད་ཡིན། རྣམ་པ་ཚོ་ལ་གནས་ཚུལ་རག་ཐུབ་པ་བྱེད་ཀྱི་ཡིན་རོ། ད་དེ་འདྲའི་འདྲ་བོ་རེད། རྣམ་པ་ཚོ་ད་དེ་ཚོ་ང་ཚོ་གཅིག་གི་དགོངས་པ་བཞེས་བྱས། ད་ང་སྤེན་པ་ཚེ་རིང་དགའ་མ་གནད་དོན་ཐུག་གོ་མ་རེད། ད་ངས་ཁྱེད་རང་ཚོ་ཞུ་གི་འདུག་ང་ཁ་ཤས་ཀྱིས་ངས་སྤེན་པ་ཚེ་རིང་དགའ་གོ། ང་མ་དགའ་ན་ང་འདོད་པ་ར། གལ་སྲིད་ང་མ་དགའ་ན་གང་ཟེར་ག་རེ་ཡོད་ར། བདུད་ལྷས་བྱིན་སངས་རྒྱས་བཅོམ་ལྡན་འདས་སྤུན་ཀྱག་རེད། མི་ཚེ་གང་ད་སངས་རྒྱས་བཅོམ་ལྡན་འདས་མཉམ་དུ་བསྡད་རེད། ད་དུང་སངས་རྒྱས་བཅོམ་ལྡན་འདས་དགའ་གོ་མ་རེད། ང་སྤེན་པ་ཚེ་རིང་ག་ཅིག་དགའ་བ། ང་ཉི་མ་ཇ་ཅིག་བཏུང་མ་ཡིན་སྤེན་པ་ཚེ་རིང་མཉམ་དུ། སྤེན་པ་ཚེ་རིང་ང་ལ་དགའ་གོ་མ། ང་ཡང་སྤེན་པ་ཚེ་རིང་དགའ་གོ་མ། རྒྱུ་མཚན་ཡོད་མ་རེད། དེ་འདྲའི་དགའ་དགོས་ཡ་རྒྱུ་མཚན། ཡིན་ན་ངའི་སྐད་ཆ་ནང་ལོགས་ལ་རྣམ་པ་ཚོ་ལ་ཡ། ངའི་སྐད་ཆ་དེ་བདེན་པ་དང་ཤེས། སྐད་ཆ་ལ་གནས་ལུགས་འདུག་མ་འདུག་འདུག་མི་འདུག་བདེན་པ་རེད་མ་རེད། ད་ག་ནང་ངའི་གི་ཡང་ཕྱོགས་ཞེན་བྱས་ན་ང་ལ་འགྲིག་རོ། བསྟན་འཛིན་ལུང་རྟོགས་ཁྱེད་རང་གི་ཕྱོགས་ཞེན་བྱེད་ཀྱི་འདུག་ལབ་ན་འགྲིག་རོ། དེ་བདེན་མེད་པ་ཁྱེད་ཚོ་ལ། རོ། ང་རང་ནི་པཱ་ལགས་གཞིས་ཀ་རྩེ་བ་རེད། ཨ་མ་ནི་སྟོད་པ་རེད། ཡིན་ན་ད་ལྟ་བར་དུ་ག་བ་ཡིན་ན་ང་སྟོད་པ་ཡིན་ན་དབུས་གཙང་ཡིན་ན་འགྲོ་མ་མྱོང་། ད་ཚོགས་པ་དེ་འདྲ་འཛུལ་མ་མྱོང་། དེ་འདྲ་དབུས་གཙང་གི་ཚོགས་པ་དེ་འདྲ་ད་སྐད་འཕྲིན་དེ་འདྲ་ན་ང་འཛུལ་མ་མྱོང་། ཉི་མ་ཁ་ཤས་ཤིག་ན་ངོ་ཤེས་པ་དེ་འདྲ་གི་བཅུག་བཞག་ཡིན་ན་ཕུད་སོང་མ། རོ། ད་ནི་ཕུད་པ་དེ་སི་སང་ན་འདྲ་བྱས་སོང་ང་རང་། ང་བོད་པ་ཡིན་ལབ་མཁན་གྲུབ། ང་དབུས་གཙང་ཡིན་ལབ་མཁན་གྲུབ་མི་འདུག་སྤྱིར་བཏང་ཁོ་རང་དབུས་གཙང་དང་དེ་འདྲ་ཁ་ཆེ་སོ་སོ་ཆུང་ཆུང་ནང་འཛུལ་དགོས་རེད། བོད་པ་ཡིན་ལབ་ན་ས་ཡ་དྲུག་དང་ངེད་ཀྱི་འདི་ར་ཁྱིམ་ཚང་ར། ཁམས་པ་ཡིན་ལབ་ན་ཉུང་ཉུང་ཞེ་པོ་ཆགས་ཚར་ར་ཁྱེད་རང་ཚོ། ཨ་མདོ་ཡིན་འགྲོ་ལབ་ན་ཉུང་ཉུང་ཞེ་པོ་ཆགས་རེད། དབུས་གཙང་ཡིན་ལབ་ན་ཉུང་ཉུང་ཞེ་པོ་ཆགས་ཚར་ར། ང་བོད་པ་ཡིན་ལབ་ན་བསྡད་ཡོད་དེ། བོད་པ་ཡིན་ལབ་ན་ས་ཡ་དྲུག་ངའི་ཁྱིམ་ཚང་ཡིན་སུ་སྐྱིད་པོ་དང་སེམས་པ། རོ་ཡ་ངའི་བསམ་སྟངས་འདི་རེད་ད། སོང་ཙང་ངས་ང་རང་དངོས་གནས་ཀྱི་ཆོལ་ཁ་ཞེན་ཁོག་དེ་འདྲ་བྱེད་མ་མྱོང་། ད་ག་ནང་བཞིན་ཆོས་བརྒྱུད་ང་དགེ་ལུགས་པའི་གི་གདན་ས་ཆེན་པོ་ཅིག་ནས་དཔེ་ཆ་དང་གྲྭ་པ་ལོག་ཡོད་ཅིག་རེད། ཡིན་ན་ངས་རྙིང་མ་དང་ས་སྐྱ་ཉི་མ་གཅིག་སྡུག་ག་ལབ་མ་མྱོང་། སྐྱབས་ཆེ་ཞུ་གི་ཡོད་ད། ཚང་མ་ལ་དངོས་གནས་སུ་རྗེས་སུ་ཡི་རང་ཡིན་ད། རྙིང་མ་ཡིན་ན་ཉི་མ་གཅིག་རྣམ་གྲོལ་གླིང་ཡང་སེ་ཡང་སེ་འགྲོ་གི་ཡོད། དཔལ་ལྡན་རིན་པོ་ཆེ་དགོན་པ་ལ། ང་ཚོ་གཟའ་མིག་དམར་གུང་སེང་། ཁོང་ཚོ་གཟའ་མིག་དམར་གུང་སེང་མ་རེད་བ། གཟའ་མིག་དམར་གུང་སེང་དེ་རྣམ་གྲོལ་གླིང་ལ་འཁྱམ་འཁྱམ་འགྲོ། ཁོང་ཚོ་བཤད་གྲྭ་རྩོད་པ་རྩོད་མང་པོ་ལྟ་ག་འགྲོ་མྱོང་ཡོད་ད། ནི་ཚོ་ཧུར་ཐག་པ་ཐག་རྗེས་སུ་ཡི་རང་ཞུ་ཡོད་གྲྭ་པ་ཚོ། ད་ག་ནས་བཀའ་བརྒྱུད་རེད། ས་སྐྱ་རེད། དཔེ་ཆ་ཚོ་སྦྱངས་མྱོང་དྲང་པོ་བྱས་ན་རོ། ས་སྐྱ་གི་ལམ་འབྲས་རེད། ས་སྐྱ་གི་ད་ལྟ་དཔེ་ཆ་དེ་འདྲའི་མཁས་དབང་དེ་འདྲ་གི་དཔེ་ཆ་དེ་འདྲ་མཇལ་མྱོང་ཡོད། རྙིང་མའི་གི་འཇུ་མི་ཕམ་གི་རྣམ་འགྲེལ་མཇལ་མྱོང་ཡོད། ཕར་ཕྱིན་དེ་འདྲ་ཡོད་རེད། ཁོ་རང་ཚོ་མཁན་པོ་དེ་འདྲ་མཁན་པོ་གཙང་པ་བསོད་ནམས་ཅིག་རེད། ཨ་ནི་ཅིག་གི་བཀའ་བརྒྱུད་ཀྱི་དཔེ་ཆ་དེ་འདྲ་མཇལ་མྱོང་ཡོད། འབྲུག་པ་པདྨ་དཀར་པོ་གི་དབུ་མ་དེ་འདྲ་ཡོད། དེ་འདྲ་མཇལ་མྱོང་ཡོད། ཁྲ་འགུ་རིན་པོ་ཆེ་གི་དབུ་མ་འཇུག་པའི་འགྲེལ་པ་དེ་འདྲ་དེ་ཚོ་མཇལ་མྱོང་ཡོད། རེད་བ། དཔེ་ཆ་ལྟ་མྱོང་ད་ཡང་ད་ཤེས་མ་རེད། གནས་ཚུལ་ག་ག་ལ་ཡིན་ནའི་ལྟ་མྱོང་། ལྷག་བསམ་རྣམ་དག་བྱེད་ཀྱི་ཡོད་ད། སུ་གང་ལ་ག་རེ་བྱས་ནས་ང་ཚོ་སྡིག་པ་བསགས་པ་རེད། སྤྱིར་བཏང་མི་ཚང་མ་ཚེ་ལ་མི་སང་ཉིན་དེ་གཏན་གཏན་སུ་ལ་མེད་རེད་བ། ཀོ་རོ་ན་དེ་གི་དེ་ལས་ཐག་ཉེ། ཨ་ཞང་ཆོས་ཀྱི་བ་དེ་ལས་ཐག་ཉེ་ཀོ་རོ་ན་བཟོས་སོང་ད་ང་ཚོ། དེ་འདྲ་སུ་གང་ལ་ག་ཅི་ནག་པོ་ལབ་པ་ལབ་དགོས་རྒྱུ་མཚན་མེད་ད། དངོས་གནས་སུ་གང་ནག་པོ་ལབ་པ་མེད་ད། ཡིན་པ་ཡིན་ནའི། བོད་ལ་ཅིག་ང་ཚོ་བོད་ལ་ཅིག་བོད་མི་ས་ཡ་དྲུག་ཟེར་ཞིག་འདུག་དེ་ལ་གཏོར་བཤིག་འགྲོ་བཏང་ག་བྱས་ན་དེ་ང་ཚོ་ཁ་བཙུམ་ནས་འགྲིག་མ་རེད། རྒྱ་གར་གྱི་གཏམ་དཔེ་ཞིག་ཡོད་ད། जो खून देश के लिए गर्म नहीं है, वो खून है पानी है ལབ་ཞིག་ཡོད་ད། དོན་དག་ག་ལ་བ་ཁྲག་འདུག་ཁྲག་རྒྱལ་ཁབ་དང་མི་རིགས་ལ་འཐུས་ཤོར་འགྲོ་གི་དོན་དུ་ཁྲག་དེ་ཚ་བོ་ཆགས་ཡ་མེད་ན་དེ་ཁྲག་མ་རེད་ཆུ་རེད་ལབ་པ་དེ་ཆུ་བདེན་པ་རེད་བ་དེ། རྒྱལ་ཁབ་དང་མི་རིགས་ལ་འཐུས་ཤོར་དང་དོན་དུ་ང་ཚོ་ཅིག་སྙིང་ཚ་ལངས་མ་རྒྱག་ན་ད་སྙིང་མ་རེད་རྡོ་རེད་རྡོ། རེད་བ། སྙིང་ཡིན་ན་ཚོར་བ་ཞིག་དགོས་རེད་བ། རེད་བ། དེ་ཚོ་ཧི་མ་ལ་ཡ་དང་ང་ཚོ་དགོན་སྡེ་ཁག་ན་ཡོད་ཧི་མ་ལ་ཡ་ཚོ་ཡི་དགོན་པ་དགོན་སྡེ་ཁག་ཟ་འགྲོ་གི་རེད་ཁྱེར་འགྲོ་གི་རེད་བསམ་བློ་དེ་དཔེ་མི་སྲིད་པའི་བསམ་བློ་ཐབས་སྐྱོ་རེད་ད། དེ་ཚོ་དཔེ་མི་སྲིད་ཐབས་སྐྱོ་རེད་དེ། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁ་གྲག་པ་རེད་དེ་འདྲ་ག་ལེ་དུས། ད་ང་ཚོ་རྒྱ་བལ་འབྲུག་གསུམ་དེ་བའི་གཞིས་ཆགས་ཁག་ནང་དུ་གཞིས་ཆགས་ཁག་ནང་ཡིན་ན་རེད། དཔེར་ན་ཕྱི་རྒྱལ་གྲྭ་ལོག་ག་ཚོད་ཡོད་རེད་ད། ཨ་རི་ཡུ་རོབ་གྲྭ་ལོག་ག་ཚོད་ཡོད། དམིགས་བསལ་གདན་ས་ཁག་གྲྭ་ལོག་ཞེ་པོ་མང་པོ་རེད། གདན་ས་ཁག་གྲྭ་ལོག་ཚང་མ་མཁྱེན་མཁན་རེད། གདན་ས་ཁག་ནང་ལ་ཧི་མ་ལ་ཡ་དེ་ང་ཚོ་ག་འདྲ་སེ་བསྡད་ཀྱི་ཡོད་མཉམ་དུ་ལ། དགོན་པ་གཅིག་ཧ་ཡང་གཅིག་ཐ་ལི་གཅིག་ནང་ཁ་ལག་ཟ་ཤག་ཚང་གཅིག་ནང་ང་ཚོ་བསྡད་ཀྱི་ཡོད་རེད་དྲང་པོ་ཞུས་ན། ཨ་ནི། ད་དུང་ང་ཚོ་ཁ་བཙུམ་བསྡད་ན་ག་ཡོང་གི་རེད་ད་དེ་འདྲས། རྩ་བ་ཡང་ཡོང་གི་མ་རེད་ད་དེ་འདྲས་ཁ་བཙུམ་བསྡད་ན། སྤེན་ཚེ་གིས་དེ་འདྲས་བྱས་ན་རྩ་བ་སྐད་ཆ་དེ་འདྲས་བཤད་ཀྱི་འདུག་ང་ཚོ་ལ་དཀོན་མཆོག་གསུམ། རྩ་བ་ཉིད་ནས་ཡག་པོ་མ་རེད་ད་དེ་གས་དེ། ངའི་འགན་ངས་རྣམ་པ་ཚོ་དུས་ཞུས་པ་ཡིན། སྒོ་མང་གྲྭ་ཚང་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན། ཧི་མ་ལ་ཡའི་མི་རེད་ད། རྣམ་པ་ཚོ་ད་ལྟ་ཚེ་ཁ་སྐྱོད་ད་སྒོ་མང་གྲྭ་ཚང་མོ་ན་སི་ཊི་ལ་ངོ་དེ་ད་གུ་གལ་ག་ཁྲིད་ད་མཁན་པོ་ཞིག་མཐོང་གི་རེད། དེ་མཁན་པོ་དེ་ཧི་མ་ལ་ཡའི་མི་རེད། ཡང་ཁོ་རང་ཧི་མ་ལ་ཡའི་རྒྱུ་མཚན་སོང་ན་སྒོ་མང་གྲྭ་ཚང་འཐུས་ཤོར་ག་རེ་བཏང་སོང་། བཤད་ཡོད་པས་དེ་འདྲས། ཁོ་རང་ཧི་མ་ལ་ཡའི་རྒྱུ་མཚན་སོང་ནས་སྒོ་མང་གྲྭ་ཚང་ནང་གི་སོག་པོ་ལ་སྡུག་པོ་ག་རེ་བཏང་སོང་། སྒོ་མང་གྲྭ་ཚང་ནང་གི་ཨ་མདོ་ལ་སྡུག་པོ་ག་རེ་བཏང་སོང་། དབྱེ་བ་ག་རེ་བྱས་སོང་། དེ་བཤད་ད། བཤད་ཡོད་ན་བཤད་ད། དེ་ནས་ཤར་རྩེ་གྲྭ་ཚང་གི་སྔོན་མ་མཁན་པོ་དེ། བྱམས་པ་ཆོས་ལྡན་ཨ་ས། ད་ཁོ་རང་མཚན་དེ་ངས་དྲན་པ་བྱས་ཆོས་ལྡན་ཅིག་ལབ་ཀྱི་རེད། ག་རེ་འཐུས་ཤོར་བཏང་། ད་ལྟ་ངའི་རྒན་རྒན་ངག་དབང་སངས་རྒྱས་ཀྱི་ད་ལྟ་རྒྱུད་སྨད་ཀྱི་བླ་མ་མ་ཟད་ངའི་རྒན་རེད་ད། ཕ་མ་དང་ལྷག་བཀའ་དྲིན་ཆེན་པོ་ཡིན་ད། རྒན་དེ་དཀོན་མཆོག་གསུམ་རྫུན་མེད་ད། སེ་ར་བྱེས་གྲྭ་པ་3000་ག་ཚོད་བྱོས་དེ། དཔེ་ཆ་ཁྲིད་མཁན་རྒན་སྐད་གྲགས་དགེ་ཕྲུག་མང་ཤོས་ཤིག་རྒན་ངག་དབང་སངས་རྒྱས་རེད་ད། ཁྱེད་རང་ཚོ་གཟིགས་ན། དགེ་ཕྲུག་མང་ཤོས་ཤིག་རེད། ཉི་མ་གཅིག་ལ་ཆུ་ཚོད་7-8་དེ་འདྲ་རྐུབ་བཀྱག་གཅིག་སྒང་བཞུགས་ཀྱི་དཔེ་ཆ་ཁྲིད་དགོས་རེད། སྒོར་མོ་5་ཅིག་ལེན་དགོས་མ་རེད་ད། དེ་ལ་དྭགས་དང་བོད་པ་མ་རེད་ད། འོན་ཏེ། ད་ང་ཚོ་དེ་འདྲ་ལབ་ཐུབ་ས་རེད་པས་ཁ་ནས་ནི། ང་འགྲོ་བཞིན་དུས་རབས་ནས་བཟུང་གྲྭ་པ་མ་ལོག་པ་དང་རྒན་ཙམ་དཔེ་ཆ་ཁྲིད་དཔེ་ཆ་འདུག་སྟེ་སྦྱངས་ནས། རྒན་ཕ་མ་ལ་ལྷག་ག་འདྲ་ཆེན་པོ་ཕ་མ་ག་རེ་ཧང་སང་ཡ་ཞུ་ཞུ། ངའི་མི་ཚེ་མང་ཆེ་རྒན་ང་ལ་རྐྱང་སྐྱོར་དང་དཔེ་ཆ་ལྟ་སྟངས་དཔེ་ཆ་བསླབ་སྟངས་ཅིག་ཡོད་རོ། དེ་འདྲ་དེ་འདྲ་ཆེ་བོ་དེ་འདྲ་དེ་འདྲ་ཚང་མ་རྒན་ཐུགས་རྗེ་བཀའ་དྲིན་རེད་ད། ད་ལྟ་རྒན་ད་རྒྱུད་སྨད་གྲྭ་ཚང་གི་དེ་བླ་མ་མི་ཚེ་ཆགས་བསྡད་པ་ར། རྒྱལ་བ་རིན་པོ་ཆེ་ཞེ་པོ་ཞིག་མཉེས་པོ་གནང་གི་རེད། ངས་རྒན་ལ་མགོ་དམར་མགོ་དམར་ལབ་གསུང་གི་རེད། ད་ང་ཚོ་ག་འདྲ་སེ་དེ་འདྲ་ལ་དྭགས་ཀྱི་འདུག་ན། སེ་ར་བྱེས་ལ་ན་ད་རི་བོ་དགེ་ལུགས་པའི་གདན་ས་ཆེ་ཤོས་ཅིག་རེད། ད་བློ་གསལ་གླིང་དང་སེ་ར་བྱེས་གཉིས། དེའི་ནང་གི་གྲྭ་པ་སློབ་གཉེར་བ་2000་ཙམ་ཡོད་རེད། བརྒྱ་ཆ་99་རྒན་དགེ་ཕྲུག་རེད། སྐད་ཆ་རྒན་དགེ་ཕྲུག་རེད་ད་ང་ཚོ། དེ་དཔེ་ར་ད་སྤེན་པ་ཚེ་རིང་དེ་ནས་ལབ་ཕེབས་པ་དེ། ད་ལྟའི་བར་མི་ཚོ་གད་མོ་འདྲ་ཤོར་བྱེད་ཀྱི་འདུག་ལྟས་ངན་རེད་ད་ལྟས་ངན་དེ་ཚོ། དཀོན་མཆོག་ཡིན་ད་དེ་ཚོ། ད་དུང་སྐད་འཕྲིན་ཚོགས་པ་ཊེ་ལི་གྷ་རམ་ཚོགས་པ་དེ་ནས་ད་ལྟའི་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་འགྲོ་གི་འདུག་དེ་སྐད་ཆ་དེ་བདེན་པ་ཡིན་འདུག་ག་རེ་བདེན་པ་རེད་དེ་ཚོ། དེ་རྒྱལ་ཞེན་ལབ་ཀྱི་མ་རེད་ད་དེ་ཚོ། དེ་ལ་རྒྱལ་ཞེན་ལབ་ཀྱི་མ་རེད་ད། དེ་ཚོ་རྒྱལ་ཞེན་དགོས་ཡ་ཡོད་མ་རེད་ད། དེ་འདྲའི་རྒྱལ་ཞེན་དགོས་ཡ་ཡོད་མ་རེད་ད། རེད་བ། ད་ལྟའི་དུས་ཚོད་འདི་ལ་བོད་པ་ལ་རྒྱབ་སྐྱོར་ཚུགས་དགོས་ཀྱི་ཡོད་རེད་ད། ཧི་མ་ལ་ཡའི་རྒྱབ་སྐྱོར་ང་ཚོ་ལ་ཚུགས་དགོས་ཀྱི་ཡོད་རེད། འཛམ་བུ་གླིང་རྒྱབ་སྐྱོར་ང་ཚོ་དགོས་ཀྱི་ཡོད་རེད། དེ་འདྲའི་དུས་ཚོད་ཅིག་ལ་ཕར་འགྲོ་ཡའི་སྐད་ཆ་ནི་བཤད་ཡོད་རེད་དེ་འདྲ་ནི། ད་ག་ནང་བཞིན་དེ་འདྲ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་སྐད་སྒྱུར་ཞིག་འདུག་ཨ། ཧིན་དི་སྐད་སྒྱུར། དེ་རྒྱ་གར་མི་ཞིག་འདུག་ཨ་ནི། ཁོ་རང་གི་ལོ་རྒྱུས་ཚོ་རྣམ་པ་ཚོ་གཟིགས་དང་། ཁོ་རང་གི་སེམས་པ་ནང་ལ་གོང་ས་མཆོག་དད་པ་ག་ཚོད་འདུག་ཨ་ནི་ཁོ་ག་རེ་ནི་ང་ཚོ་ཁོ་ལ་སྡུག་ཅག་དེ་འདྲ་ལབ་ནས་བསྡད་ཡིན་པས་ནི། ད་ལྟ་དགོན་སྡེ་ཁག་ནང་ལ་ཕྱི་རྒྱལ་གྱི་གྲྭ་པ་མང་པོ་ཡོད་རེད། ཁྱེད་རང་ཚོ་གཟིགས་དང་། དཔེ་ཆ་ཡག་པོ། དངོས་གནས་དཔེ་ཆ་ཡག་པོ་དེ། ཁ་ཤས་ད་ང་ཚོ་ལ་སྤྱོད་པ་ཡག་ཡོད་རེད། ང་ད་ཅི་ད་སྤྱོད་པ་ཡག་པོ་དེ་འདྲ་མ་རེད། དགོན་པ་དེ་དེ་བ་ལ་སྤྱོད་པ་ཡག་པོ་ཞེ་པོ་དེ་འདྲ་ཁྱད་མེད། ཡིན་པ་ཡིན་ན་ཞེ་པོ་ཡག་པོ་དེ་འདྲ་ཡོད་རེད་ད། སྒོ་གསུམ་སྤྱོད་པ་ཤེས་ཤིང་དུལ་བ་དེ་འདྲ་ཡོད་རེད་ད། རེད་བ། ད་དེ་ཚོ་རྣམ་པ་ཚོ་གི་དགོངས་པ་བཞེས་པ་ད་དེ་འདྲའི་སྡུག་ཅག་དེ་འདྲ་ལབ་ན་ད་དུང་ཁྱེད་ཚོ་ཁ་ར་ཞིག་བཙུམ་འཛུམ་ཏིང་ཏིང་རེ་བྱེད་ན། དཔེ་ནག་པོ་བསགས་ཀྱི་རེད་ད་དེ་ཚོ། ང་རང་ཚོ་ད་ཅིག་གི་ཕྱི་རྒྱལ་དུ་འགྲིག་འགྲོ་གི་རེད་དེ། ང་ཚོ་ཡོད་ན་མེད་ན་རྒྱ་གར་ལ་ཡོད་རེད་ད། རྣམ་པ་ཚོ་ད། གདན་ས་ཁག་ཚང་མ་རྒྱ་གར་ལ་ཡོད་རེད་ད། རྒྱ་གར་ལ་དེ་ཚོ་དཀའ་ངལ་འཕྲད་ན་ཚར་རེད་ད། དེ་ནི། དེ་ཧ་གོ་བ་བྱེད་དགོས་རེད་ད་དེ་འདྲ། ང་རང་ཚོ་ལ་དྭགས་ད་ལྟ་ཅིག་གི་རྒྱ་གར་ལ་དྭགས་ཀྱི་ད་རྒྱལ་ཆོས་འཕེལ་བཟོད་པ་ལགས་ད་ཅིག་མང་པོ་དེ་འདྲ་འདུག་དེ་ཚང་མ་ལ་དྭགས་མི་རེད་བ། བོད་དུས་རྟག་ཏུ་བོད་དོན་ལ་རྒྱབ་སྐྱོར་བྱེད་རོགས་པ་བྱེད། བོད་དོན་ཆེད་དུ་ཞི་བའི་གོམ་བགྲོད་ཕེབས་འདྲ་མི་འདྲ་གནང་གི་འདུག་ཁོང་ཚོ་ཧུར་ཐག་པ་ད་གནང་བསྡད་ཀྱི་འདུག་ཁོང་ཚོ། དེ་ཚོ་ཡིན་དུས་ད་དེ་ཚོ་རྣམ་པ་ཚོ་གི་དགོངས་པ་ཡག་པོ་བཞེས་དགོས་རེད། དེ་འདྲའི་ལ་ཐུག་པ་ཡིན་ན་ད་དུང་ཅིག་གི་ད་ཅོ་སྤེན་ཚེ་དགའ་རོགས་ཡིན་མདོག་མདོག་འདྲ་བྱས་བྱས། ཧ་ལོག་གི་རེད་ད། དེ་ཚོ་ཧ་ལོག་གི་ཏན་ཏན། ཡང་མེད་ན་ཁྱེད་རང་ཚོ་སྤུ་གུ་བཟོས་དགོན་སྡེ་ཁག་ལ་བཅུག་རེད་བ། དེ་ནས་བཀྲ་ཤིས་ལྷུན་པོ་ངས་དེ་ཉིན་གོང་བཀྲ་ཤིས་ལྷུན་པོ་80%་90%ཧི་མ་ལ་ཡ་ཟིན་བསྡད་ཡོད་རེད། ཟིན་ཟིན་ཧི་མ་ལ་ཡ་ཆགས་བསྡད་ཡོད་རེད་ད། ཟིན་མེད་ད་གས་ཡོད་མ་རེད། ཧི་མ་ལ་ཡ་དེ་གས་དེ་ང་ཚོ་བོད་པ་མིན་བོད་སྐད་སྦྱང་མིན་ང་ཚོ་རྒྱ་གར་སྐད་ནང་སྦྱང་དགོས་ལབ་ཡོད་མ་རེད་ད། དེ་ཚོ་དེ་མཁྱེན་དགོས་རེད་ད། ཁོ་ཚོ་ཡིན་ན་བོད་སྐད་སྦྱང་བོད་ཡིག་སྦྱང་དཔེ་ཆ་དེ་གས་ལྟ་ཟིན་ཀློག་རྩོད། འཇང་དགུན་ཆོས་ཚོགས་འདུའི་སྐོར་ལ་བཀྲ་ཤིས་ལྷུན་པོའི་གི་མཚན་སྙན་དེ་མིང་དེ་འཁྱེར་བྱས་ཕ་གི་གདན་ས་ཆེན་པོ་དྲུག་གི་ནང་རྟགས་གསལ་བཏང་འགྲོ་གི་ཡོད་རེད་ཁོ་རང་ཚོ། རེད་བ། དེ་ཚོ་ཡིན་དུས་རྣམ་པ་ཚོ་དེ་འདྲའི་བཀའ་མོལ་ཚབས་ཆེན་པོ་དེ་འདྲ་བཤད་ཡིན་དུས་ད་དུང་ཅིག་གི་འཛུམ་མེ་མེ་བཞིན་བསྡད་བསྡད་པ་ཡིན་ན་དངོས་གནས་ཧ་རྗེས་ལུས་ཐེབས་ཀྱི་རེད་ད། ད་ངས་དེ་རིང་རྣམ་པ་ཚོ་ལ་འོ་དེ་འདྲས་ཅིག་ཞུ། ད་ངས་ད་ལྟ་ག་རེ་བཤད་པ་དེ་ཡང་ང་ཀླད་པ་སྐྱོན་ཤོར་ནས་བཤད་ཀྱི་མེད་ད། ཀླད་པ་ཐང་ཐག་ཆོད་ཡོད་ད། དཔེ་ཆ་ནང་དུ་གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བ་བཤད་ཟེར་ཞིག་ཏོ། བློ་གཟུར་གནས་པ། བློ་དང་ལྡན་པ། དོན་གཉེར་ཡོད་པ་ཆ་ཚང་ཚང་བསྡད་ཡོད་ད། བློ་གཟུར་གནས་ཀྱི་ཡོད། ཨ་ནི་བློ་དང་ལྡན་པ་ཡིན། བརྟག་དཔྱད་བྱེད་ཐུབ་ཀྱི་ཡོད། ཡག་ག་རེ་སྡུག་ག་ཡིན་པས་བྱེད་ཐུབ་ཀྱི་ཡིན། གཟུར་གནས་པ་ཡིན། ཕྱོགས་ལྷུང་ཕྱོགས་ལྷུང་དགོས་རྒྱུ་མཚན་མེད། ཕྱོགས་ལྷུང་ནི་ག་རེ་ཕན་གྱི་རེད་ད་ལྟ་དུས་ཚོད་འདི་ལ། དོན་གཉེར་ཡོད་སོ་སོ་རྒྱལ་ཁབ་དང་མི་རིགས་ལ་རོ། དེ་ཚང་བའི་ཐོག་ནས་བཤད་རྒྱུ་ཡོད་ད། མ་གཏོགས་དེ་རིང་ང་ཀླད་པ་འཁྲུག་ཤག་ཟེར་དེ་འདྲ་ཡིན་ལབ་ཀྱི་མ་རེད་ད། དུས་ནམ་ཡིན་ཅེ་ན་སོ་སོ་ཆང་རག་ཐ་མག་གས་གཏོང་གི་མེད་པ་སོང་ཙང་དུས་རྟག་ཏུ་ཀླད་པ་ཏག་ཏག་ཡོད་རེད་བ། ད་སྤེན་ཚེ་འདྲ་བོ་ཡིན་ན་མི་ཚེ་གང་ཚ་ཆང་རག་བཏུང་བསྡད་རེད་བ། ཆང་རག་ཚོད་ལས་བརྒལ་བ་བཏུང་བྱས་ད་ཀླད་པ་སྐྱོན་ཤོར་ཡིན་ས་རེད་བ། ཚན་རིག་པ་ཚོ་ཤེས་ཀྱི་དང་གུ་གལ་ནང་ལྟ་དུས་ག་ལ་ཆང་རག་མང་པོ་གཏོང་རྒྱུ་མི་དེ་གི་ཀླད་པ་དེ་ནོར་མལ་ཆགས་ཡག་ཞེ་པོ་འགོར་གྱི་རེད་ལབ་ད། ཆང་རག་སྤངས་ཟིན་པ་ཡིན་ན་ཡང་ཚུར་རྒྱུན་ལྡན་ནང་བཞིན་གྱི་ཀླད་པ་བེད་སྤྱོད་བྱས་ད་ནོར་མལ་ཟེར་ན་རྒྱུན་ལྡན་ནང་བཞིན་གྱི་ཀླད་པ་བེད་སྤྱོད་བྱས་ཞོར་ལས་ཀ་བྱས་ཅི་དེ་ཞེ་པོ་འགོར་གྱི་རེད་ཟེར་གྱི་ད། དུས་ཚོད་ཚུར་རང་རྒྱུན་ལྡན་ཆགས་ཡ་ལ་ད་སྤེན་ཚེ་དེ་འདྲ་ཡིན་ས་རེད་བ། སོང་ཙང་ད་དེ་ཚོ་ཅིག་གིས་ང་འདྲ་བོ་འདི་འདྲ་ཁྱད་མེད། ཆང་རག་ཐ་མག་དང་འབྲེལ་བ་ཁྱད་མེད་དེ་ཀླད་པ་དེ་དུས་རྟག་ཏུ་རྒྱུན་ལྡན་ནང་བཞིན་ལས་ཀ་བྱེད་འགྲོ་བསྡད་མཁན་ཞིག་ཡིན་རེད་བ། གཙོ་བོ་མི་སོ་སོ་གི་ཡུན་རིང་པོ་ཞུ་ཅིག་ད་ནང་པ་སངས་རྒྱས་པའི་གཞུང་ཐོས་པ་ཐོས་བསམ་ཐོས་པ་བྱེད་བསམ་པ་བྱེད་ད་སྒོམ་དེ་འདྲ་ཚོ་ག་རྒྱག་ཡ་རག་ཡོད་མ་རེད། དེ་བྱས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡག་པོ་ག་རེ་སྡུག་ཅག་ག་རེ་ཡིན་མེད་རོ། མི་གཅིག་གིས་སྐད་ཆ་བཤད་པ་ཡིན་ན་སྐད་ཆ་དེ་གི་ ཁ་ཐུག་ག་རེ་བྱེད་ཀྱི་འདུག་རྒྱབ་ལོགས་ག་རེ་འདུག་འདི་མགོ་ཚོས་ཀྱི་ཡོད་ད། རྒྱ་གར་གྱི་ཆབ་སྲིད་ལ་ལོ་20་དོ་སྣང་བྱེད་བྱས་རྐྱེན་གྱིས་ཆབ་སྲིད་ཀྱི་འགྲོ་སྟངས་རོབ་ཤེས་ཀྱི་ཡོད། དྲང་པོ་ཡིན་ད་ཞེ་པོ་དེ་འདྲ་ད་གས་མེད་ལག་ཁྱེར་རེད་ནས། ལོ་20་ངས་རྒྱ་གར་ཆབ་སྲིད་ལ་དོ་སྣང་བྱས་ཡོད། ད་ལྟ་ཡིན་ན་བྱེད་བསྡད་ཡོད་སོང་ཙང་ཆབ་སྲིད་ད་ངས་རོབ་ངས་མགོ་ཚོས་ཀྱི་ཡོད་ད་འགྲོ་སྟངས་ཚོ། ཨ་ནི་བོད་པའི་གི་ཅིག་ཆབ་སྲིད་ག་འདྲ་ཡིན་མིན་དེ་རོབ་ངས་ཤེས་ཀྱི་ཡོད་ད། ད་ང་ཞེ་པོ་ཅིག་མཁས་དབང་དེ་འདྲ་ད་གས་མེད། སོ་སོ་དྲ་འབུ་ཅིག་རེད་རོ། ཡིན་ན་ཡིན་ད། ད་སྐད་ཆ་བཤད་དགོས་གནད་དོན་དེ་འདི་རེད། ད་གང་ལྟར་ང་ཚོ་བོད་པ་ད་ད་ལོ་95་ལ་ངའི་སྤུ་གུ་27་དང་སྤུ་གུ་གཅིག་ལ་ཡིན་ན་གྱོང་མ་རག་བྱེད་དགོས་ཡོད་དེ། ཁ་སང་ཀྲོ་རན་ཊོ་བསྟན་འཛིན་ཡེ་ཤེས་ཀྱིས་ལབ་ཀྱི་ད་ཁོ་རང་གི་ཞལ་འདེབས་དེ་ནི་འབད་བརྩོན་བྱེད་ཀྱི་གསུང་གི་ད། དངོས་གནས་ད་སྤེན་པ་ཚེ་རིང་ཁོ་རང་བྱེད་ཐུབ་ཀྱི་མི་འདུག་བྱེད་ཐུབ་ཀྱི་མི་འདུག་ཟེར་ལག་པ་བརྐྱངས་ད་རོ། ང་ཚོ་མི་མང་གི་དཔེ་ཆ་དུས་ང་ཚོ་ཉམས་པ་སླར་གསོ་གི་དཔེ་ཆ་བསྡུས་ཆོག་ང་ཚོ་ཉམས་པ་སླར་གསོ་གི་འགོ་ཁྲིད་བྱས་རོ། 100%་ང་ཚོ་སྤུ་གུ་རེ་རེ་ལ་འབུམ་གཅིག་གཅིག་100%་ང་ཚོ་སྤྲད་ཐུབ་པ་བྱེད་ཐུབ་ཀྱི་རེད། སྤེན་པ་ཚེ་རིང་བྱེད་ཐུབ་མ་བྱེད་ཐུབ་མ་ལབ་རོགས་བྱེད། ང་ཚོ་ལ་ཚུར་ལབ་དང་ཁྱེད་ཚོ་བྱེད་རོགས་བྱེད་ལབ་ན་ང་ཚོ་ཡིན་དང་ཡིན། རེད་བ། ང་ཚོས་གང་ལྟར་མ་ལྟར་ཅིག་ང་ཚོས་ཐབས་ཤེས་བཏང་ཅིག་སྤུ་གུ་རེ་འབུམ་རེ་རེ་ང་ཚོ་སྤྲད་ཐུབ་པ་བྱེད་ཐུབ་ཀྱི་རེད། ད་ད་ལྟ་ག་མེད་གོ་མེད་བསྡད་དེ་ད་སྤེན་ཚེ་ང་ཚོ་ལ་བྱེད་ལབ་ཀྱི་མི་འདུག་ཁོ་རང་ཡང་བྱེད་ཀྱི་མི་འདུག་བ། དེ་ཡག་པོ་མི་འདུག་བ་དྲང་པོ་བཤད་ན། སོ་སོ་ད་ག་ད་ལྟ་སྤེན་པ་ཚེ་རིང་ལན་ད་ཟླ་བ་3་འགྲོ་གི་ཡོད་མ་རེད་ད། ཟླ་བ་3་ནང་ལོགས་འདི་ག་ང་ཚོ་འཐུས་ཤོར་འགྲོ་ཟེར་ད། ཟླ་བ་3་ད་ག་རེ་བྱེད་ཟེར་བྱེད་ཁོས་འདི་བྱེད་ལ་བསྟན་ཟེར་གྱི་མི་འདུག་བ། ད་འདི་ཚིག་མ་རེད་རྣམ་པ་ཚོ། ད་ལྟ་ཡང་གཅིག་ཡོད་རེད་ད། ད་ལྟ་ང་ཚོ་གཅིག་གི་འོས་བསྡུ་འགན་འཛིན་གྱི་གཅིག་བྱེད་མ་ཐུབ་ཡ་ཞིག་འདུག་ཨ། ད་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་འོས་ཤོག་འོས་བསྡུ་བྱེད་མ་ཐུབ་ཡ་ཞིག་འདུག་ཨ། དེ་ཡང་སྤེན་པ་ཚེ་རིང་གིས་ཤུགས་རྐྱེན་སྤྲད་ཡོད་རེད་ད། འོས་བསྡུ་འགན་འཛིན་ལ་སྤེན་པ་ཚེ་རིང་ཤུགས་རྐྱེན་སྤྲད་བྱས། འོས་བསྡུ་འགན་འཛིན་གྱིས་ད་ཅིག་སྐུ་པར་རྩ་ན་མནའ་སྐྱེལ་མཁན་གཅིག་བྱས། ཨ་ནི་ཟླ་བ་ཚེ་རིང་རྩ་ན་མནའ་སྐྱེལ་མཁན་གཅིག་བྱས་འདུག་བྱས་ད་མཉམ་དུ་ལ་ཚོགས་བྱས། ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་བྱེད་དགོས་ར། དེ་བྱེད་མ་ཐུབ་ཡ་དེ་སྤེན་པ་ཚེ་རིང་གིས་བཀག་བཞག་ཡོད་རེད་ད། ད་ལྟ་གོ་ཡ་བྱེད་དུས་བ། སྤེན་པ་ཚེ་རིང་གིས་འོས་བསྡུ་འགན་འཛིན་ལ་གནོན་ཤུགས་སྤྲད་བྱས་ཁྱེད་རང་ཚོ་ཁྱེད་རང་དེ་འདྲ་བྱེད་དགོས་ན་ང་ཚོ་བཀའ་ཤག་དེ་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཟེར་ནས་ཁོས་གནོན་ཤུགས་སྤྲད་དོ། ད་ཚོ་སྐད་ཆ་ཚོ་གོ་གི་དོ། སྐད་ཆ་ཚོ་ཁུངས་ལྡན་རེད་ད་ཁུངས་ལྡན། ད་དཔེ་མ་རེད་དེ་ཚོ། སྤྱི་བཏང་གི་འོས་བསྡུ་ཟེར་འོས་བསྡུ་འགན་འཛིན་ཚོ་Election Commissioner་དེ་ Independence Body་རང་དབང་ཅན་གྱི་སྡེ་ཚན་རེད་བ། འོས་བསྡུ་བྱས་ཨ་ནི་གཅིག་དེ་རྩིས་ཞིབ་ཡིན་པ་ཡོད་རང་དབང་ཅན་གྱི་སྡེ་ཚན་རེད། ཁོ་ཚོ་Independence Body་རེད། སུ་གང་གིས་གནོན་ཤུགས་སྤྲད་ཆོག་གི་མ་རེད། སྤེན་པ་ཚེ་རིང་གནོན་ཤུགས་སྤྲད་ད་འོས་བསྡུ་འགན་འཛིན་ལ་གནོན་ཤུགས་སྤྲད་བྱས་ད་འོས་བསྡུ་འགན་འཛིན་གྱིས་ད་ཡ་རྒྱག་གི་འོང་ད་དུ་ལྷག་བསྡད་དོ། ད་ཁ་སང་ཚོགས་པ་ཞིག་གིས་སྤེན་པ་ཚེ་རིང་ཚང་བཅར་དུས་ག་ལ་སྤེན་པ་ཚེ་རིང་ག་འདྲ་ཞིག་རྣམ་འགྱུར་འདུག་ཅེས་བསྟན་བྱས་རྣམ་པ་ཚོ་ད་སྐད་ཆ་གོ་གི་འདུག་སྤེན་པ་ཚེ་རིང་ཡར་ལངས་བྱས་རླུང་འཁོར་བསྟན་ད་ཁོང་ཚོ་ལ། ད་དངོས་གནས་བྱས་ན་སྤེན་པ་ཚེ་རིང་ནུས་པ་མཉམ་སྤུངས་གོམ་པ་བདུན་སྤོས་ཤིག་ད། ནུས་པ་མཉམ་སྤུངས་བྱས་ད་མི་གི་ནུས་པ་མཉམ་སྤུངས་ཚུར་བྱེད་ག་སླེབས་ད་ད་དངོས་གནས་སུ་ཐུག་ད་ཧ་ཧོ་བྱེད་ད། ཁྱེད་རང་ཚོ་པར་ན་ཞུ་ཐུང་ངུ་ད་སྤེན་པ་ཚེ་རིང་སྐྱིད་མ་རྒན་མོ་ཚང་དེ་འདི་ཚོ་མོ་རྫུན་མ་ད་འཁྲབ་སྟོན་རེད་ད་པར་ན། རྒྱབ་ལོགས་གནས་ཚུལ་འོན་དེ་རེད་ད། ཁོ་ཚོ་སྤེན་པ་ཚེ་རིང་ཡར་ཐུག་གོ་རེད། སྤེན་པ་ཚེ་རིང་ཡར་ལངས་བྱས་རླུང་ཚན་འགྲོ་གི་འདུག་ལ་སོ་ཨ་ནི་བྱ་ལས་ཡིན་ཟེར་ར་བསྡད་ད་ཁོ། ཨ་ནི་ཁོ་ཚོ་གིས་དེ་འདྲ་བྱས་དེ་ཡོང་མ་ལ་ད་ངས་སྔོན་མ་འོས་བསྡུ་འགན་འཛིན་ངས་ལབ་ཚར་ཡིན། དེ་འདྲ་བྱས་ན་ང་ཚོ་བཀའ་ཤག་མཉམ་ཞུགས་བྱེད་ཀྱི་མེད་ལབ་ཚར་ཡིན་ཁོས་དེ་བཤད་དོ། དེ་ཚོ་ག་བ་ལས་ས་དེ་ཚོ། དངོས་གནས་བྱས་ན་སྤེན་པ་ཚེ་རིང་གིས་ཚུར་སྒྲིག་འགལ་འབད་བརྩོན་བྱེད་དགོས་རེད་ད། སྤེན་པ་ཚེ་མཁྱེན་གྱི་འདུག་སོང་ཙང་། ད་ངས་ཀྱི་ཁ་པར་ངོ་ཤེས་སླེབས་ཡོང་གི་འདུག་ར་ཟུར་ནས་ཨ་ནི་དེ་འདྲ་ཞིག་ག་ནས་བཞག་ན། ཕལ་ཆེར་ཡང་ང་ཚོ་སང་ཉིན་གནངས་ཉིན་ཅིག་ཐུག་ཡོང་ར་ལས་ཀ་མེད་ན། འོ་དེ་འདྲ་ཞིག་ད་གང་ལྟར་ཅིག་གི་རྣམ་པ་ཚོས་སོ་སོས་ད་གང་ལྟར་མ་ལྟར་ངས་རྟག་པར་ཞུ་དུས་ཀྱི་ང་ལ་ཆོག་ཆེ་ཟེར་ངས་ལབ་ཀྱི་མེད། སྤེན་པ་ཚེ་རིང་ལ་ཆོག་ཆེ་ལབ་ཀྱི་མེད། གལ་ཆེ་ཤོས་རྣམ་པ་ཚོས་སོ་སོ་རང་གི་གནས་ཚུལ་ཤེས་པ་བྱེད། གནས་ཚུལ་ཤེས་པ་བྱེད། གནས་ཚུལ་བརྟག་དཔྱད་བྱེད། ཨ་ནི་ཐག་གཅོད་ན་ར། ངས་ཀྱི་ནོར་སྐྱོན་བཤད་ན་ངས་ནོར་སྐྱོན་བཤད་སོང་ང་ལ་འབྲེལ་བ་བྱེད་ར། ཁྱེད་རང་གིས་དེ་འདྲ་ཅིག་བཤད་བྱ་དེ་དེ་འདྲ་མ་རེད་དེ་འདྲ་དེ་འདྲ་རེད་ལབ་ན་ང་ལབ་ན་འགྲིག་གོ་ར། ད་ལབ་ས་ཡོད་ར། ད་ང་དེ་འདྲའི་ཅོ་སྤེན་ཚེ་ནང་བཞིན་དེ་འདྲའི་ཞེ་འདྲ་གང་མ་རེད། ང་མི་ཆུང་ཆུང་དེ་འདྲ་རེད་ར། ཨ་ནི་སྤེན་ཚེ་གིས་ནོར་ན་ནོར་ཞིག་ལབ་དགོས་ར། ད་ག་ཚོད་བར་ཁ་འགག་བསྡད་མེད་ར། ཨོ་ངའི་བཤད་རྒྱུ་དེ་ང་རང་འགན་འཁྱེར་གྱི་རེད། འདི་རྣམ་པ་ཚོ་ཞུ་ཡས་ཡིན། ཨ་ནི་མཐའ་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་བརྟན་པོ། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ཨ་ནི་དགེ་འདུན་གྱི་སྡེ་འདི་གའི་དེ་ཐུགས་མཐུན་ཁྲིམས་གཙང་སློབ་གཉེར་འཕེལ། ཨ་ནི་ང་རང་ཚོ་གཞིས་བྱེས་མཉམ་འཛོམས་ཡོང་བས། ཨ་ནི་ཅིག་དཔའ་བོ་དཔའ་མོ་བཙོན་ཁང་ནས་སྐྱོད་ཚོ་གློད་གྲོལ་ཡོང་བས། འདས་ཟིན་པ་ཚོ་ཡི་བོད་གངས་ཅན་ལྗོངས་ལ་སྐྱེ་བ་ལེན། ཨ་ནི་གལ་ཆེ་ཤོས་གཅིག་དེ། འཛམ་བུ་གླིང་ནས་ང་རང་ཚོ་བོད་དོན་འཐབ་རྩོད་བྱེད་མཁན་བོད་པ་ཡིན་ན་རེད། བོད་པ་མིན་མཁན་ཡིན་ན་སུ་ཡིན་ནའི་ཚང་མ་དངོས་གནས་བདེ་པོ་ཐང་པོ་ཡོང་བའི་སྨོན་ལམ་འདི་ང་ཚོ་རྒྱབ་དགོས་པ་རེད། སོ་སོ་བྱེད་ཐུབ་ན་མ་ཐུབ་ན་རེད། ཡིན་ན་བོད་དོན་འཐབ་རྩོད་བྱེད་རང་བཙན་འཐབ་རྩོད་བྱེད་ན་བྱེད། དབུ་མའི་ལམ་འཐབ་རྩོད་བྱེད་ན་བྱེད། ད་གང་ལྟར་དབུ་མའི་ལམ་ལས་འགུལ་སྤེལ་ན་སྤེལ། རང་བཙན་ཐོག་ལས་འགུལ་སུས་ལས་འགུལ་སྤེལ་ན་ཡང་ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ནད་པ་ལ་རོགས་པ་བྱེད་མཁན། སློབ་གྲྭ་ལ་རོགས་པ་བྱེད་མཁན། རྒན་འཁོགས་ལ་རོགས་པ་བྱེད་མཁན་ད་ཅིག་མང་པོ་ཞིག་འདུག་ཨ། བོད་པའི་སྤྱི་ཚོགས་ནང་འདི་ཚང་མ་ང་ཚོ་དགོས་ཀྱི་ཡོད་རེད་ད་ཚོ། ཨ་ནི་དེབ་བྲིས་མཁན་དང་གཞས་བཏང་མཁན་མང་པོ་ཚང་མ་ང་ཚོ་དགོས་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་འདི་ཚོ་ཚང་མ་ཡོད་ན་གཞི་ནས་རྒྱལ་ཁབ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ཚང་མ་ཅིག་བདེ་པོ་ཐང་པོ་ཡོང་བའི་ཚེ་རིང་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་བོད་རྒྱལ་ལོ།